བྱ་དེ་ཞེ་པོ་ཅིག་རྒྱས་པ་ཡོད་རེད། དེ་བྱེད་དུས། ད་ལྟ་ས་ལམ་དེའི་ནང་ལ་རྩ་རླུང་ཐིག་ལེའི་རྣམ་གཞག་ཅིག་འདུག་བ། ཚིགས་བཅད་མ་བྱས་པ་དེ་ཚོའི་ཐོག་ནས་རླུང་གི། ད་གཙོ་བོ་རྩ་བའི་རླུང་བཞི་དེ་རེད་བ། རྩ་བའི་རླུང་དེ་གི་ངོ་བོ། ཁ་དོག་ཨ་ནི་ཅིག་འཁོར། རྩ་བའི་གནས་ག་བར་གནས་ཀྱི་ཡོད་མེད། བྱེད་ལས་ཀྱི་ཁྱད་པར། ཨ་ནི་འབྱུང་བ་ག་རེའི་རླུང་ཡིན་པ། མགོན་པོ་གང་གི་རླུང་ཡིན་པ། འོ་དེ་བཞིན་དེ་ཁྱད་པར་མང་པོ་ཅིག་རེ་རེ་ལ་ཁྱད་པར་ལྔ་དྲུག་ཅིག་ཡོད་རེད་བ། དེ་ཚོ་ཅིག་དང་པོ་ནས་ཅིག་ངེས་པ་བྱེད་རོགས་བྱས་ན། ཨ་ནི་དེ་ནས་གཞུག་གུ་མར་ཀློག་ན་ཁོ་ལས་སླ་བོ་ཅིག་འགྲོ་བྱ་གི་རེད། ཡང་དེ་མེད་ན་ཡང་ཁ་ཐུག་ལ་ཏིག་ཙི། འོ་ལགས་སོ། འདི་རིགས་ལྔ་གསལ་སྒྲོན་འདི་བཤད་པའི་རྣམ་གྲངས་གཅིག་ལ་ཡང་རྒྱ་གཞུང་གི་ལུང་མང་པོ་ཅིག་དྲངས་ནས་དེ་འདྲའི་ཐག་གཅོད་མང་པོ་ཅིག་གནང་གི་རེད་བ། དེ་གི་ཡང་ཏིག་ཙི་གོ། ཁ་ཐུག་གོ་ཡ་དེ་དེ་ནི་སྟབས་བདེ་བོ་འདྲ་ཡོང་གི་མ་རེད། ཁ་ཤས་ལ། ཁ་ཤས་ད་མང་ཆེ་བ་ད་གོ་བདེ་བོ་རེད། སྤྱིར་བཏང་རྩ་བའི་བྱས་ན་ད་རིགས་ལྔ་གསལ་སྒྲོན་དེ་དཔེ་གོ་བདེ་བོ་རེད། ག་རེ་ཟེར་ན། གང་ཁ་གསལ་གསལ་བྱས་ནས་མར་གསུངས་བཞག་རྒྱུ་རེད་དོ། གོ་གསལ་བཤད་དགོས་ས་ལ་གསལ་བཤད་བྱས་ནས་དཔེ་དེ་འདྲ་རེད། འོ་ལགས་སོ། ད་དེ་འདྲ་ཡིན། ད་ང་བན། ད་སྤྱིར་བཏང་ང་བན་གྱི་བཤད་པ་དེ་ཟབ་པོ་རེད། ག་རྗེ་ད་གསང་བ་འདུས་པའི། འོ་ལགས་སོ། སྒྱུ་ལུས་དེ་ཟབ་པོ་རེད་བ། སྒྱུ་ལུས་གང་དུ་ཡོང་བ་ན་ད་སྒྱུ་ལུས་ཀྱི་ཐུགས་ཉེར་ལེན་དེ་དང་རླུང་ལ་རག་ལས་དགོས་པ་དུས་ག་ལ་རླུང་དེ་གཙོ་འདོན་བྱས་ནས་བཤད་དགོས་རེད། རླུང་རྡོ་རྗེ་བཟླས་པའི་རྣལ་འབྱོར་དེ། གཉིས་པ། ངག་དབེན་གསུང་རྡོ་རྗེ་ཏིང་ངེ་འཛིན་ལ་བསླབ་པ་དང་དྲུག་ཟེར་དང་ཡང་གཅིག་པ་རེད། ལུས་དབེན་དང་ངག་དབེན་གྱི་གོ་རིམ། ངག་དབེན་བསྐྱེད་རིམ་དུ་འདོད་པ་དགག་པ། ལུས་དབེན་གྱི་ཤེས་བྱ་རླུང་གི་དེ་ཉིད་བཤད་པ་དང་རླུང་གི་རྣམ་གཞག་དེ་རེད། ངག་དབེན་གྱི་རེད་བ། ད་ངས་ངག་དབེན་དེ་ལུས་དབེན་དང་ངག་དབེན་གོ་ནས་ངག་དབེན་དེ་བསྐྱེད་རིམ། ངག་དབེན་བསྐྱེད་རིམ་གྱི་ལམ་དུ་འདོད་པ་དགག་པ། ངག་དབེན་གྱི་ཤེས་བྱ་རླུང་གི་དེ་ཉིད་བཤད་པ་དང་རླུང་གི་རྣམ་གཞག་དེ་རེད། འོ་ལགས་སོ། སྔགས་ཀྱི་དེ་ཁོ་ན་ཉིད་བཤད་པ་ཟེར་ཡ་དེ། རླུང་སྔགས་དབྱེར་མི་ཕྱེད་པ་ཟེར་དུས། རླུང་གི་དེ་ཁོ་ན་ཉིད་བཤད་དུས་གང་ལ་རླུང་དེ་བྱེད། སྔགས་ཀྱི་དེ་ཁོ་ན་ཉིད་བཤད་དུས་གང་ལ་རླུང་དང་རྒྱ་རྒྱུད་ཀྱི་སྔགས་དེ་བཤད། ཨ་ནི་ངག་དབེན་སྲོག་རྩོལ་གྱི་ཡན་ལག་ཏུ་འགྱུར་ཚུལ་ཟེར། དེ་ལྟ་བུའི་རླུང་སྔགས་དབྱེར་མེད་ཀྱི་རྣལ་འབྱོར་དེ། ཨ་ནི་རླུང་བསྡུ་བའི་ཡན་ལག་ཏུ་འགྱུར་ཚུལ། ངག་དབེན་ཇི་ལྟར་ཉམས་སུ་ལེན་ཚུལ། བླངས་པའི་ཚུལ་ཟེར་ཏེ་ས་བཅད་བཞི་དྲུག་བྱས། ད་དང་པོ། ད་གོ་རིམ་དེ་རེད་བ། ལུས་དབེན་དང་ངག་དབེན་གཉིས་ཀྱི་གོ་རིམ། འོ་ལགས་སོ། ད་དེ་བར་གྱི་ནམ་རྒྱུན་ང་རང་ཚོ་གོ་རིམ་འདི་ཕལ་ཆེར་ད་གཅིག་མ་གཏོགས་གཉིས་ཡོད་རེད་བ། རེད། ལུས་དབེན་ངག་དབེན་གཉིས་ཀྱི་གོ་རིམ་གཉིས་ཡོད་ས་ཡོད། ངག་ཐ་མལ་པའི་རྣམ་ཤེས་དབེན་པར་བྱེད་པ། རྣམ་ཤེས་ལས་དབེན་པར་བྱེད་པ་ལ་དེ་ཡི་སྔོན་དུ། ཨ་ནི་དེ་ཡི་རྟེན་ལུས་དེ་ཐ་མལ་པའི་རྣམ་ཤེས་ལས་དབེན་པར་བྱེད་པའི་ལུས་དབེན་དེ་དགོས་ཀྱི་རེད་ཟེར་ཡ་རེད་གཅིག་བྱས། ཨ་ནི་ངག་དབེན་སྐབས་སུ་སྙིང་གར་རླུང་བསྡུས་པ་ལ་དེ་ཡི་སྔོན་དུ། ལགས་སོ། བདུད་རྩིའི་གནས་གཞན་གྱི་བདུད་རྩི་མ་ཎི་ལྟ་བུ་ལ། མ་ཎི་ལྟ་བུ་ལ་རླུང་བསྡུས་པ་སྔོན་དུ་འགྲོ་དགོས་ཡིན་ཙང་། ཨ་ནི་སྙིང་གར་རླུང་བསྡུས་པའི་རིམ་པ་ངག་དབེན་གྱི་སྔོན་དུ། ཨ་ནི་བདུད་རྩི་མ་ཎི་རླུང་བསྡུས་པའི་རིམ་པ་ལུས་དབེན་སྔོན་དུ་འགྲོ་དགོས་རེད། འོ་དེ་གོ་རིམ་གཉིས་ཡོད་རེད་བ། དེ་ག་རེད། ལུས་དབེན་ལ་བསླབ་པའི་འོག་ཏུ་ངག་དབེན་ལ་སློབ་ཅིང་། ངག་དབེན་སྔོན་དུ་སོང་བ་མེད་ན། ལུས་དབེན་སྔོན་དུ་སོང་བ་མེད་ན་ངག་དབེན་མི་འབྱུང་བར་གསུངས་པའི་དོན་གང་ཡིན་སྙམ་ན། སྤྱོད་བསྡུས་ལས། བསྐྱེད་རིམ་ཕྲ་རགས་ལ་སློབ་པ་ན་ལས་དང་པོ་ཏིང་ངེ་འཛིན་ལ་གནས་པ་དང་། ད་འདི་གོ་རིམ་འདི་སྤྱོད་བསྡུས་ལས། ལས་དང་པོ་ས་ལ་གནས་པར་འགྱུར་རོ། དེ་ནས་ལུས་ག་ཟེར་ངག་རྣམ་པར་དབེན་པ་ལ་བསླབ་པར་བྱའོ་ཟེར་གོ་རིམ་ཞིག་ད་སྤྱོད་བསྡུས་ཀྱི་ལུང་དེ་ད་བར་རེ་ཞིག་ཡོད་མ་རེད། འོ་ལགས་སོ། ལས་དང་པོ་པའི་ཏིང་ངེ་འཛིན་ལ་གནས་པ་དང་། ལུས་དབེན་ལ་སློབ་པ་ན་སྐུ་རྡོ་རྗེ་ཏིང་ངེ་འཛིན་ལ་གནས་པར་གསུངས་ལ་ཟེར། ད་ལུས་དབེན་སྐུ་རྡོ་རྗེ་ཏིང་ངེ་འཛིན་བྱས། རིམ་པ་དང་པོར་ཡང་སྐུ་རྡོ་རྗེ་ཏིང་ངེ་འཛིན་ཡོད་མོད་ཀྱང་ཟེར། ད་ལུས་དབེན་ལ་བསྐྱེད་རིམ་གྱི་ཆ་ཞིག་ཡོད་རེད་བ། ཡིན་ན་ད་ལུས་དབེན་སྤྱི་ལྡོག་པ་དེ་ལ་སྐུ་རྡོ་རྗེ་ཞེས་གསུངས་པ་ནི་སྐུ་རྡོ་རྗེ་ཁྱད་པར་ཅན་རྫོགས་རིམ་སྐུ་རྡོ་རྗེའོ་ཟེར། ད་སྐབས་འདིར་རྫོགས་རིམ་པའི་ལུས་དབེན་དེ་ཡིན་པ་རེད། རྫོགས་རིམ་པའི་ལུས་དབེན་དེ་བྱས། ད་རྫོགས་རིམ་གྱི་ལུས་དབེན་དེ་ཡང་སྒྱུ་ལུས་སུ་བཤད་པའི་རྡོ་རྗེ་སྐུ་དང་ཡེ་ཤེས་ཀྱི་སྐུ་འདོད་མོད་ཀྱང་། འོ་རེད། ད་ལུས་དབེན་ལ་སྐུ་རྡོ་རྗེ་ཟེར་ཡ་དེ་ཡེ་ཤེས་ཀྱི་སྐུ་རྗེས་མཐུན་པ་དེ་རེད་བ། ད་ཡིད་ངོའི་སྐུ་དེ། དཔེར་ན་ཁ་སང་ནས་རྟོག་དཔྱོད་གཉིས་ཀྱི་སྐབས་སུ་ཡུལ་སྣང་ཐམས་ཅད་གང་ག་ལྷ་ཡི་རྣམ་པ་ལྟ་བུའི་དེ། ལྷ་ཡི་རྣམ་པ་དེ་ཡེ་ཤེས་ཀྱི་སྐུ་རྗེས་མཐུན་པ་རེད། འོ་དེ་ཟེར། ད་སྐུ་རྡོ་རྗེ་ཟེར་ན། སྒྱུ་ལུས་སུ་བཤད་པའི་རྡོ་རྗེ་སྐུ་དང་འདི་ཡོད་མ་རེད་བ། དག་པའི་སྒྱུ་ལུས་འདི་རིགས་འདྲ་སྒྱུ་མའི་སྤྱི་བོའི་སྐུ་ཡོད་མ་རེད་བ། ཡེ་ཤེས་ཀྱི་སྐུ་ཡང་དེ་ནི་སྒྱུ་ལུས་མཚན་ཉིད་པ་མེད་ན་ཡོད་མ་རེད་བ། སྐུ་ནི་ཡེ་ཤེས་ཀྱི་སྐུ་འདིར་མེད་ཀྱང་། འདི་ནི་རྫོགས་རིམ་པའི་ལྷན་སྐྱེས་ཀྱི་བདེ་བ་རྙེད་ནས་དེའི་རྣམ་རོལ་དུ་ཤར་བའི་རྡོ་རྗེ་སྐུ། དེའི་རྣམ་རོལ་དུ་ཤར་བའི་སྐུ་ཡིན་པས་བདེ་བ་ཆེན་པོ་དང་དབྱེར་མེད་པས་དབྱེར་མི་ཕྱེད་པའི་རྡོ་རྗེའི་དོན་ཡོད་དོ་གསུངས་པ་ནི། འོ་རེད། ད་བདེ་བ་ཆེན་པོ་དང་དབྱེར་མི་ཕྱེད་པའི་རྡོ་རྗེའི་དོན་ཡོད་དོ། ད་དེ་བྱེད་དུས་དཔེར་ན། ལུས་དབེན་པའི་རྒྱུད་ཀྱི་ ཡིད་ངོ་ལ་འཆར་བའི་ལྷ་སྐུ་ཅིག་ཡོད་རེད་བ། དེ་ཚོ་ཕལ་ཆེར་ལམ་ཡིན་ཟེར་དགོས་ཀྱི་ཡོད་ས་རེད། ཡིད་ཀྱི་ངོ་ལ་འཆར་བའི་ལྷ་སྐུ་དེ་ག་རེ་ཟེར་ན། དེ་འཆར་བའི་གཞི་དེ་ག་རེ་ཟེར་ན། འདི་གསུངས་འདུག་རྫོགས་རིམ་པའི་ལྷན་སྐྱེས་ཀྱི་བདེ་བ་ཆེན་པོའི་ཡེ་ཤེས་རྣམ་རོལ་དུ་ཤར་བ་རེད་གསུངས་འདུག་བ། དེ་དང་དབྱེར་མི་ཕྱེད་པའི་སྐུ་རེད་གསུངས་འདུག་བ། དེ་ཡིད་ངོ་གི་སྐུ་དེ། ཡིད་ངོ་ལ་འཆར་བའི་སྐུ་དེ་བདེ་བ་ཆེན་པོའི། ལུས་དབེན་པའི་བདེ་བ་ཆེན་པོའི་ཡེ་ཤེས་དང་ངོ་བོ་གཅིག་ཡིན་ཟེར་དགོས་འདུག་བ། འོ་དེ་ཡིན་དུས་ད་ཅི། ལམ་ཡིན་ཟེར་དགོས་ཀྱི་ཟེར་འདུག་བ། དེ་དག་འོ་ལགས་སོ། ངག་དབེན་གྱི་སྔོན་དུ་སྒྲུབ་པ་ནི། ངག་དབེན་ནི་རྫོགས་རིམ་པའི་བྱེད་སྟངས་ད་འདི་རེད། འདི་གོ་རིམ་འདི་རེད། འདི་ངག་དབེན་ནི་རྫོགས་རིམ་པའི་སྔགས་བཟླས་པ་ཐུན་མོང་མ་ཡིན་པ་ཡིན་པས། སྡུད་པ་པོ་ལྷར་བསྒོམ་པ་ལ་ཡང་སྐུ་དེ་མེད་ན་བཟླས་པ་དེའི་ནུས་པ་ཇི་ལྟ་བ་བཞིན་དུ་མི་ཐོན་པའི་ཕྱིར་རོ་ཟེར་བ་དེ། ངག་དབེན་རྡོ་རྗེ་བཟླས་པ་དེ་ག་རེ་ཟེར་ན། རྫོགས་རིམ་པའི་བཟླས་པ་རེད། རྫོགས་རིམ་པའི་བཟླས་པ་དེ་ནུས་པ་ཤུགས་ཆེན་པོ་ཡོང་བ་ལ་བཟླས་པ་གང་ལས་བྱུང་བའི་ཨ་ནི་འོ་ལགས་སོ་རྟེན་གྱི་གང་ཟག་དེ་གི་ལུས་དེ་ཨ་ནི་འོ་ལགས་སོ་ལྷ་ཡི་རྣམ་པ་ལྟ་བ་ཅིག་དགོས་རེད་མ་གཏོགས། ལུས་ཐ་མལ་པའི་རྣམ་པ་བྱས་ནས་ཨ་ནི་དེའི་སྔགས་བཟླས་ན་སྔགས་དེ་གི་སྔགས་བཟླས་པས་ན་བཟླས་པ་ནུས་པ་འབྱིན་གྱི་མ་རེད་གསུངས་འདུག་སྡུད་པ་པོ་ལྷ་ཡི་རྣམ་པ་ཅིག་སྒོམ་དགོས་རེད་ཟེར་ག་རེད། ད་གང་ཅི་ངག་དབེན་སྐབས་སུ་དེ་ནས་ངག་དེ་ཚོ་སངས་རྒྱས་ཀྱི་གསུང་གི་རྣམ་པ་ལ་དེ་བལྟ་དགོས་རེད་བ། གསུང་གི་རྣམ་པ་ལྟ་བ་ལ་དེའི་རྟེན་གྱི་གང་ཟག་དེ་སྐུ་རྡོ་རྗེའི་རྣམ་པ་ལ་མ་བལྟས་ན་ཡོང་མ་རེད་བ། དེ་རེད། བཟླས་པ་ཇི་ལྟ་བ་བཞིན་དུ་མི་ཐོན་པའི་ཕྱིར་རོ། ད་དེ་ག་རེ་ཟེར་ན། རྟེན་དང་བཟླས་པ་གཉིས་ཀྱི་བཞག་པའི་གོ་རིམ་དེ་བྱས། ད་ད་གིན་ངས་ཞུ་ཡག་གི་རླུང་དེ་རེད་བ། གཞན་ཡང་རླུང་སྡུད་པའི་གནད་ཁྱད་པར་ཅན་སྙིང་གའི་དབུས་ཀྱི་དྷཱུ་ཏིར་ཐིམ་པར་བྱེད་པ་ལ། སྤྱིར་དབུ་མའི་ནང་དུ་བསྡུས་ནས་ཐིམ་པ་ལས་བདེ་བ་སྐྱེད་པ་ཅིག་སྔོན་དུ་སོང་ན་སྡུད་སླ་ལ་ཟེར་བ་དེ། སྙིང་གའི་དྷཱུ་ཏིའི་ནང་དུ་སྡུད་པར་བྱེད་པ་ལ་དབུ་མའི་གནས་གཞན་དུ་རེད་བ། རླུང་སྡུད་པ་ཅིག་སོང་སོང་ན་ལས་སླ་གི་རེད་ཟེར། ཡིན་གཅིག་མིན་གཉིས་དགོས་མེད་ཟེར་དགོངས་ས་རེད། སྔོན་དུ་མ་སོང་ན་ཤིན་ཏུ་སྔོན་དུ་སོང་ག་ཟེར་ལ་བདེ་བ་སྐྱེད་པ་ཅིག་སྔོན་དུ་སོང་ན་ཤིན་ཏུ་སླ་ལ། དེ་སྔོན་དུ་མ་སོང་ན་སྡུད་དཀའ་བའི་རྒྱུ་མཚན་གྱིས་ཀྱང་གོ་རིམ་དེ་ལྟར་བཤད་དེ་ཟེར། དེ་སྙིང་གའི་དྷཱུ་ཏིའི་རྩ་མདུད་གྲོལ་བ་བཤད་དེ་ཟེར། དེ་རེད་པས། ད་ཡོང་རྒྱུ་མི་འདུག་འོ་རེད། འདི་ལ་ད་ཐོས་པ་ཅན། སྙིང་གའི་དྷཱུ་ཏིའི་རྩ་མདུད་གྲོལ་བ། རྩ་མདུད་གཞན་གྲོལ་བ་ལས་དཀའ་བ་རྡོ་རྗེ་ཕྲེང་བ་ལས་གསུངས་པས། རེད། ད་རླུང་ཐིམ་པ་ཡིན་ན་སྙིང་ག་ལ་དཀའ། རྩ་མདུད་གྲོལ་བ་ཡིན་ན་སྙིང་ག་ལ་དཀའ་བ་ཡིན་པ་རེད། ཐོག་མར་གནས་གཞན་དུ་དབུ་མར་སྡུད་པ་ནི་སྙིང་གར་སྡུད་ལས་སླ་བའི་ཕྱིར་རོ། ཟེར་བ་དེ་གོ་རིམ་ད་དེ་རེད། མདོ་དོན་འདྲ་བོ་དེ། གང་ཅི། སྡུད་པ་པོའི་རྒྱ་ནི་གོ་རིམ་གཅིག་རླུང་སྡུད་པའི་གོ་རིམ་གཅིག་འོ་ལེ་དེ་ད་དེ་རེད། ལུས་དབེན་དང་ངག་དབེན་གོ་རིམ་འགྲིག་ཚར་སོང་། ད་ངག་དབེན་བསྐྱེད་རིམ་གྱི་ལམ་དུ་འདོད་པ་དགག་པ་ཟེར་ཡང་ད་དེ་འདྲའི་ཅིག་ཡོད་ས་རེད་བ། ཁ་སང་ལུས་དབེན་བསྐྱེད་རིམ་ཡིན་ཟེར་དེ་ག་མང་པོ་བྱུང་སོང་བ། དེ་ག་ནང་བཞིན་ངག་དབེན་ཡང་བསྐྱེད་རིམ་གྱི་ནང་ལ་སྡུད་དགོས་རེད་ཟེར་མཁན་ཡོད་རེད། གཉིས་པ་ནི་ཟེར། འགྲེལ་པ་ཟླ་འོད་ལས། རྡོ་རྗེ་བཟླས་པ་ཡང་དེ་ལྟར་བསྒོམ་པ་གོང་བཞིན། དང་པོར་དེ་ཡི་ཡན་ལག་ཏུ་བཤད་པས། ལགས་སོ། བསྐྱེད་རིམ་པའི་རིམ་པ། བསྐྱེད་པའི་རིམ་པ་བཞག་གོ། རེད། ད་ཨ་བྷྱ་ཀ་ར་གི་རིགས་ངེས་འགྲེལ་པའི་ནང་ལོགས་ལ། རྡོ་རྗེ་བཟླས་པ་ཡང་དེ་ལྟར་བསྒོམ་པ་གོང་བཞིན། དང་པོར་དེ་ཡི་ཡན་ལག་ཏུ་བཤད་པས། ལགས་སོ། བསྐྱེད་པའི་རིམ་པ་བཞག་གོ་ཟེར་ཡིན་པ་རེད་ད། གང་ཅི་བསྐྱེད་རིམ་ནང་ལ་སྡུད་དགོས་རེད་གསུང་གི་ཡོད་པ་འདྲ། ད་ངག་དབེན་དེ་ཡང་དེ་རེད་འདུག་ད་དེ་ལ་རྩོད་པ་སྤོང་དུས་ནི། ཨ་ནི་ངག་དབེན་གསུང་རྡོ་རྗེ་ཏིང་ངེ་འཛིན་དེ་བསྐྱེད་རིམ་པའི་ཡུལ་མ་ཡིན་ཟེར། བསྐྱེད་རིམ་པའི་བསྒོམ་བྱ་མ་ཡིན་ཟེར་ནས་ནི་སྤྱོད་བསྡུས་ལས་གསུངས་འདུག་བ། ཟེར་ན། ད་དེ་སྐྱོན་ཡོད་མ་རེད་ཟེར་གྱི་མེད་འགྲོ། འདི་ལྟར་སྤྱོད་པ་བསྡུས་པས་ངག་དབེན་གྱི་མཐར་ཉེ་བར་བཞག་པ་དེ་ལྟར་ཟེར། ངག་དབེན་རྣམ་གཞག་གསུངས་འདུག་ག་རེ་གསུངས་འདུག་ཟེར་ན། གསུང་རྡོ་རྗེ་ཏིང་ངེ་འཛིན་ལ་གནས་པས་བསྐྱེད་པའི་རིམ་པ་ལས་འདས་ནས། སེམས་ཀྱི་དབེན་པ་རྗེས་སུ་བཙལ་བར་བྱའོ། སྐད་ཅིག་གིས་ཡོངས་སུ་རྫོགས་པའི་འོ་དེ་ཙམ་གྱིས། སྤྱོད་བསྡུས་ཀྱི་ནང་ལ་ག་རེ་ཟེར་ན། ངག་དབེན་སྒོམ་མཁན་དེ་བསྐྱེད་རིམ་ལས་འདས་དགོས་རེད་གསུངས་འདུག་བསྐྱེད་རིམ་སྒོམ་ཚར་ནས་དེ་ནི་འོ་ལགས་སོ། དེ་ནི་ངག་དབེན་བྱས་ནས་དེའི་རྗེས་སུ་སེམས་དབེན་ལ་འགྲོ་དགོས་རེད་གསུངས་འདུག་བ། གསུངས་འདུག་སྤྱོད་བསྡུས་ལ་དེ་གཅིག་རེད། སྐད་ཅིག་གིས་ཡོངས་སུ་རྫོགས་པའི་ལྷ་ཡི་སྐུར་དམིགས་པ་ནི་རྫོགས་པའི་རིམ་པ་སྟེ། དེ་ལ་ལྟོས་པའི་འོ་ད་དེ་འདྲས་གསུངས་ཡོད་རེད་ཟེར། ད་དོན་དག་བསྐྱེད་རིམ་སྔོན་དུ་འགྲོ་དགོས་རེད་ཟེར་ཡ་གཅིག་ཡོད་རེད། ད་གང་ཅི་ངག་དབེན་གྱི་སྔོན་དུ་བསྐྱེད་རིམ་དེ་སྒོམ་ཚར་བ་བྱེད་དགོས་རེད་ཟེར་ཡ་གཅིག་ཡོད་རེད། ཡིན་ན་ཡང་ཨ་བྷྱ་ཡ་ཁོ་རང་གིས་གསུངས་དུས་གང་ལ་ཨ་ནི་ངག་དབེན་དེ་བསྐྱེད་རིམ་གྱི་ཡན་ལག་རེད་ཟེར་གྱི་ཡོད། འོ་དེ་ཡིན་དུས་ངག་དབེན་བསྐྱེད་རིམ་ཡིན་ཟེར། འོ་དེ་རེད། ད་འོ་ན་སྤྱོད་བསྡུས་ཀྱི་བསྐྱེད་རིམ་མ་ཡིན་གསུངས་འདུག་བ། ཟེར་ལབ་ན་སྐྱོན་མེད་ཟེར། སྐད་ཅིག་གིས་ཡོངས་སུ་རྫོགས་པའི་ལྷ་ཡི་སྐུར་དམིགས་པ་ནི་རྫོགས་པའི་རིམ་པ་སྟེ། རྫོགས་རིམ་པའི་ལྷ་བསྐྱེད་སྟངས་དེ་ག་རེ་ཟེར་ན། སྐད་ཅིག་གིས་ སྐད་ཅིག་ཀྲོང་སྐྱེད་ལྟ་བུའི་བྱེད་ཡ་དེ་རྫོགས་རིམ་པའི་ལྷ་ཡི་སྐུ་བསྐྱེད་པ་དེ་རེད། དེ་ལ་ལྟོས་ཏེ་སྤྱོད་བསྡུས་ནས་ངག་རྣམ་པར་དབེན་པ་ནི་བསྐྱེད་རིམ་ལ་སྤྱོད་པ་ཉིད་ཀྱི་ཡུལ་མ་ཡིན་ནོ་ཞེས་གསུངས་སོ། དེ་ལྟར། བསྐྱེད་རིམ་པའི་ནམ་རྒྱུན་མི་དགེ་ལས་དང་པོ་བའི་བསྐྱེད་རིམ་པ་དེ་གིས་ག་རེ་ཟེར་ན་ལྷ་བསྐྱེད་ཡོང་དུས་ལྷ་རིམ་གྱིས་བསྐྱེད་དགོས་རེད། ཕྱག་མཚན་ས་བོན་ལ་སོགས་པ། བསྐྱེད་རིམ་པའི་བདེ་བ་ཆེན་པོའི་ཡེ་ཤེས་ཡོད་ཡིན་ཙང་ནི་དེ་ལས་ཁོ་ཁ་ཐུག་ཡ་སྐུ་བསྐྱེད་ཆོག་རེད། འོ་དེ་བྱེད་དུས་ནི་བསྐྱེད་རིམ་ལས་འདས་དགོས་རེད། སྤྱོད་བསྡུས་ལས་བསྐྱེད་རིམ་ལས་འདས་དགོས་རེད་ཟེར་བ་དེ་བསྐྱེད་རིམ་པའི་སྐུ་རང་ག་བ་ཨ་ནི། ཁོ་ཕྱག་མཚན་ས་བོན་ལས་རིམ་བཞིན་བསྐྱེད་པའི་བསྐྱེད་རིམ་གྱི་སྐུ་བསྐྱེད་རོ། འོ་དེ་ལས་འདས་དགོས་རེད་ཞེས་པའི་དོན་རེད་མ། བསྐྱེད་རིམ་སྤྱི་དང་བསྐྱེད་རིམ་མ་ཡིན་ཞེས་པའི་དོན་མ་རེད། བསྐྱེད་རིམ་རགས་པ་ལས་འདས་དགོས་ཞེས་པའི་དོན་རེད་ཟེར་ན། འོ་ད་ཁོ་རང་གིས་དེ་འདྲའི་ཅིག་ལབ་ཡོད་དོ། ཨ་བྷྱ་ཀ་ར་གིས་ཁོ་དེ་ད་ངག་དབེན་བསྐྱེད་རིམ་ཡིན་གསུངས་འདུག་ཁོ་ར། དེ་ལ་ལྟོས་པ་ཉིད་ཀྱིས་སྤྱོད་བསྡུས་ལས་ངག་གི་རྣམ་པར་དབེན་པ་ནི་བསྐྱེད་རིམ་ལ་སྤྱོད་པ་རྣམས་ཀྱི་ཡུལ་མ་ཡིན་ཞེས་གསུངས་སོ་ཞེས་གསུངས། རྡོ་རྗེ་ཏིང་ངེ་འཛིན་ལ་གནས་པ་ན། གསུང་རྡོ་རྗེ་ཏིང་ངེ་འཛིན་ལ་གནས་པ་ན་བསྐྱེད་རིམ་ལས་འདས་པས་སེམས་དབེན་རྩ་ཞེས་གསུངས་པས་ངག་དབེན་གྱི་དུས་སུ་དེ་ལས་མ་འདས་ལ་ཟེར། འོ་ལགས་སོ་འོ་རེད་ད། སྐད་ཅིག་གིས་ལྷ་ཡི་སྐུ་རྫོགས་པ་ལ་རྫོགས་རིམ་དུ་བཏགས་པའི་ཡུལ་ཡིན་ཞིང་རིམ་གྱིས་ལྷ་བསྐྱེད་པའི་ཡུལ་མིན་པས་ད་དེ་ག་རེད་འོན་ཏེ་བསྐྱེད་རིམ་པའི་ཡུལ་མིན་པར་གསུངས་སོ་དེར། སྤྱོད་བསྡུས་ཀྱི་ད་ངག་དབེན་བསྐྱེད་རིམ་པའི་ཡུལ་མིན་པར་གསུངས་པ་དེ་བསྐྱེད་རིམ་རགས་པའི། ལྷ་རགས་པ་སྒོམ་མཁན་དེ་གི་ཡུལ་མ་ཡིན་གསུངས་པའི་དོན་རེད་ཞེས་འཆད་དོ། ད་དེ་མིང་བཤད་སྟངས་དེ་རེད། དོན་དག་ག་རེ་ཟེར་ན། འོ་ལགས་སོ། ངག་དབེན་བསྐྱེད་རིམ་ཡིན་གསུངས་འདུག་ཏོ། སྤྱོད་བསྡུས་ལས་དེ་ལྟར་གསུངས་པ་ནི་ངག་དབེན་གྱི་ཏིང་ངེ་འཛིན་ལ་གནས་པ་དེ་བསྐྱེད་རིམ་ལས་འདས་པར་སྟོན་པ་ཡིན་གྱི། འོ་རེད། ཏིང་ངེ་འཛིན་ལ་གནས་པ་དེ་བསྐྱེད་རིམ་ལས་འདས་པར་སྟོན་པ་ཡིན་གྱི། སེམས་དབེན་བསྐྱེད་རིམ་ལས་འདས་པར་སྟོན་པ་མིན་ནོ། འོ་ད་རང་ལུགས་དེ་ཡིན་ད་ཚོ་ན། ངག་དབེན་བསྐྱེད་རིམ་ལས་འདས་པར་སྟོན་པ་རེད་མ་གཏོགས་སེམས་དབེན་བསྐྱེད་རིམ་འདས་མ་རེད་སྐད་ཆ་ཡོད་མ་རེད། དེས་ན་འགྱུར་ཡང་ཟེར། བསྐྱེད་པའི་རིམ་པ་ལས་འདས་ནས་ཞེས་པ་དང་ཕྱག་གིས་འདས་ཏེ་ཞེས་བསྒྱུར་བ་ཉིད་ལེགས་སོ། ཡང་སྤྱོད་བསྡུས་ལས་བསྐྱེད་རིམ་གྱི་ས་བརྒྱད་པ་ཐོབ་པར་གསུངས་ཤིང་གསུང་རྡོ་རྗེ་ཏིང་ངེ་འཛིན་ལ་གནས་པ་ཡང་ས་བརྒྱད་པའི་དབང་ཕྱུག་ཏུ་གསུངས་པས། བསྐྱེད་རིམ་གྱི་ལམ་དུ་བྱའོ་སྙམ་དུ་ཡང་མི་བྱ་སྟེ་ཡང་འཇོག་འདི་ཨ་བྷྱ་ཡ་གི་བསམ་བློ་གཅིག་འདི་ཡིན་ས་རེད་བ། ངག་དབེན་གསུམ་ངག་དབེན་དེ་འདི་དོད་ཐོབ་རྒྱག་ཡོང་དུས། ས་བརྒྱད་པའི་སྨད་ལ་རྒྱག་གི་རེད་བ། དེ་ཡིན་ཙང་བསྐྱེད་རིམ་གྱི་ས་བརྒྱད་པ་ཐོབ་ཟེར་འདུག་དེ་ནི་གཅིག་པ་རེད་འདུག་ཟེར་ངོ་ཟེར་བ། སྙམ་དུ་མི་བྱ་སྟེ་ས་བརྒྱད་པ་ལ་བཞག་ཀྱང་དེའི་སྔ་ཕྱི་རིམ་པ་མང་པོ་ཡོད་པས་འཇོག་ས་གཅིག་ཁོ་ན་བྱ་མི་དགོས་པའི་ཕྱིར་རོ། དེ་ངག་དབེན་གྱི་ཆ་གཅིག་ས་བརྒྱད་པའི་སྨད་ལ་རྒྱག་གི་རེད་བ། དེ་ཡིན་ཙང་ས་བརྒྱད་པ་ལ་བསྐྱེད་རིམ་རྒྱག་དགོས་ཡིན་དུས་ད་ངག་དབེན་ལ་བསྐྱེད་རིམ་གྱི་འདུག་དྲན་དེ་ས་རེད། བྱ་མི་དགོས་པའི་ཕྱིར་རོ། ས་འདི་ན་ཇི་ལྟ་བུ་ཡིན་པ་དང་འཆད་པར་འགྱུར། ད་འོ་ནི་སྤྱོད་བསྡུས་ལས། ངག་རྣམ་པར་དབེན་པ་ཡང་རྣལ་འབྱོར་པའི་ཡེ་ཤེས་ཏེ་ཤིན་ཏུ་ཕྲ་བ་ཐེག་པ་ཆེན་པོ་བ་རྣམས་ཀྱི་ཡུལ་མ་ཡིན་པ། རྡོ་རྗེ་ཐེག་པ་བ་རྣམས་ལས་ཀྱང་བསྐྱེད་པའི་རིམ་པ་ལ་སྤྱོད་པ་རྣམས་ཀྱི་ཡུལ་མ་ཡིན་ཏེ་ཤིན་ཏུ་ཕྲ་བའི་ཕྱིར་ཞེས་གསུངས་པའི་དོན། རིམ་གྱིས་ལྷ་བསྐྱེད་པའི་བསྐྱེད་རིམ་པའི་ཡུལ་མིན་པ་དང་སྐད་ཅིག་གིས་ལྷ་བསྐྱེད་པའི་བསྐྱེད་རིམ་པའི་ཡུལ་ཡིན་པར་སྟོན་པ་ལ་དྲང་དུ་མེད་དེ་བྱས་ཙང་། ངག་དབེན་བསྐྱེད་རིམ་པའི་ཡུལ་མ་ཡིན་གསུང་ཡ་དེ་ཨ་ནི་བས། རིམ་གྱིས་ལྷ་བསྐྱེད་མཁན་གྱི་བསྐྱེད་རིམ་རགས་པ་བྱེད་པ་དེ་ཡུལ་མ་ཡིན་ཞེས་པའི་སྐད་ཆ་ཡོད་མ་རེད། རིམ་གྱིས་པ་དང་ཨ་ནི་རྫོགས། སྐད་ཅིག་གིས་ལྷ་བསྐྱེད་པ་གཉིས་ཁྱད་པར་གང་ཡོད་མ་རེད། འོ་ལགས་སོ། བསྐྱེད་རིམ་པའི་ཡུལ་མིན་པ་སྟོན་པ་ལ་དྲང་དུ་མི་རུང་སྟེ་དེ་གཉིས་ཀྱི་ཡུལ་ཡིན་མིན་ཀུན་ནས་མཚུངས་ཤིང་གཅིག་པ་རེད། གཉིས་ཀ་བསྐྱེད་རིམ་པ་རེད་བ། བསྐྱེད་རིམ་གྱི་ལྷ་སྒོམ་དུས་སྐད་ཅིག་གིས་ལྷ་བསྐྱེད་པ་ཡོད་རེད། རིམ་གྱིས་ལྷ་བསྐྱེད་པ་ཡོད་རེད། དེ་གཉིས་ཀྱི་སྐད་ཅིག་གིས་ལྷ་བསྐྱེད་ན་རྫོགས་རིམ་གྱི་བསྐྱེད་ཚུལ་ཡིན་པ་དང་རིམ་གྱིས་བསྐྱེད་ན་བསྐྱེད་རིམ་གྱི་བསྐྱེད་ཚུལ་ཡིན་པ་མི་སྲིད་རྒྱུ་མཚན་གང་ཡོད་མ་རེད་བ། དེ་ཡིན་ཙང་དེ་གཉིས་ཁྱད་པར་གལ་ཆེ་དགོས་མ་རེད་ཞེས་གསུངས་པའི་ཕྱིར། སྤྱོད་བསྡུས་ལས་ངག་དབེན་གྱི་མགོར་ཟེར། རིན་ཆེན་ཁ་དོག་སྣ་ལྔ་པ་སྣ་རྩེ་བསྒོམ་པར། འོ་ལགས་སོ། སྣ་ལྔ་པ་སྣ་རྩེ་བསྒོམ་པ་ལེའུ་གསུམ་པ་ལས་གསུངས་པའི་དོན་ལ་རིམ་གཉིས་ཀྱི་ཕྲ་མོའི་རྣལ་འབྱོར་སོ་སོར་བཤད་པ་ན། མདོ་འདིའི་ངེས་དོན། མདོ་འདིའི་ངེས་དོན་རྫོགས་རིམ་པའི་ཕྲ་མོའི་རྣལ་འབྱོར་དུ་བཤད་པའི་ཕྱིར་དང་ཞེས་དང་། མདོ་འདིའི་དེ། ངག་དབེན་དེ་གཙོ་བོ་ག་རེ་ཟེར། རྡོ་རྗེ་ཐེག་པ་དེ་གཙོ་བོ་ངག་དབེན། རྫོགས་རིམ་ཡིན་དགོས་པའི་རྒྱུ་མཚན་ག་རེ། བསྐྱེད་རིམ་མ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། ཨ་ནི་ག་རེ་ཟེར། སྣ་ཡི་རྩེ་མོ། ག་རེ་ཟེར། རིན་ཆེན་ཆེན་པོ་ཁ་དོག་ལྔ། ཡུངས་ཀར་གྱིས་ནི་འབྲུ་ཚད་ཙམ། སྣ་ཡི་རྩེ་མོ་ནན་ཏན་གྱུར། རྣལ་འབྱོར་གྱིས་ནི་རྟག་ཏུ་བསྒོམ་ཞེས་པའི་སྐབས་སུ། ཨ་ནི་ངག་དབེན་རྫོགས་རིམ་དེ་བཤད་བཞིན་འདུག་གསུངས་པ་རེད་ད་དོན་དག་འོ་ལགས་སོ། མདོ་འདི་གི་ངེས་དོན་རྫོགས་རིམ་པའི་ཕྲ་མོའི་རྣལ་འབྱོར་དེ་བཤད་འདུག་ཟེར། ངག་དབེན་དེ་མ་གཏོགས་ཁྱེད་རང་ནང་བཞིན་བསྐྱེད་རིམ་ཡིན་ཟེར་གྱི་མི་འདུག་རིམ་ལྔ་ལས་ཀྱང་དེ་ག་ནང་བཞིན་རིམ་ལྔ་གཅིག་པ་རེད། བསྐྱེད་པའི་རིམ་ལ་གནས་ཟིན་པའི་འོག་ཏུ་རྫོགས་རིམ་འདོད་པ་ལ་རྡོ་རྗེ་ཐེག་པ་སོགས་རིམ་པ་ལྔ་བཤད་པ་གསུངས་པའི་ཕྱིར་རོ་ཟེར་དེ་ཀྱང་། བསྐྱེད་རིམ་བསྒོམས་ཚར་ནས་གཞི་ནས་དེ་ནས་ངག་དབེན་རྡོ་རྗེ་ཐེག་པ་སྒོམ་དགོས་རེད་གསུངས་འདུག་བ། དེ་ལྟར་བསྐྱེད་པའི་རིམ་པའི་ཡུལ་མི་གསུངས་པ་ཡང་བསྐྱེད་རིམ་པ་ལ་དེའི་གོ་བ་མེད་པ་མ་རེད་བ། བསྐྱེད་རིམ་གྱི་ལམ་མི་ཤེས་པའི་དོན་ནོ། དེས་ན་གཞུང་ཚད་ལྡན་གཞན། གཞུང་ཚད་ལྡན་གཞན་ནས་མདོ་འདི་བསྐྱེད་རིམ་དུ་བཤད་པ་ལ་འཁྲུལ་བར་མི་བྱ་སྟེ། དེའི་སྐབས་སུ་བཤད་པ་དང་དེ་ཡི་ལམ་མེད་པར་འགལ་བ་ཅུང་ཟད་ཀྱང་མེད་པའི་ཕྱིར་རོ། ད་བཤད་པའི་སྐབས་ཡིན་ན་ངག་དབེན་བཤད་པའི་སྐབས་སུ་བསྐྱེད་རིམ་བཤད་པ་དེ་འདྲ་ཡོད་ཀྱི་རེད། འདི་ནི་རླུང་བྱུང་དུས་ནས་བསྐྱེད་རིམ་གདམས་པ། འོ་ལགས་སོ། གདམས་པ། གེ་པ་བ་བཞེད་པ་ཡང་བཀག་པ་ཡིན་ནོ། རེད་ད། འཁོན་གེ་པ་ཀིརྟི་ཟེར་ནས་གསང་བ་འདུས་པའི་མཁས་པ་ཅིག་ཡོད་རེད་བ། འོ་དེ་གིས་ཡང་དེ་འདྲའི་ཅིག་བཤད་དགོས་ས་འདུག་བ། དེ་གཅིག་པ་རེད་ད་དེ་སོང་། ད་དེ་གས་མི་འདུག་བ། ངག་དབེན་བསྐྱེད་རིམ་གྱི་ཡུལ་ག་ཅི་ངག་དབེན་བསྐྱེད་རིམ་དུ་འདོད་རེད་ཟེར་དེ་རེད། ད་དེ་པ་བཀག་ཞིང་ངག་དབེན་བསྐྱེད་རིམ་དུ་འདོད་པ་བཀག་པ་ད་དེ་ད་དོགས་པ་ཅི་མི་འདུག་ད་ངག་དབེན་གྱི་ཤེས་བྱ་རླུང་གི་དེ་ཉིད་བཤད་པ་གསུམ་པ་དེ་རེད། ད་གསུམ་པ་ལ་བདུན། རླུང་སྔགས་རྡོར་བཟླས་གསུམ་ལ་རིམ་གྱིས་སླེབས་པའི་དོན། རླུང་གི་དེ་ཉིད་ཤེས་མ་ཤེས་ཀྱི་སྐྱོན་ཡོན་ཟེར། ད་འདི་ལ་རླུང་གི་སྐོར་དེ་ཞེ་དྲག་གལ་ཆེན་པོ་བརྩི་གི་ཡོད་རེད་ད། ད་རླུང་སྔགས་རྡོར་བཟླས་གསུམ་ལ་རིམ་གྱིས་སླེབས་པའི་དོན་ཟེར་ཡ་དེ་ག་རེ་ཟེར་ན། ང་རང་ཚོ་རྡོར་བཟླས་སྒོམ་དུས། རླུང་གི་རྣལ་འབྱོར་རེད་བ། རྡོར་བཟླས་དེ་དེ་ཡིན་ཙང་རླུང་དེ་ཡག་པོ་ཤེས་དགོས་ཀྱི་རེད། དེ་ཡང་ནང་བཞིན་རླུང་གཅིག་པུ་སྒོམ་རྒྱུ་མ་རེད་བ། དེ་སྔགས་དང་སྦྱར་ནས་སྒོམ་དགོས་རེད་བ། འོ་ཡི་གེ་འབྲུ་གསུམ་ལ་སོགས་པའི་སྔགས་དང་སྦྱར་ནས་སྒོམ་དགོས་དུས་གང་ལ་རླུང་གི་རྣམ་གཞག་ཤེས་དགོས་རེད། དེ་དང་སྦྱར་རྒྱུ་སྔགས་ཀྱི་རྡོར་བཟླས་སྔགས་ཀྱི་རྣམ་གཞག་ཤེས་དགོས་རེད། ཨ་ནི་དེ་གཉིས་དབྱེར་མེད་དུ་གྱུར་པའི་རྡོ་རྗེ་བཟླས་པ་དེ་ཤེས་དགོས་རེད། དེ་ཡིན་དུས། དང་པོ་རླུང་གི་རྣམ་གཞག་ཤེས་པ་བྱས། ཨ་ནི་སྔགས་ཀྱི་རྣམ་གཞག་ཤེས་པ་བྱས། དེ་ནས་དབྱེར་མེད་དུ་གྱུར་པའི་རྡོར་བཟླས་ཀྱི་རྣམ་གཞག་ཤེས་པ་བྱས་ནས། དེ་ནས་གཞི་ནས་ཉམས་ལེན་བྱེད་དགོས་ཡིན་ཙང་ནི། ཨ་ནི་རླུང་སྔགས་རྡོར་བཟླས་གསུམ་ལ་རིམ་གྱིས་བསླབ་པའི་དོན་ཞེས་པ་དེ་ཤེས་པ་བྱེད་དགོས་པའི་དོན་ཡིན་རེད། མ་གཏོགས་སྒོམ་པའི་རིམ་པ་ལ་གལ་མ་རེད། ད་དེ་ཡིན་དུས་གང་ལ་རླུང་གི་དེ་ཉིད་ཤེས་དགོས་རེད་ཟེར་དགོས་རེད་བ་ད། ཨ་ནི་རླུང་གི་དེ་ཉིད་ཤེས་དགོས་ན། ཨ་ནི་ཤེས་པའི་ཕན་ཡོན་ག་རེ་ཡོད་རེད། མ་ཤེས་པའི་ཉེས་དམིགས་ག་རེ་ཡོད་པ་དེ་ས་བཅད་གཉིས་པ་དེ་ཡིན་པ་རེད། རླུང་དེ་ཤེས་མ་ཤེས་ཉེས་སྐྱོན། དེ་ནས་དེ་དག་ད་ཅི་ཤེས་མ་ཤེས་ཀྱི་ན་ཉེས་སྐྱོན་ཤེས་དགོས་པའི་རྒྱུ་མཚན་དེ་གས་དེ་ཕར་ར་སྤྲོད་བྱས་ཚར་ནས། ཨ་ནི་རླུང་ཁོ་རང་ཤེས་འོང་དུས་རླུང་གི་རྣམ་པར་དབྱེ་བ། དེ་ནི་རྩ་བ་དང་ཡན་ལག་གི་རླུང་ལྔ་དེ་ཚོ་རེད། དབྱེ་བ་ག་རེ་ཡོད་པ་དེ་བཤད། ཨ་ནི་ཕྱེ་བ་སོ་སོའི་དོན་ཟེར་དེ་ཁ་ཐོག་ལ། དེ་ནི་རྩ་བའི་རླུང་རེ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 ་གི་ཐམས་ཅད་ཞུ་ཡ་གི་ཁ་དོག་དང་གནས་ག་རེ་ཡིན་པ་དང་། འོ་དེ་གི་དེ་རིམ་པ་བཞིན་དུ་བཤད་ཡོང་རེད་ད། ཨ་ནི་དེའི་འོག་ལ་དེ་ནི་རླུང་དེ་ཚོ་ཨ་ནི་ཇི་ལྟར་འཕོ་བའི་ཚུལ་གོ། སྣ་བུག་ནས་ད་ནི་རླུང་འགྲོ་ཡོང་ར། རླུང་འགྲོ་འོང་ཇི་ལྟར་བྱེད་པའི་ཚུལ་རེད། རླུང་རྣམས་ཀྱིས་བྱ་བ་ཅི་ཞིག་བྱེད་པ། དེ་ལ་བརྟེན་ནས་ཉམས་ལེན་གྱི་གནད་ཤེས་ཚུལ། ད་རླུང་གི་བྱ་བ་དེ་ལ། ལ་སོགས་རླུང་གི་དབང་གིས། ལ་སོགས་དེ་ནི་རླུང་དེ་མ་རིག་པའི་གྲོགས་བྱས་སོང་ན་འཁོར་བ་འཁོར་བ་རེད། བྱ་བ་དེ་ཀུན་ནས་ཉོན་མོངས་པ་འཁོར་བ་འཁོར་ཡ་རེད་ཟེར། རླུང་དེ་ལ་ཨ་ནི་ལྷ་ཡི་རྣལ་འབྱོར་གྱི་ལྷ་ཡི་རྣལ་འབྱོར་དང་སྟོང་ཉིད་ཀྱི་ལྟ་བའི་གྲོགས་བྱས་པ་ཡིན་ན། ཨ་ནི་འཁོར་བ་ལས་འདས་ནས་མྱ་ངན་ལས་འདས་པའི་གྲོང་ཁྱེར་དུ་བགྲོད་ཀྱི་རེད་ཟེར། དེ་ཡིན་དུས་ཁོ་རླུང་གི་བྱ་བ་དེ་ལ་བཟང་ངན་གཉིས་ཡོད་རེད་ཟེར། ཀུན་ནས་ཉོན་མོངས་ཕྱོགས་ཀྱི་བྱ་བ་གཅིག་དང་རྣམ་བྱང་ཕྱོགས་ཀྱི་བྱ་བ་གཅིག་གཉིས། དེ་ལ་བརྟེན་ནས་ཉམས་ལེན་གྱི་གནད་ཤེས་ཚུལ་ཞིག་བྱས་ཙང་། རྒྱུན་དུ་རླུང་གིས་ཀུན་ཉོན་ཕྱོགས་ཀྱི་བྱ་བ་བྱེད་དེ་རེད་བ། རྣམ་རྟོག་རླུང་གིས་རྣམ་རྟོག་གཡོ། རྣམ་རྟོག་གིས་དེ་ནི་པའི་ལས་བསགས། དེ་འདྲ་བྱས་ནས་བྱ་བ་ཅིག་བྱེད་དེ་ཤོར་ར། འོ་དེ་བྱ་བ་དེ་ལ་བརྟེན་ནས་ཨ་ནི་དེ་ཁ་ཡར་བསྒྱུར་ཤེས་ན། རླུང་གིས་གཡོ་ནས་ཕར་ལས་བསགས་ཡ་ལ་སོགས་པ་དེ་བྱེད་ལས་དེ་བཀག་ནས། ཡང་རྣལ་འབྱོར་གྱི་སྟོབས་ལྷ་ཡི་ངོ་བོ་ལ་ཡར་བསྒྱུར་ཤེས་ན། ཨ་ནི་ཁོ་ཉམས་ལེན་གྱི་གནད་འགག་ཅིག་ཤེས་རྒྱུ་ཡོད་རེད་ཟེར། མི་ཚེ་གི་རླུང་རང་གི་སྟེང་ནས། གནད་འགག་གི་རླུང་རང་གི་སྟེང་ནས་ཁོ་གཟུགས་སྐུ་འགྲུབ་ཡག་གི་ཐུན་མོང་མ་ཡིན་པའི་ཉམས་ལེན་གྱི་གནད་འགག་ཅིག་ཤེས་རྒྱུ་ཡོད་རེད་བ། འོ་དེ་ལ་བརྟེན་ནས་ཉམས་ལེན་གྱི་གནད་ཤེས་ཚུལ་བསྟན་པའོ་ཟེར་དེ་རེད་ད་དེ་ལ། འོ་ད་རྡོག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 ་ཞུས་ན་དེ་འདྲའི་འདྲ་བོ་ཅིག་རེད་ད། ད་དང་པོ་ནས་ཟེར། ད་རླུང་སྔགས་རྡོར་བཟླས་གསུམ་ལ་རིམ་གྱིས་བསླབ་པའི་དོན་དེ་རེད་བ། ད་དེ་རིག་སྔགས་ནང་ལ་གསུངས་རེད། རླུང་གི་དེ་ཉིད་རིམ་གྱིས་ནི། སྔགས་ཀྱི་དེ་ཉིད་ཡང་དག། དང་པོ་རླུང་གི་དེ་ཉིད་རླུང་ཤེས་པ་བྱས་ནས་སྔགས་དེ་ཤེས་དགོས་རེད། ནི་སྔགས་ཀྱི་དེ་ཉིད་ཡང་དག་ཀྱང་། སྔགས་ཀྱི་སྤྱོད་པ་རྟོགས་ནས་ནི། རྡོ་རྗེ་བཟླས་པ་འདི་ལ་སློབ། ཞེས། རླུང་གི་དེ་ཉིད་ལ་འཇུག་པའི་རིམ་གྱིས་སྔགས་ཀྱི་དེ་ཁོ་ན་ཉིད་ལ་འཇུག་པ་དང་། དེ་རྟོགས་ནས་རྡོར་བཟླས་སློབ་པར་གསུངས་སོ། རང་ལུགས་འདི་རླུང་སྔགས་རྡོར་བཟླས་སོགས་རིམ་པ་བཞིན་དུ་ཤེས་དགོས་པའི་དོན་རེད། འདི་ལ་གསང་བའི་ནང་ཚན་བྱང་སེམས་རྫས་ཀྱི་ཐིག་ལེ་དང་། སྙིང་གའི་ནང་སྔགས་ཀྱི་ཐིག་ལེ་དང་། གདོང་གི་ནང་རླུང་ནང་ཐིག་ལེ་གཟུགས་ཀྱི་ལ་སོགས་བསྡུས་པ་འོད་ཀྱི་ཐིག་ལེ་ཟེར་དང་། ནམ་རྒྱུན་ད་ངག་དབེན་སྐབས་སུ་ཨ་ནི་ཐིག་ལེ་རྣམ་པ་གསུམ་དེ་རེད་བ། ཐིག་ལེ། དུག་གསུམ་ཅན་གྱི་རྡོ་རྗེ་གསུམ་གྱི་ངང་ལ་སོགས་རྣལ་འབྱོར་པས་བསྒོམ་པ་རླུང་གི་དེ་ཉིད་ལ་འཇུག་པ་དང་། ད་འདི་ཁ་ཅིག་གི་བཤད་སྟངས་རེད། ཁ་ཅིག་གི་དེ་ཉིད། རླུང་གི་དེ་ཉིད་ལ་འཇུག་ཟེར་ཡ་དེ་རླུང་གི་དེ་འདི་བསྒོམ་པའི་རིམ་པ་ལ་སྦྱར་གྱི་རེད། ང་རང་ཚོ་ཤེས་པ་ལ་སྦྱར་གྱི་འགྲིག་གི་རེད། འདི་བསྒོམ་པའི་རིམ་པ་ལ་སྦྱར་ཡོང་དུས་ཨ་ནི་ངག་དབེན་སྐབས་སུ་སྲོག་རྩོལ་གསུམ་ཡོད་རེད། དེ་དུག་གསུམ་ཅན་གྱི་རྡོ་རྗེ་གསུམ་གྱི་རྣལ་འབྱོར་པས་བསྒོམ་པ་རླུང་གི་དེ་ཉིད་ལ་འཇུག་པ། དུག་གསུམ་ཅན་སོ་སོ་དཔེར་ན་ག་རེ་ཟེར་ན། རྫས་ཀྱི་ཐིག་ལེ་ལྟ་བུའི་གཙོ་བོ་འདོད་ཆགས་ཀྱི་ཀུན་སྤྱོད་རེད་བ། དེ་ཡིན་ཙང་འདོད་ཆགས་ཅན་གྱི་སྒོམ། ཨ་ནི་གཞན་དག་དེ་གཅིག་ཞེ་སྡང་ཅན། གཅིག་གཏི་མུག་ཅན་གྱི་སྒོམ་རྒྱུ་རེད་ཟེར་ཁོ་དུག་སེ་རྒྱག་ཡོང་ས་ར་ཁ་ཅིག་ད་རང་ལུགས་དེ་འདྲ་གས་རྒྱག་དགོས་མ་རེད། འོ་ལ་དེ་ཉིད་ལ་འཇུག་པ་རླུང་གི་དེ་ཉིད་ཡིན། རླུང་གི་དེ་ཉིད་ཟེར་ཡ་དེ་ག་རེ་ཟེར་ན། ཁ་ཅིག་གི་གོ་བ་ལེན་སྟངས་འདྲ་བོ་དེ་ཁོ་གང་ཟག་མི་འདྲ་བ་དུག་གསུམ་སོ་སོ་ཤས་ཆེ་བའི་གང་ཟག་མི་འདྲ་བ་གསུམ་གྱིས་སྲོག་རྩོལ་རྣམ་པ་གསུམ་དེ་སོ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 ་བསྒོམ་པ་དེ་ལ་སྦྱར་གྱི་རེད་པ། བསྒོམ་པའི་རིམ་པ་ལ་འོ་དེ་བྱས། དེ་ནི་སྔགས་ཀྱི་དེ་ཉིད་ཟེར་བ་དེ་སྔགས་ཀྱི་རྣམ་གཞག་དེ་ཤེས་པ་ལ་མི་བྱ་བ་ཅིག་སྒོམ་དུས་གཅིག་གཅིག་ལ་མར་ཐིམ་འགྲོ་ཡ་དེ་བཤད་དེ་རེད། ཁ་ཅིག་གིས་སྤྱི་བོའི་ཨོཾ་མགྲིན་པ་ཨཱཿ་དང་། ཨཱཿ་སྙིང་གའི་ཧཱུྃ་ལ་ཐིམ། ཧཱུྃ་དེ་ཡིས་ད་ཐིག་ལེ་དང་ཟླ་ཚེས་དང་མགོ་བོ་དང་ཧ་དང་ཞབས་ཀྱུ། ཞབས་ཀྱུ་རྣམས་སྔ་མ་ཕྱི་མ་ལ་བསྡུས་པའི་མཐར་ཞབས་ཀྱུ་ཨ་ཐུང་དུ་གྱུར་པ་ལ་དམིགས་ནས་བསྒོམ་པ་སྔགས་ཀྱི་དེ་ཉིད་ལ་འཇུག་པའི་དོན་དུ་སྐལ་ལྡན་གྲགས་པས་ཞེས་པ་དེ་རེད། ཡི་གེ་སྔ་མ་སྔ་མ་ཕྱི་མ་ཕྱི་མ་ལ་བསྡུས་ནས་ཨ་ཐུང་ལ་བསྡུས་པ་དེ་རེད་བ། ད་དེ་འདྲའི་དེ་ཁོ་སྐབས་དོན་གྱི་དམིགས་པ་རེད་ཡོད་མ་རེད་འདི། ལགས་སོ། སྐལ་ལྡན་གྲགས་པས་ལམ་ཟབ་མོ་མེད་དེ་བཞིན་ནི་འདོད་མི་འགྱུར། དེ་དག་ནི་རྒྱུད་ཕྱི་མ་དང་རྡོ་རྗེ་ཕྲེང་བ་ཉིད་དོན་མིན་པས་ཟེར། དེ་མ་རེད། སྐབས་འདི་ཤེས་དགོས་པའི་དོན་མ་གཏོགས་སྒོམ་པའི་རིམ་པ་དེ་ག་ཡོད་མ་རེད། རིམ་ལྔ་དང་སྤྱོད་ཡུལ་དོན་དུ་མ་མཐོང་ངོ་། དེས་ན་དེ་ཉིད་གསུམ་ལ་རིམ་བཞིན་དུ་འཇུག་པ་གསུངས་པ་ནི་རྗེ་འགོས་ཀྱིས་བརྗོད་པ་དང་རླུང་གི་དེ་ཉིད་ཤེས་པ་སྔོན་དུ་བཏང་ནས་དེ་རྗེས་སྔགས་ཀྱི་དེ་ཉིད་ཤེས་པར་བྱས་ལ། དེ་གཉིས་ཀ་ཐོས་བསམ་གྱིས་ལེགས་པར་ཤེས་པ་ན་དེའི་འོག་ཏུ་རྡོར་གདན་བསྒོམ་པའི་དོན་ནོ། དེ་ག་རང་མ་གཏོགས་ད་གཞན་ག་ཡོད་མ་རེད། སྒོམ་པ་ལ་སྐད་རྒྱག་གི་མ་རེད་ཟེར་ད་དེ་ནི། ད་རླུང་སྔགས་དང་འདི་གསུམ་ལ་རིམ་གྱིས་སློབ་པའི་དོན་ཟེར་བ་དེ་དོན་དག་དང་པོ་རླུང་དེ་བཤད། ཨ་ནི་བྱ་རྒྱུ་སྔགས་དེ་བཤད། ཨ་ནི་དེ་གཉིས་དབྱེར་མེད་དུ་སྦྱོར་ཚུལ་དེ་སྒོམ་ཡ་དེ་ག་རེ་ཡིན་ན་ཤེས་ནས་སྒྲོ་འདོགས་ཆོད་དགོས་པའི་དོན་ཡིན་པ་རེད། ད་དེ་བྱས། ད་རླུང་གི་དེ་ཉིད་ཤེས་པ་དང་མ་ཤེས་པའི་ཉེས་དམིགས་ཟེར་བ་དེ་རེད་བ། གཉིས་པ་ནི། རྒྱུད་རྡོ་རྗེ་ཕྲེང་བ་ལས། དེ་ཉིད་རླུང་གི། ལགས་སོ། དེ་ནི་རླུང་གི་དེ་ཉིད་མཆོག། དོན་དམ་པར་ནི་བཤད་ཀྱིས་ཉོན། རྣལ་འབྱོར་པས་ནི་རླུང་བསྒོམས་ན། མྱུར་དུ་དངོས་གྲུབ་ཐོབ་པར་འགྱུར། ཞེས་དང་། སྡོམ་འབྱུང་ལས་ཀྱང་དེ་སོགས་ད་རླུང་གི་དེ་ཉིད་ཤེས་པའི་ཕན་ཡོན་རེད་བ། རླུང་གི་རྣལ་འབྱོར་མི་ཤེས་དང་། གང་ཞིག་ཤེས་ཀྱང་མི་སྒོམ་པ། དེ་ནི་སྡུག་བསྔལ་སྣ་ཚོགས་ཀྱིས། ཉེར་འཚོ་འཁོར་བའི་སྲིན་བུར་འགྱུར། འཁོར་བའི་སྲིན་བུ་དེ་ག་འདྲ་ཅིག་རེད་ཟེར་ན། སྲིན་བུ་དེ་ཁོ་རང་ལས་སྐྱེ་བའི། ཁོ་རང་གི་རྐུབ་ནས་མར་སྐྱེ་དགོས་ན་ཁ་ནས་ཐོན་དགོས་ན། ད་ལྟ་སྲིན་བུའི་བཟོ་ཡག་གི་འབུ་འདུག་བ། འོ་དེ་ཁོ་རང་ལས་ཚུར་ལུས་ལས་ཚུར་སྐྱེ་བའི་ཐག་པ་དེ་གིས་ཁོ་རང་ཕར་བསྡམས་ཟེར་བ། འོ་དེ་ནང་བཞིན་ང་རང་ཚོ་གི་ཤིན་ཏུ་ཕྲ་བའི་སེམས་དེ་ལས་ཚུར་ཡོང་བའི་རླུང་གི་རྒྱུ་བ་དང་རྣམ་རྟོག་གི་རྒྱུ་བ་དེ་གཉིས་ང་རང་ཚོ་ཚུར་བཅིངས་བསྡད་པ་རེད་ད། དེ་བཅིངས་པ་དེ་ཧ་གོ་གི་མ་རེད་ང་ཚོ། དེ་ནི་རྟག་པར་རེ་ཞིག་བཅིངས་ནས་ད། དེ་ནི་ཤི་འགྲོ་དུས་བཅིངས་ཐག་དེ་གཅིག་གློད་འགྲོ་རེད་དེ་ཡང་དེ་འོག་ཚུར་བཅིངས་འགྲོ་རེད། དགུ་བཅུ་ཚུར་གཅིག་དགུ་བཅུ་རྒྱག་ས་མེད་མཁན་ཞིག་དེ་ག་ལ་རྣམ་རྟོག་གང་ལ་རྣམ་རྟོག་ཕྱི་ལོགས་ནས་ཡང་བསྐྱར་དཀྲིས་ནས་དེ་ནི་དེ་འདྲ་རེད་འགྲོ་འདུག་བ། དེ་ཚོ་འཁོར་བའི་སྲིན་བུ་ངོ་མ་ད་དེ་འདྲ་ཅིག་རེད། གནད་འགག་ཅིག་ཤེས་པ་ཡིན་ན་ཨ་ནི་འཆིང་ཐག་དེ་ཕར་བཀྲོལ་བྱས་ན་ཁོ་དེ་ག་རེད་བ་ད། འཆིང་ཐག་དེ་བཀྲོལ་ཡ་ལ་མི་གཞན་དག་གིས་རོགས་པ་གལ་བྱེད་དགོས་མ་རེད་ཟེར། མདུད་པ་ཡིན་ན་གཞན་དག་ནས་ཅིག་མགོ་བོ་གི་རྭ་ཅོ་འདྲ་བོ་འཁྱེར་ཡོང་ན་དེ་ནས་བཙུགས་ནས་དེ་ནས་ཡར་འཐེན་ཏེ་བཀྲོལ་དགོས་རེད་བ། འདི་མ་རེད། ང་རང་ཚོ་རླུང་དང་རྣམ་རྟོག་གི་བཅིངས་དེ་ཡོད་དེ་སྦྲུལ་གྱི་མདུད་པ་དེ་གཅིག་པ་ཡིན་ཟེར། སྦྲུལ་གྱི་མདུད་པ་དེ་ཁོ་རང་ད་གིན་ཡར་འཛུལ་ས་དེ་ནས་འདུག་སྐོར་ར་བརྒྱབ་ནས་འཛུལ། ཁོ་རང་མགོ་ད་གིན་ཡར་བཅུག་ས་དེ་ནས་ཁོ་རང་མར་འཛུལ་སོང་ན་དེ་ག་རང་ཕར་ཞིག་འགྲོ་རེད། ཕར་ཕྱོགས་ཅིག་ལ་མི་གཅིག་གིས་སྦྲུལ་ལ་མཆོངས་ནས་མདུད་པ་བཀྲོལ་ནས་གོ་འདི་འདི་ཉེན་ཁ་རེད་བ། དེ་ནི་དེ་ཡོད་མ་རེད་བ། འོ་དེ་སྦྲུལ་གྱི་མདུད་པ་དེ་གཅིག་པ་ཡིན། སོ་སོ་དེ་ཁོ་རང་སོ་སོ་བཅིངས་བསྡད་པ་དེ་སོ་སོ་ཧ་གོ་བ་བྱས་སོ་སོ་མར་བཀྲོལ། ཁོ་རྣམ་རྟོག་དེ་རྒྱུ་བ་དེ་ག་འདྲ་འགྲོ་གི་འདུག་དེ་ཧ་གོ་གི་འདུག་བ། འོ་དེ་རེད་ཟེར། ཉེར་འཚོ་འཁོར་བའི་སྲིན་བུར་འགྱུར་ཞེས་གསུངས་ལ། རླུང་གི་རྣལ་འབྱོར་ཤེས་ནས་བསྒོམ་པ་ལ་ནི་རླུང་གི་གནད་ལེགས་པར་ཤེས་པ་ཤིན་ཏུ་གལ་ཆེ་བས། དེ་ཙང་རླུང་དངོས་སུ་བསྒོམ་པ་རྡོར་གདན་ལྟ་བུ་མ་ཟད་ལུས་ཀྱི་གནད་རྣམས་སུ་ཐིག་ལེ་སོགས་ལ་དམིགས་ནས་བསྒོམ་པ་དང་། ཕྱི་ཡི་སྲོག་རྩོལ་གྱི་སྒོ་ནས་ལམ་བསྐྱེད་པ་ལ་ཡང་དེ་ལེགས་པར་ཤེས་དགོས། ད་རླུང་དེ་ཞེ་དྲག་གི་གལ་ཆེན་པོ་རེད། རླུང་གི་རྣལ་འབྱོར་ཤེས་པ་ལ། རྡོ་རྗེ་བཟླས་པ་ལ་དང་ཨ་ཅང་ཅང་དེ་དང་འབྲེལ་བའི་ཀྱི་ཐིག་ལེ་དང་གང་ག་ལ་ཤེས་དགོས་དོ། དེས་ན་ལུས་ལ་གནོད་ནུས་པའི་རྫོགས་རིམ་གྱི་རིམ་པ་ཐམས་ཅད་རླུང་གི་རྣལ་འབྱོར་དང་འགྲོ་ལུགས་ཤེས་པར་བྱས་ནས་དེ་ར་དེ་ག་རེད། ད་རྫོགས་རིམ་གྱི་རྣམ་གཞག་མང་ཆེ་བ་ད་རླུང་ལ་གནད་དུ་བསྣུན་པ་ཡིན་པ་རེད། རླུང་གི་རྣལ་འབྱོར་དང་འགྲོ་ལུགས་ཤེས་པར་བྱས་ནས། རེད་རེད། ད་འཁོར་བ་ཡིན་ན་རླུང་གི་རྣམ་འཕྲུལ་རེད། འོ་ལགས་སོ། འབྲས་དུས་ཀྱི་རྟེན་བརྟེན་པ་ཡིན་ན་རླུང་གི་རྣམ་འཕྲུལ་རེད། མདོར་ན་འཁོར་འདས་ཐམས་ཅད་རླུང་གི་རྣམ་འཕྲུལ་རེད། འོ་ལགས་སོ། དེ་འགྲོ་ལུགས་ལེགས་པར་ཤེས་ནས་རླུང་དངོས་དང་བརྒྱུད་ནས་བསྒོམ་པ་གཅིག་ལམ་དེ་ལ་མེད་མི་རུང་དུ་ཤེས་པར་གྱིས་ཤིག་འོ་དེ་ཡིན་དུས་ངེས་པར་དུ་རླུང་གི་རྣམ་གཞག་དེ་ཤེས་དགོས་རེད། མ་ཤེས་ན་བྱས་ཙང་དེ་སོ་སོ་སོ་གི་རྣམ་རྟོག་དེ་གི་བཅིངས་བསྡད་དོ། འོ་འདུག་བྱས། ད་རླུང་གི་རྣམ་པར་དབྱེ་བ་ཟེར་དེ་རེད། གསུམ་པ་རླུང་གི་རྣམ་པར་དབྱེ་བ་ཟེར་དེ་ལ་དེ་ནི། འོ་ལགས་སོ། དེ་ནས་ད་གསུམ་པ་ནི། འོ་ན་རླུང་གི་ཁྱད་པར་ཇི་ཙམ་ཞིག་ངེས་པར་བྱ་ཞེ་ན། ད་གྲངས་ཀ་འདྲ་བོ་དེ་ཅིག་ཚུར་རྡོག་རྡོག་འདྲ་བོ་བྱས་ན་རླུང་ལ་ག་འདྲས་སུ་ཡོད་རེད་ཟེར་ན། ད་ནམ་རྒྱུན་ནས་དེ་ག་རེད། རྩ་བའི་རླུང་ལྔ་ཡན་ལག་གི་རླུང་ལྔ་ད་10་བཤད་བསྡད་ཀྱི་རེད་བ། ནམ་རྒྱུན་ཡོངས་གྲགས་ལ་ད་དེ་རེད། 10་ཡི་ནང་འདུས་བསྡད་ཡོད་རེད། ད་མང་པོ་ཅིག་བཤད་ན་མ་བཤད་ན་སྤྱིར་བཏང་རླུང་24600་ཡིན་ན་ཡོད་རེད་བ། ཡོད་རེད། དེ་ནང་ནས་ད་10་ནང་ལ་འདུས་ཐུབ་ཀྱི་རེད་ཟེར། ད་རྣམ་པ་དབྱེ་ན། དེ་ནི་དེ་གཉིས་ཚུར་བསྡུས་ན་རྩ་བའི་རླུང་དང་ཡན་ལག་གི་རླུང་གཉིས་ཀྱི་ནང་ལ་འདུས་ཐུབ་ཀྱི་རེད་བ། འོ་དེ་རེད། གསུམ་པ་ནི། འོ་ན་རླུང་གི་ཁྱད་པར་ཇི་ཙམ་ཞིག་ངེས་པར་བྱ་ཞེ་ན། སངས་རྒྱས་མཉམ་སྦྱོར་དང་ཡེ་ཤེས་རྡོ་རྗེ་ཀུན་ལས་བཏུས། རླུང་10་ནི་ཀུ་ར་ཤ་ལ་སོགས་པ་སྒྲ་ཇི་བཞིན་པ་མ་ཡིན་པ་10་གསུངས་ཤིང་། ད་རེད། རླུང་10་གསུངས་པ་རེད་ཟེར་ན། ད་གང་ཅི་རླུང་10་རེད། རླུང་10། འོ་ལགས་སོ། རྡོ་རྗེ་གུར་ཞེས་བྱ་བའི་རྒྱུད་ལས། ད་དེ་མིང་དང་བཅས་པ་གསུངས་ཡོད། རྡོ་རྗེ་གུར་གྱི་རྒྱུད་ལས་གང་འདིར་ཟེར་ན། རྩ་བའི་རླུང་ལྔ་ལ་འདི་རེད་དེ། སྲོག་དང་ཐུར་དུ་སེལ་བ་དང་། མེ་དང་མཉམ་དུ་གནས་པ་དང་། གྱེན་དུ་རྒྱུ་བ་དང་། ཁྱབ་བྱེད། སྲོག་ཟེར་ཡ་དེ་ང་རང་ཚོ་སྲོག་འཛིན་ཟེར་ན་ད་སྙིང་ག་ལ་གནས་མཁན། སྲོག་གནས་མ་གནས་དེ་ཁོ་རང་གི་བྱ་བ་ལ་རག་ལས་ཀྱི་ཡོད་ར། སྲོག་འཛིན། ཐུར་དུ་སེལ་བ་ཟེར་ཡ་དེ་ཐུར་ཟེར་མར་འོག་ལ། སེལ་ཟེར་རྒྱུ་དེ་ག་རེ་ཟེར་ན། འོག་གི་བཤང་བ་དང་གཅི་བ་དེ་ཚོ་མར་སེལ་བ་དེ། མར་འཕེན་མཁན། མར་གཡུག་འོང་མཁན། འོ་ད་དེ་ཐུར་སེལ་ཟེར། མཉམ་གནས་ཟེར་ནས་སུ་དང་མཉམ་དུ་གནས་པ་རེད་ཟེར་ན། ལྟེ་བ་མེ་ཡོད་རེད་བ། མེ། ལྟེ་བའི་གཏུམ་མོ་མེ་ཡོད་རེད། འོ་དེ་དང་མཉམ་དུ་གནས་མཁན་དེ་ལ་མཉམ་གནས་ཟེར་གོ། ནམ་རྒྱུན་ནས་མཉམ་གནས་ལབ་ཚར་དུས་ག་ལ་དེ་ག་མཉམ་ཟེར་གོ་དོན་ཆགས་སོང་ན་ཁོ་ལྟེ་བ་མེ་དང་མཉམ་པོ་རེད་བ། འོ་ཐུར་དུ་སེལ་བ་ཟེར་ཡོང་དུས་བཤང་གཅི་མར་འགྲོ་ས་དེ་འོག་སྒོ་ཡིན་མ་རེད་བ། འོ་དེ་ཡིན་ཙང་ཐུར་སེལ་གནས་ས་དེ་འོག་སྒོ་རེད། སྲོག་དེ་ང་རང་ཚོ་ད་གཙོ་བོ་སྙིང་ག་ལ་བརྩི་དགོས་ཀྱི་ཡོད་རེད་བ། འོ་དེ་རེད། ད་གྱེན་དུ་རྒྱུ་བ་ཟེར་ཡོང་དུས་མགྲིན་པ། མེ་ཡི་གནས། འོ་དེ་རེད། དེ་ཁྱབ་བྱེད་ཟེར་ཡ་དེ་ཁྱབ་ཟེར་ཡ་དེ་ལུས་ཀུན་ལ་ཁྱབ་བསྡད་པ་རེད། འོ་ད་ཐུགས་རྗེ། རྩ་བའི་རླུང་ལྔ་དེ་རེད། ཨ་ནི་དབང་ཤེས་ལྔ་ཡི་བཞོན་པ་གྱུར་པའི་རླུང་ལྔ་དེ་ལ། ཨ་ནི་མིག་ཤེས་བཞོན་པ་གྱུར་པ་དེ་ལ་རྒྱུ་བ་དང་། དེ་བཞིན་དུ་དེ་ནི་རྣམ་པར་རྒྱུ་བ་དང་། ཡང་དག་པར་རྒྱུ་བ་དང་། རབ་ཏུ་རྒྱུ་བ་དང་། ངེས་པར་རྒྱུ་བ་ཟེར། ད་དེ་དབང་ཤེས་ལྔ་དེ་རེད། དོན་དག་མིང་ནས་ལུས་ཀྱི་བར། ཞེས་པ་སྒྲ་ཇི་བཞིན་པས་གསུངས་སོ། མིང་དངོས་གནས་ཚུར་བཏགས་ཡོད་རེད། ད་རྡོ་རྗེ་གུར་གྱི་རྒྱུད་ནང་ལ་བཏགས་བཞག་ཡག་གི་བོད་རྩ་བའི་རླུང་ལྔ་དང་ཡན་ལག་གི་རླུང་ལྔ། རླུང་ལྔ་ཡི་ཐ་སྙད་དེ། རླུང་སོ་སོའི་ཐ་སྙད་དེ་ད་རྒྱུད་འདི་ལས་གསུངས་པ་དེ་གཞི་བཞག་བྱས། ད་ཡང་རྡོ་རྗེ་ཕྲེང་བ་ལས་རེད་བ། ཨ་ནི་ད་ལྟ་རླུང་ཕྱི་མ་ལྔ་དེ་ལ་ཨ་ནི་མིང་མི་འདྲ་བ་ཅིག་ཡོད་ས་རེད། རྡོ་རྗེ་ཕྲེང་བ་དང་དགོངས་པ་ལུང་ལས་སྔ་མ་ལྔ་དང་འདྲ་ཞིང་། ཕྱི་མ་ལ་ལུས་དང་རུས་པ་དང་ཚངས་པ་དང་ལྷ་སྦྱིན་དང་གཞུ་ལས་ཀྱང་ཞེས་གསུངས་ཏེ། ཕྱི་མ་ལ་ནོར་ལས་ཀྱང་ཞེས་འགྲེལ་པ་རྣམས་ལས་བཤད་དོ། ད་གཅིག་པ་རེད། ཡན་ལག་གི་རླུང་དང་པོ་མིག་ཤེས་བཞོན་པ་གྱུར་པའི་རླུང་དེ་ལ་ལུས་དང་རུས་སྦལ་དང་ཚངས་པ་དང་། དེ་ནི་མར་རིམ་པ་བཞིན་དུ་ལྷ་སྦྱིན་དང་གཞུ་ལས་ཀྱང་། གཞུ་ལས་ཀྱང་དེ་ལ་ཡང་ཁ་ཤས་ན་ནོར་ལས་རྒྱལ་ཟེར་འགྲོ་དེ་ནི་ཡོད་རེད། ད་ཁྱད་པར་དེ་འདྲ་ག་འདི་ཚོ་དེ་ཡིན་ས་རེད། གཞུ་སྔར་སེམས་ཅན་དེ་གི་མངལ་གྱི་གནས་སྐབས་སུ་རླུང་10། ཡན་ལག་གི་རླུང་དེ་ཚོ་རིམ་པ་བཞིན་དུ་ཆགས་པའི་གནས་སྐབས་སུ་སེམས་ཅན་དེ་སྦྲུལ་གྱི་རྣམ་པ་ལྟ་བུ་ཡོད་པའི་གནས་སྐབས་དེ་ལ་ལུས་ཟེར་ཡ་འདྲ། དེ་ནས་རུས་སྦལ་གྱི་རྣམ་པ་དང་ནི་ཚངས་པ་རྒྱ་ལས་ཀྱི་རྣམ་པ་འདྲ་བ་དེ་འདྲ་ཞིག་ཡོད་རེད་བ། ཡ་ཡ་ཡ། འོ་དེ་ཚོའི་སྐབས་ནས་བྱུང་མེད་འགྲོ་རླུང་དེ་ཚོ་གཙོ་བོ། འོ་དེ་ཆ་ནས་བཤད་དགོས་ཟེར་དེ་དུས་འཁོར་གྱི་གཞུང་གཅིག་ན་དེ་འདྲའི་འདྲ་བ་ཅིག་ངས་མཐོང་སོང་། འོ་ད་དེ་རེད། དོན་དག་འདྲ་ད་རླུང་10་བཤད་པ་རེད་ཟེར་ནས། ལྔ་ཚན་གཉིས་ལ། རྩ་བ་དང་ཡན་ལག་གི་རླུང་ཟེར། ལྔ་དང་པོ་ལྔ་དེ་ལ་རྩ་བའི་རླུང་དང་། གཉིས་པ་ལྔ་དེ་ལ་ཡན་ལག་གི་རླུང་ཟེར་ཡ་དེ་གསང་བ་འདུས་པའི་ཐ་སྙད་ཡིན་པ་རེད། དུས་འཁོར་གྱི་ནང་ལ་རྩ་བ་དང་ཡན་ལག་གི་རླུང་གི་ཐ་སྙད་ཡོད་མ་རེད་ཟེར་གྱི་འདུག་རླུང་10་མ་གཏོགས། གཞུ་ལས་རྒྱལ། ནོར་ལས་རྒྱལ་དེ་ཚོ་ཐ་སྙད་ཤུགས་ཆེ་བ་དུས་འཁོར་གྱི་བེད་སྤྱོད་བཏང་འདུག་འོ་ལགས་སོ། ལྔ་ཚན་གཉིས་ལ་རྩ་བ་དང་ཡན་ལག་རླུང་ཞེས་པའི་ཐ་སྙད་ནི་འཕགས་པའི་གཞུང་བཞིན་མ་ཟད་སྒྲ་དབྱངས་11་པས་འདོད་དོ། སྒྲ་དབྱངས་11་པའི་རྡོ་རྗེ་འཆང་གི་ལམ་གྱི་རིམ་པའི་ནང་དེ་ཐ་སྙད་བཏགས་འདུག་འོ་ན་རྡོ་རྗེ་ཕྲེང་བ་ལས་སྟོང་གསུམ་ལ་སོགས་པ་རླུང་108་དུ་བཤད་པ་10་པོ་དེ་འདུས་སམ་མ་འདུས་སྙམ་ན། ད་རེད། ད་རྡོ་རྗེ་ཕྲེང་བ་ལས་དང་པོ་མགོ་དེ་སྟོང་གསུམ་ཟེར་གྱི་དེ་རེད། ད་རླུང་108། མིང་རྦད་ཁོ་རང་རྦད་ནམ་རྒྱུན་ཡོངས་གྲགས་མ་ཡིན་པ་རྐྱང་རྐྱང་མ་གསུངས་ནས་རླུང་108་བཤད་འདུག་རྡོ་རྗེ་ཕྲེང་བའི་ནང་ལོགས་ལ། ད་དེ་ད་ལྟ་འདི་དང་10་པོ་འདི་དང་འབྲེལ་བ་ཡོད་རེད་དང་ཡོད་མ་རེད་ཟེར་ན། ད་དེ་ཡོད་རེད་ཟེར་ན་དེ་ནི་ཁ་ཤས་ཀྱིས་བཤད་ཀྱི་རེད་ཟེར་ཏེ། འོ་108་དུ་བཤད་པ་10་པོར་འདུས་སམ་མ་འདུས་སྙམ་ན། བོད་ཀྱི་མཁས་པ་ཁ་ཅིག་རླུང་10་པོ་རེ་རེ་ལ་མིང་གི་རྣམ་གྲངས་བཅུ་བཅུ་བཅུ་བྱས། དེ་འདུས་དེ་རེད། དཔེར་ན་རྩ་བའི་108་བཤད་ཡོང་དུས། ཨ་ནི་འོ་ལགས་སོ། བཅུ་དེ་ལ་མིང་གི་རྣམ་གྲངས་བཅུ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 ་ཡོད་རེད་བ། འོ་དེ། དཔེར་ན་དང་པོ་སྲོག་འཛིན་རེད་བ། སྲོག་འཛིན་གྱི་སྟོང་གསུམ་ནས་བརྩིས་པའི་གྲངས་ཀ་10་དེ་ཨ་ནི་སྲོག་འཛིན་གྱི་རླུང་གི་མིང་གི་རྣམ་གྲངས་རེད། དེ་ནི་མར་རིམ་པ་བཞིན་དུ་སྦྱར་ཡོད་ས་རེད། བཅུ་བཅུ་དང་། ཐུན་མོང་གི་མིང་གི་རྣམ་གྲངས་འོ་ལགས་སོ་བརྒྱད་ཡིན། ཞེས་བྱེད་དོ། 108་རེད་བ། དེ་འདྲའི་བྱས་ན་ཨ་ནི་དེ་གང་ཅི་རྡོ་རྗེ་ཕྲེང་བའི་ཨ་ནི་རླུང་108་དེ་དག་སྐབས་འདི་གའི་རླུང་10་ནི་དེ་ག་རེད། ཁོ་ཚུར་བསྡུས་ན་བརྒྱད་ནང་འོ་ལགས་སོ་10་ནང་འདུས་འགྲོ་གི་རེད་ཟེར་ནས། རྡོ་རྗེ་ཕྲེང་བའི་འགྲེལ་པ་ལས། སྤྲུལ་པ་ཆུ་དང་མེ་དང་ལོངས་སྤྱོད་དང་རླུང་དང་བདེ་ཆེན་གྱི་འཁོར་ལོ་དྲུག་པོ་རེ་རེ་ལ་ཁྱབ་བྱེད་དང་ནི་བྱ་བ་དང་བྲལ་བའི་ལུས་ཀུན་ལ་ཁྱབ་པས་དེ་རྣམས་མ་གཏོགས་པ། འོ་རེད། ད་རྡོ་རྗེ་ཕྲེང་བའི་འགྲེལ་པ་ལ་ག་རེ་ཟེར་ཟེར་ན། སྤྲུལ་པ་ཟེར་བ་དེ་རེད་བ། ལྟེ་བ་སྤྲུལ་པའི་འཁོར་ལོ་བྱས། ཨ་ནི་སྙིང་ག་ཆོས་ཀྱི་འཁོར་ལོ་བྱས། མེ་དང་ཟེར་བ་དེ་མགྲིན་པ་མེ་ཡི་འཁོར་ལོ་བྱས། ཨ་ནི་དེ་རེད། ད་སྙིང་ག་དང་མགྲིན་པ་གཉིས་ཀྱི་བར་ལ་མེ་འཁོར་འདབ་མ་དྲུག་པ་ཡིན་ན་ཅི་ཡོད་རེད་བ། འོ་དེ་རེད། གང་ཟེར་འཁོར་ལོ་དྲུག་བྱེད་དགོས་རེད་བ། ལྟེ་བ་སྤྲུལ་པའི་འཁོར་ལྟེ་བའི་འཁོར་ལོ་བྱས། ཆུ་ཟེར་དུས་སྙིང་གའི་འཁོར་ལོ་བྱས། མེ་ཟེར་དུས་མགྲིན་པ་དང་ཨ་ནི་གང་ཟེར་སྙིང་ག་གཉིས་ཀྱི་བར་དུ་མེ་འཁོར་དེ་བྱས། འཁོར་ལོ་གསུམ་རེད་སོང་། ཨ་ནི་ལོངས་སྤྱོད་འཁོར་ལོ་དེ་མགྲིན་པའི་འཁོར་ལོ་དེ་བྱས། ཨ་ནི་སྤྱི་བོ་དང་མགྲིན་པ་གཉིས་ཀྱི་བར་ལ་དཔྲལ་བ་རླུང་གི་འཁོར་ལོ་ཟེར་བ་དེ་རླུང་བྱས། ཨ་ནི་སྤྱི་བོ་བདེ་ཆེན་གྱི་འཁོར་ལོ། འཁོར་ལོ་དྲུག་རྩ་འཁོར་དྲུག་བཤད་པ་རེད་བ། ནམ་རྒྱུན་ཡོངས་གྲགས་རྩ་འཁོར་ང་རང་ཚོ་ལ་སོ་བཞིའམ་དྲུག་བཤད་དེ། དྲུག་བཤད་དུས་ནམ་རྒྱུན་དྲུག་བཤད་དུས་ག་ལ་མི་དགེ། གསང་གནས་ཀྱི་རྩ་འཁོར་དང་ནོར་བུའི་དབུས་ཀྱི་རྩ་འཁོར་གཉིས་བཤད་ནས་རྩ་འཁོར་དྲུག་བཤད་ཀྱི་རེད་བ། དེ་གཉིས་ཕར་ཕུད། ལྟེ་བ་ཡན་ཆད་ལ་རྩ་འཁོར་དྲུག་བཤད་པ་དང་། དྲུག་པོ་རེ་རེ་ལ་ཨ་ནི་རླུང་རྒྱུ་བའི་རིམ་པ་དེ་རེད་ཟེར་གྱི་འདུག་བ། འདི་གི། ད་དེ་བགོ་བཤའ་རྒྱག་འོང་དུས་རྒྱུ་མཁན་གྱི་རླུང་དེ་ཁྱབ་བྱེད་དེ་ཕར་ཕུད་དགོས་རེད། ད་ཅི་རླུང་10འི་ནང་ཁྱབ་བྱེད་ཕར་ཕུད་དགོས་པ་ག་རེ་ཟེར་ན། ཁྱབ་བྱེད་དེ་ད་ལྟ་ཨ་ནི་འགྲོ་འོང་བྱེད་དགོས་པ་མ་རེད། རྩ་འཁོར་གྱི་དབུས་ནས་ཡར་མར། རྩ་འཁོར་ནས་རྒྱུ་དེ་གའི་གང་ག་སྣ་བུག་ནས་རྒྱུ་དེ་དགོས་རེད་དོན་དག་དེ་ནི་སྣ་བུག་ནས་རྒྱུ་གི་མེད་རེད། ཁྱབ་བྱེད་ཀྱི་རླུང་དེ་ད་ལྟ་གཞི་ལ། དེ་མེད་ཙང་ཁྱབ་བྱེད་ནི་ང་ལ་ཚོ་བྱ་བ་དང་བྲལ་བ་ལ་ལུས་ཀུན་ལ་ཁྱབ་པས། དེ་མ་གཏོགས་པ་ལྷག་མ་དགུ། ལྷག་མ་དགུ་དགུ་རྒྱུ་སྟེ། དེ་ཡང་ཉིན་མོ་ལ་54དང་། ལྷག་མ་དགུ་དགུ་མཉམ་དུ་རྒྱུ་བའི་རྒྱུ་བ་ཡིན་པས་སོ་ན་ཤེས་རེད་ད་དོན་དག་འོ་ལགས་སོ་ཟེར། རྩ་འཁོར་དྲུག་དེ་ལ་ལྷག་མ་དགུ། དགུ་དགུ་རྒྱུ་སྟེ་རྩ་འཁོར་རེ་རེ་ནང་རེད་བ། ལྷག་མ་དགུ་དགུ་རྒྱུ་སྟེ་དེ་ཡང་ཉིན་མོ། འོ་ལགས་སོ། 54དང་། ལྷག་མ་དགུ་དགུ་རྒྱུ་སྟེ་ཟེར་འོང་དུས། དེ་འདྲ་ཡིན་པ་འདྲ་ཅིག་ཐེངས་མ་འདྲ་བོ་དེ་ཡིན་ས་རེད། རྒྱུ་ཐེངས་འདྲ་བོ་དེ། འོ་དགུ་དགུ་རྒྱུ་སྟེ། དེ་ཡང་ཉིན་མོ་54དང་། མཚན་མོ་54སྟེ་108དོ་སོགས་དེ་འདྲས་ཀྱི་བགོ་བཤའ་ཅིག་བརྒྱབ་ཡོད་རེད་ད། རྩ་འཁོར་དྲུག་དེ་ལ་ནི་ཐོབ་བྱ་དེ་འདྲས་ཐོབ་དགོས་ཟེར། ད་དེ་མ་གཅིག་ང་རང་ཚོ་རྩིས་རྒྱག་ས་འཁོར་ལོ་ཡོད་རེད་བ། དེ་གི་ནང་ལ་མར་རྩིས་བྱས་ན་དེ་ག་རེད། འོ་ལགས་སོ། དེ་ལ་སྲོག་འཛིན་ནི་དྲུག་གི་ལྟེ་བ་ནས་རྒྱུ་ཞིང་ཟེར་ཏེ། སྲོག་འཛིན་དེ་ད་འཁོར་ལོ་དྲུག་ལ་རྒྱུ་འོང་དུས་ད་འདུག་སེ་མ་ཕྱི་དང་ནང་རྒྱུ་ནི་དེ་ག་རེད་ད། རླུང་རོ་རྐྱང་གི་རླུང་ནི་རྒྱུ་འོང་དུས་འཁོར་ལོ་དྲུག་ག་ནི་མཉམ་དུ་མཉམ་དུ་འགྲོ་དགོས་རེད། ནང་རྒྱུ་འོང་དེ། དེ་ཡིན་དུས། སྲོག་འཛིན་ནི་འཁོར་ལོ་དྲུག་གི་ལྟེ་བ་ནས་རྒྱུ་ཞིང་། མེ་ལོང་གི་འཁོར་ལོ་མ་གཏོགས་པ་བཞི་ཡི་འདབ་མ་ལ། འདབ་མ་ལ་ཐུར་སེལ་ནི་ངེས་པར་རྒྱུ་བའི་བར་བརྒྱད་ཀྱིས་རྒྱུའོ། ད་སྲོག་འཛིན་དེ་གཅིག་མ་ནས་རྒྱུ་མཁན་འདྲ་བ་ཞིག་རེད། ད་གཞན་དེ་ཚོ་ཨ་ནི་འོ་ལགས་སོ། རྩ་འདབ་ཀྱི་ནང་ནས་རྒྱུ། དཔེར་ན་སྙིང་གའི་ནང་ནས་ཡོང་དུས་སྲོག་འཛིན་གཅིག་མ་བྱས། གཞན་བརྒྱད་དེ་རྩ་འདབ་བརྒྱད་ནས་ཡང་འདུག་ཡོང་མ་འགྲོ་འདུག་སེ་བྱས་དེ་རེད། འོ་རྒྱུའོ་ཟེར། ལོངས་སྤྱོད་ཀྱི་འཁོར་ལོའི་འོག་གི་མེ་འཁོར་འདབ་མ་གསུམ་པ་དང་ཟེར། དེ་ནས་སྨིན་མཚམས་ཀྱི་སྐྲ་འཁོར། སྨིན་མཚམས་ཀྱི་རླུང་འཁོར་འདབ་མ་དྲུག་པ་བཤད་པས། དེའི་དང་པོ་ལ་ནི་ཟེར། ད་མེ་འཁོར་ལ་འདབ་མ་དྲུག་མ་གཏོགས་མེད་ཡིན་ས་ནི། གཅིག་མ་ལ་སྲོག་འཛིན་རྒྱུ་རྒྱུ་བྱས། ཨ་ནི་རྒྱུ་མཁན་གྱི་འདབ་མ་རེ་རེ་ནས་རྒྱུ་མཁན་གྱི་རླུང་དེ། དེ་ནས་བརྒྱད་ཡོད་རེད་བ། འོ་བརྒྱད་ཡོད་ཡིན་ཙང་ནི་དེ་ནི་ག་རེ་ཟེར་ན་འདབ་མ་དྲུག་མ་གཏོགས་མེད་དུས་ག་ལ་དེ་གཉིས་ལ་རྩ་ལག་འདྲ་བོ་གཉིས་ཕར་ནུ་མ་གཡས་གཡོན་གྱི་རྩ་གཉིས་མར་སྣོན་པ་རྒྱབ་བྱས་ན་ནི་ཁོ་རང་ལྷག་མ་དྲུག་དེ་འགྲོ་ས་ལམ་ཁ་འདྲ་བོ་དེ་ནས་བརྒྱད་རག་གི་རེད་ཟེར་འདུག་དེའི་དང་པོ་ལ་རྩ་དབུ་མ་ལ་ཐིམ་པའི་མདུད་པ་གསུམ་དང་། འོ་ལགས་སོ། དེ་ནི་ནུ་མ་གཡས་གཡོན་གྱི་རྩ་གཉིས་དང་འདབ་མ་གསུམ་སྟེ་བརྒྱད་དེ། འོ་ལགས་སོ། བརྒྱད་པོ་ལ་འདབ་མ། གཉིས་པ་ལ་ནི་འདབ་མ་དྲུག་དང་། འོ་ད་མེ་འཁོར་དེ་ལ། རླུང་འཁོར་དེ་ལ་ཡང་ནམ་རྒྱུན་རླུང་འཁོར་འདབ་མ་དྲུག་རེད་བ། འདབ་མ་དྲུག་ཡོད། ད་དེ་ག་སྣོན་པ་གཉིས་དགོས་རེད་བ། དེ་ཡིན་ཙང་ནི་སྨིན་མ་གཡས་གཡོན་གྱི་རྩ་གཉིས་དེ་བརྒྱད་ལ་རླུང་དེ་ཡིན་འགྲོ་གི་རེད། ལྷག་མ་བརྒྱད་ལ་རྒྱུའོ་ཞེས་བཤད་དོ། རྒྱུད་ལོགས་སུ་འགྱུར་བ། ད་འདི་ཕལ་ཆེར་དེ་ད་གིན་འགྲེལ་པའི་ནང་དེར་བཤད་པ། རྡོ་རྗེ་ཕྲེང་བའི་འགྲེལ་པ་ནང་། འོ་ཡ། ད་དེ་བགོ་སྟངས་དེ་ད་མ་གཞི་འོག་ནས་ཅིག་ཐོན་གི་རེད། འོ་ལགས་སོ། དེའི་དང་པོ་དབུ་མ་ལ་བརྟེན་པའི་ད་དེ་རེད། རྒྱུད་ལོགས་སུ་འདུ་བ་ལས། རྒྱུད་འགྱུར་བ་རྣམས་ལས། མཚན་ཕྱེད་ནས་ཉིན་ཕྱེད་བར་54དང་། ཉིན་ཕྱེད་ནས་མཚན་ཕྱེད་བར་54བཤད་དེ། འགྲེལ་པའི་མཇུག་ལ་མ་བྱུང་ངོ་། ད་གཅིག་པ་རེད། ཉིན་མོ་རྐྱང་པ་བཤད་ན་འདྲ། ཉིན་མཚན་མཚན་ཕྱེད་བགོ་བཤའ་བརྒྱབ་ན་འདྲ། འོ་ལགས་སོ། རླུང་དགུ་འཁོར་ལོ་དྲུག་ལ་རྒྱུ་བའི་སྒོ་ནས་108དུ་འབྱེད་པ་སྣང་བས། བཤད་པ་དང་པོ་རྒྱུད་དང་མི་མཐུན་ལ་ཟེར་ནས་ད། ད་དང་གི་དེ་རེད་བ། འོ་ལགས་སོ། ག་རེ་རེད། རླུང་སོ་སོ་གི་མིང་གི་རྣམ་གྲངས་ཡིན་ཟེར་གི་རེད་བ། འོ་དེ་རྒྱུད་ནས་ཐོན་གི་མི་འདུག་ཟེར། དེ་ག་རེ་ཟེར་ན་སྐབས་འདི་རྡོ་རྗེ་ཕྲེང་བའི་སྟོང་གསུམ་ལ་སོགས་པ་དེ་རྒྱུ་ས་དེ་རྩ་འཁོར་དུ་རྒྱུ་བ་གསུངས་འོང་དུས། ཨ་ནི་རྩ་འཁོར་དུ་རྒྱུ་བའི་ཡུན་ཚད་ཀྱི་ཚོད་འཛིན་བྱེད་དགོས་འདུག་གང་ལ་དང་གི་དེ། འོ་ལགས་སོ། 10་10མིང་གི་རྣམ་གྲངས་ཡིན་ཟེར་བ་དེ་རྒྱུད་དང་མཐུན་གི་མི་འདུག་གསུངས་ཡིན་ས་རེད་ད། འོ་ལགས་སོ། འཁོར་ལོ་དྲུག་ལ་རྒྱུ་བའི་སྒོ་ནས་108དུ་ཕྱེ་བ་སྣང་བས་བཤད་པ་དང་པོ་རྒྱུད་དང་མི་མཐུན་ལ། 108ཟེར་བ་དེ། འཁོར་ལོ་རེ་རེའི་ནང་ལ་རླུང་རེ་རེ་རྒྱུ་བའི་ཡུན་ལ་རེད་བ། འཁོར་ལོ་རེ་རེ་ལ་སྲོག་ཐུར་སོགས་དགུ་དགུ་རྒྱུ་བ་ནི་གཞན་རྣམས་ལ་རྒྱུ་ན་རྒྱ་རྩིས་གྲངས་འདྲེན་ལུགས་ད་དུང་ཤེས་དགོས་ལ། མི་རྒྱུ་ན་ལྟེ་བ་ནས། འོ་ལགས་སོ། སྣ་བུག་ཏུ་རྒྱུ་བ་ནི། ལགས་སོ། སྙིང་ག་དང་མགྲིན་པ་སོགས་ནས་ཀྱང་བརྗོད་དགོས་པས་མི་འཐད་དེ། གཞན་ཡང་ཐུན་ཕྱེད་ནས་བརྩམས་ནས་འཁོར་ལོ་དྲུག་ལ་དགུ་དང་གཉིས། ཐུན་ཕྱེད་གཅིག་ནི་མཐའ་ཉིད་དུ་ཞེས་པའི་འགྲེལ་པར་གཞུང་དེ་ལྟར་འདོན་པ་ཡང་འགྲིག་པ་མི་སྣང་ངོ་། ད་འདི་ཚོ་གོ་བ་ལས་ཅི་ལས་ཀྱི་རེད། ད་གང་ལྟར་ཡང་འོང་ལགས་སོ། གང་ལྟར་ཡང་བརྒྱ་རྩ་བརྒྱད། རླུང་བརྒྱ་རྩ་བརྒྱད་པོ་དེ་རླུང་བཅུར་མི་འདུ་བ་མིན་པ་རྒྱུད་དེ་ཡི་དོན་དུ་སྣང་ཡང་། འཁོར་ལོ་དྲུག་ལ་དགུ་དགུ་དགུ་རིམ་ཅན་དུ་རྒྱུ་བ། འོང་ལགས་སོ། རྒྱུ་ཚུལ་བཞག་དཀའ་བར་སྣང་བས་ད་དུང་དཔྱད་པར་བྱའོ་ཟེར་བ་ད་དེ་འདྲའི་ཅིག་དཔྱད་བྱ་ཅིག་དགོས་རེད། རེད་བ། ད་དཔེར་ན་རླུང་བཅུ་དེ། ད་ཁོ་སྐོར་ར་རྒྱག་དགོས་རེད། དཔེར་ན་སྲོང་བཙན་ཐུགས་སྲས་ལྟ་བུ་དེ། ད་འདུག་སེ། སྐར་ཆ་ག་ཚད་ལ་རྒྱུག་གི་ཡོད་ན་དེའི་ཚད་ལ་ཐུགས་སྲས་དེ། འཁོར་ལོ་དྲུག་ལ་རྒྱུག་གི་རེད་བ། ཨོ། ད་དེ། ཐུགས་སྲས་དེ་ཨ་ནི་སྐར་ཆ་འདྲ་བོ་ག་ཚད་ལ་རྒྱུག་གི་རེད། འོ་ད་དེ་ཚོ་ཡང་ཚོད་འཛིན་འདྲ་དེ་གསལ་པོ་བཤད་ཡོད་མ་རེད་བ། འོ་དེ། དེ་ཐེངས་མ་ག་ཚད་རྒྱུག་གི་རེད། ཉི་མ་རེ་རེ་ལ་རེད་བ། དཔེར་ན་རླུང་བརྒྱད་རླུང་དགུ་ཡོད་རེད་བ། འོ་དེ། རེད། རྩ་འདབ་རེ་རེ་ནི་རེ་རེ་རྒྱུག་གི་རེད་མ་གཏོགས་གཉིས་ཀ་མཉམ་དུ་རྒྱུག་བསྡད་ན་ནི་འཇོག་དཀའ་རེད་བ། འོ་དེ་ད་འཕོ་དགོས་རེད་ཕར་ཚུར། བར་དུ་བར་དུ་ནི་སྙིང་གའི་རྩ་འདབ་གཡས་ངོས་ནས་རླུང་རྒྱུག་གི་རེད། བར་དུ་ནི་གཡོན་ནས་རྒྱུག་གི་རེད། བར་དུ་མདུན་ནས་རྒྱུག་གི་རེད་བ། འོ་ད་དེ་འདྲ་ཅིག་རྩ་འདབ་འཕོ་བ་འོག་ནས་རྒྱུག་གི་རེད། ད་དེ་འདྲ་མི་འགྲོ། གང་ཅི་ད་དེ་འདྲ་ཅིག་གོ་བཤད་པ་ཅིག་བཀོད་ཀྱི་རེད། ད་མདོར་ན་ཨ་ནི་བརྒྱ་རྩ་བརྒྱད་བཤད་པ་དེ་འདི་ནང་འདུ་འདུག་མི་འདུག་ཟེར་ན། འོ་ལགས་སོ། འདི་རྩ་འཁོར་ནས་རྒྱུག་མཁན་ཅིག་བཤད་འདུག་གསུངས་པ་ད། འགྲེལ་བ་ན་གསུངས་པ་ད་བཞི་པ་དེ། དབྱེ་བ་སོ་སོའི་དོན་ཡང་ད་དེ་རེད་ཨང་། ད་བཞི་པ་ལ་གསུམ། ད་མདོར་བསྡུ་ན་ད་ལྟ་དེ་ནང་ལ་ག་རེ་དགོས་རེད་ཟེར་ན། ང་རང་ཚོ་ཉིན་ངའི་དགོས་ཡ་དེ་ག་རེ་ཟེར་ན། རྩ་བའི་རླུང་ལྔ་དང་ཡན་ལག་གི་རླུང་ལྔ་དེ་ད་རླུང་ལ་ཨ་ནི་ཕྱེ་ན་པ་10་འདྲ་བོ་ཅིག་ཡོད་པ་ཅིག་ད་རེད་བ། འོ་དེ་ངེས་རྒྱུ་རེད། ད་མདོ་ད་མདོ་ཐོག་ནས་ད་དེ་རེད། ད་བཞི་པ་ལ་གསུམ། རྩ་བའི་རླུང་ལྔ་ཡི་དོན་བཤད་པ། ཡན་ལག་རླུང་ལྔའི་དོན་བཤད་པ། རླུང་གཉིས་ཐུན་མོང་དོན་བཤད་པའོ། དང་པོ་ནི་ད་རྩ་བའི་རླུང་ལྔ་རེད་བ། རྩ་བའི་རླུང་ལྔ་ད་དང་པོ། དང་པོ་ནི་དེ་ལ་རླུང་ལྔ་གང་ན་གནས་པ། ད་འདི་དེ་རེད་ད། སོ་སོ་སོ་ལ་ཕར་ཕྱེ་ད་དེ་རེད། རླུང་ལྔ་གང་ན་གནས་པ། མགོན་པོ་གང་གི་རླུང་ཡིན་པ་ནི། ད་རེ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 ་ལ་ཨ་ལེ། འོ་ལགས་སོ། དོན་ཚན་མང་པོ་ཡོད་རེད་དེ། ད་དང་པོ། སོ་སོ་སོ་ལ་རླུང་ལྔ་ག་ལ་དེ་ནས་ག་རེ་ཟེར་ན། ཐུན་མོང་གི་དོན་ཚན་སོ་སོ་སོ་གནས་ས་དེ་རྩ་བའི་གནས་ས་དེ་ག་རེ་རེད་ཟེར། རྩ་འཁོར་ག་བ་གནས་ཡོད་རེད་ཟེར། དེ་ངོས་འཛིན་མི་འདྲ་བ་གཅིག་བྱས། ད་དེ་ད་ད་གིན་ནས་ཕན་ཆད་རེད་ཚར་སོང་ཨ། ག་རེ་ཟེར་ན་མེ་དང་མཉམ་དུ་གནས་ཟེར་ནི་ལྟེ་བ་ཡིན། ཨ་ནི་བཤང་གཅི་འོག་དེ་འཕངས་པའི་ཐུར་སེལ་དེ་འོག་ལ་ཡིན། ཨ་ནི་གྱེན་རྒྱུ་དེ་མགྲིན་པ་རེད་བ། འོ་དེ་རེད་བ། ཨ་ནི་སྲོག་འཛིན་ནི་སྙིང་ག་ཡིན་མ་རེད་དོ། ཁྱབ་བྱེད་ནི་ལུས་ཀུན་ལ་ཁྱབ་པ་ཡིན་རེད་བ། འོ་དེ་རེད། ད་མགོན་པོ་གང་གི་རླུང་ཡིན་པ། མགོན་པོ་ཟེར་ཡ་དེ་ཡི་དམ་ལྷ་རྒྱལ་བ་རིགས་ལྔ་གང་ཡོད་པ་ཅིག་ལ་མགོན་པོ་ཟེར་ལབ་པ་རེད། རླུང་དེ་ཚོ་རྒྱལ་བ་རིགས་ལྔ་གང་རུང་གི་རླུང་རེད་ཟེར་བ་རེད། དེ་ཡིན་དུས་དེ་ནས། ཁ་དོག་ལ་བརྟགས་ནས་ཕལ་ཆེར་ཧ་གོ་ཡ་འདྲ་བོ་ཅིག་ཡོད་རེད། སྲོག་འཛིན་དེ་མི་བསྐྱོད་པའི་རླུང་ཡིན་ཟེར། ད་དེ་ཁ་དོག་གི་ཆ་ནས་ཡང་དཀར་པོ་རེད་བ། རེད་མ་གཏོགས་གཞན་དེ་ཚོ་ཁ་དོག་གི་ཆ་ནས་ངོས་འཛིན་བྱེད་བདེ་བོ་འདྲ་ཅིག་ཡོད་རེད། ད་གང་ཅི་སྲོག་འཛིན་གྱི་རླུང་དེ་ཨ་ནི་མི་བསྐྱོད་པའི་རླུང་ཡིན་ཟེར། ཨ་ནི་གཞན་ཁ་དོག་གི་ཆ་ནས་བཤད་ཤེས་ན་ཕལ་ཆེར་འགྲིག་འགྲིག་མེད་འགྲོ། རེད། ཕལ་ཆེར་འགྲིག་འདུག་རེད། ག་རེ་ཟེར་ན་གྱེན་རྒྱུ་དེ་དམར་པོ་རེད་བ། ཨ་ནི་འོད་དཔག་མེད་ཀྱི་རླུང་རེད། གྱེན་རྒྱུ་མེ་ཡི་རླུང་རེད་བ། མེ་དམར་པོ་རེད། འོད་དཔག་མེད་ཀྱི་རླུང་རེད། དེ་དེ་རེད། ཨ་ནི་ཐུར་སེལ་དེ་ཨ་ནི་ས་ཡི་རླུང་རེད། སེར་པོ་རེད། དེ་རིན་ཆེན་འབྱུང་གནས་རླུང་རེད། ཨ་ནི་མཉམ་གནས་དེ་རླུང་གི་རླུང་རེད། འོ་དེ་དེ་ནི་ལྗང་ཁུ་རེད་བ། དེ་དོན་གྲུབ་ཀྱི་རླུང་རེད། འོ། ཁྱབ་བྱེད་དེ་དང་། འོ་ལགས་སོ། ད་ཁྱབ་བྱེད་དེ་སྔོན་པོ་འདྲ་བོ་སྔོ་བསངས་འདྲ་བོ་ཞེས་ཟེར་བ་ཕལ་ཆེར། འོ་ད་དེ་ལུས་ཀུན་ལ་ཁྱབ་པ་གནས་པ་རེད། ཁྱབ་བྱེད་དེ་དེ་ནི་རྣམ་སྣང་གི་རླུང་ཡིན་ས་ཡོད། འོ་དེ། རྣམ་སྣང་དང་མི་བསྐྱོད་པ་གཉིས་དེ་ཁ་དོག་ཏོག་ཙམ་འགྲིག་མི་འདུག་ཁོ་གཉིས་གོ་ས་འཕོས་ཏེ་འདུག་བ། མ་གཏོགས་དེ་གཞན་གཅིག་པ་རེད། ད་ཁ་དོག་སྒོ་ནས་བཤད་ཀྱི་ན། ད་སྲོག་འཛིན་དེ་དངོས་གནས་ཡིན་ན་མི་བསྐྱོད་པ་ཡི་རླུང་རེད། སྲོག་འཛིན་གྱི་རླུང་དེ་དཀར་པོ་རེད་བ། དེ་ཕ་གིའི་རྣམ་སྣང་ལ་ཕར་རྒྱག་དགོས་ཡིན་བཟོ་འདྲ་བྱུང་རེད་དེ། ད་དེ་ཁོ་ཐུགས་རྒྱག་བཞིན་འདི་རེད་བ། སྲོག་འཛིན་མི་བསྐྱོད་དཀར་པོ་ཆུ་ཡི་ཁམས་སུ་ད་ལྟ་སྡོམ་དེ་ནང་དེ་ག་ཡོད་རེད་བ། འོ་དེ་རེད། ད་གཞན་ཅི་ཡོད་མ་རེད། འོ་དེ་མ་ད་འདི་ལུང་དྲངས་འདུག་བ། དེ་དེ་ངོས་འཛིན་བྱས་དེ་ག་རེད། ལུང་དེ། དེ་ལ་ཟེར། རླུང་ལྔ་གང་ན་གནས་པ། མགོན་པོ་གང་གི་རླུང་ཡིན་པ་ནི། རྒྱུད་རྡོ་རྗེ་ཕྲེང་བ་ལས། ད་དང་པོ་ད་རླུང་ལྔ་ཡི་ནང་ནས་ཨ་ནི་སྲོག་འཛིན་གྱི་རླུང་རེད་བ། དེ་ག་བར་གནས་རེད་ཟེར་ན། སྲོག་གི་རླུང་ནི་སྙིང་ག་གནས་ཟེར། ལྷ་ག་རེའི་རླུང་རེད་ཟེར་ན་མི་བསྐྱོད་ཀྱི་ར་རེད་ལ་ཅི་མི་བསྐྱོད་པའི་རླུང་རེད་ཟེར། དེ་ཐུར་སེལ་གྱི་རླུང་དེ་གནས་ས་ག་རེད་ཟེར་ན་འདོམ་ན་གནས་པ་ཐུར་སེལ་གནས་ཟེར། འོ་སྒོ་ལ་གནས་རེད་ཟེར། མགོན་པོ་དེ་ག་རེ་ཟེར་ན། རྒྱལ་བ་རིགས་ལྔ་ག་རེ་ཟེར་ན་རིན་ཆེན་འབྱུང་ལྡན་ཞེས་ར་གྱིས་ཟེར། ཨ་ནི་སྟོད་དུ་རྒྱུ་བ་ཟེར་གྱེན་རྒྱུ་གཅིག་པ་རེད་བ། དེ་གནས་ས་ག་རེ་ཟེར་ལྐོག་མ་དེ་མགྲིན་པ་ལ་གནས་རེད་ཟེར། ཨ་ནི་མགོན་པོ་གང་གི་ལུང་རེད་ཟེར་ལ་ནི་མགོན་པོ་མགོན་པོ་ཟེར་ན་ད་རྒྱལ་བ་རིགས་ལྔ་གང་རུང་གཅིག་ལ་གོ་དགོས་རེད་བ། འོད་དཔག་མེད་ཀྱི་རང་བཞིན་རེད། དམར་པོ་རེད་བ། དེ་རེད། ད་མཉམ་གནས་དེ་རེད་བ། མེ་དང་མཉམ་དུ་གནས་མཁན་ཡིན་ཙང་ཁོ་ལྟེ་བ་མེ་དང་མཉམ་དུ་གནས་པ་རེད་བ། པདྨའི་ལྟེ་བ་ནས་ཟེར། ཨ་ནི་མགོན་པོ་གང་གི་ལུང་ཡིན་ན་ད་རང་ཁོ་ལྗང་ཁུ་ཡིན་ཙང་དོན་གྲུབ་རེད་བ། དེ་ཡིན་ཙང་དོན་ཡོད་གྲུབ་པའི་རང་བཞིན་ནོ་ཟེར། ཁྱབ་བྱེད་དེ་ག་ལ་གནས་པ་རེད་ཟེར་ན། དམིགས་བསལ་གྱི་གནས་ས་བྱེ་བྲག་པ་ཅིག་ཡོད་མ་རེད། འོ་ལགས་སོ། ཡན་ལག་ཀུན་ལ། ཁྱབ་བྱེད་ཡན་ལག་ཀུན་ལ་གནས། ཚིག་གང་ག་གནས་རེད་བ། རྒྱལ་བ་ག་རེའི་ལུང་རེད་ཟེར་ན་སྣང་མཛད་ཀྱི་ངོ་བོ་ཡིན་ཟེར། ཁྱབ་བྱེད་དེ་སྔོ་བསངས་རེད། འོ་ཐུགས་རྗེ་ཆེ། འོ་ཞེས་གསུངས་ཏེ། སྤྱོད་བསྡུས་སུ་དེ་ཡིས་གསུངས་སོ། རླུང་གི་དེ་ཉིད་གསལ་བ་ནི། ཡེ་ཤེས་ལྔ་ཡི་ངོ་བོ་ཅན་ཞེས་ཡེ་ཤེས་ལྔ་གསུངས་པ་ནི་རིགས་ལྔའི་སྒོ་ནས་ཤེས་པར་བྱའོ། ད་གཅིག་པ་རེད་དེ་ནི། དཔེར་ན་རྣམ་པ། ཁྱབ་བྱེད་ཀྱི་རླུང་དེ་རྣམ་སྣང་གི་རླུང་རེད་བ། དེ་ཡིན་ཙང་རྣམ་སྣང་དེ་ག་རེ་རེད། ཡེ་ཤེས་ལ་སྦྱར་ན་མེ་ལོང་ལྟ་བུའི་ཡེ་ཤེས་རེད་བ། འོ་དེ་སྦྱར་ན་དེ་གཅིག་པ་རེད་ད། དེ་ལ་ཟེར། ད་སྲོག་འཛིན་དེ་ལ་རེད་བ། ད་སྲོག་འཛིན་དེ་ནི། དེ་ལ་ད་ང་རང་ཚོ་ཤིན་ཏུ་ཕྲ་བའི་རླུང་ཅིག་ཡོད་རེད་བ། ད་དེ་ག་བ་ནས་ཆགས་འོང་རེད་ཟེར་ན་རྩ་བའི་རླུང་ལྔ་གི་ནང་ནས་ད་སྲོག་འཛིན་གྱི་རླུང་རེད་དོ། ད་སྲོག་འཛིན་གྱི་རླུང་དེ། དེ་ནས་རླུང་ཐམས་ཅད་ཀྱི་ནང་ནས་ད་དེ་ལ་ཕྲ་རགས་མང་པོ་ཅིག་ཡོད་རེད། ཤིན་ཏུ་ཕྲ་བའི་རླུང་དེ་ཚོ་གང་ག་སྲོག་འཛིན་གྱི་རླུང་ནང་བསྡུ་དགོས་འདུག་བ། འོ་དེ་ཡིན་ཙང་དེ་ལ། སྲོག་འཛིན་སྣ་བུག་ནས་རྒྱུ་བ་ནི་སྲོག་འཛིན་རགས་པ་ཡིན་ལ། ད་སྙིང་ག་ལ་གནས་མཁན་གྱི་ཤིན་ཏུ་ཕྲ་བའི་རླུང་ཅིག་ཡོད་རེད་བ། དེ་ག་རེ་ཟེར་ན། སྙིང་ག་གནས་པའི་རླུང་མི་ཤིགས་པ་ཞེས་པ་ནི་ཤིན་ཏུ་ཕྲ་བའི་སྲོག་འཛིན་ཡིན། ད་སྲོག་འཛིན་དེ་ལ་ད་གཉུག་མའི་རླུང་ཅིག་བཤད་དགོས་རེད། གཞན་ཐམས་ཅད་ལ་གཉུག་མའི་རླུང་མི་བཤད་མི་འགྲོ། མ་གཞི་ཁ་ཤས་ནང་ལ་ཡོད་པའི་བཟོ་བཤད་འདུག་རེད་བ། ད་ཕལ་ཆེར། སྙིང་གར་གནས་པའི་རླུང་མི་ཤིགས་པ་ནི་ཤིན་ཏུ་ཕྲ་བའི་སྲོག་འཛིན་ཡིན་ཏེ། རྒྱུད་དང་འཕྲིན་ལས། ད་ཤིན་ཏུ་ཕྲ་བ་དེ་ང་རང་ཚོ་མི་ཤིགས་པའི་ཐིག་ལེ་ནང་དུ་ཡེ་ཤེས་རྡོ་རྗེ་ཟེར་ནས་ད་ནམ་རྒྱུན་ཤིན་ཏུ་ཕྲ་བའི་རླུང་དེ་ལ་ཡེ་ཤེས་རྡོ་རྗེ་ཞུ་དགོས་རེད་བ། ལྷན་སྐྱེས་ཀྱི་རླུང་དེ་ལ། ད་དེ་རེད། རྒྱུད་དང་འཕྲིན་ལས། སྙིང་གི་པདྨའི་ངང་ལ་ཡེ་ཤེས་སུ་རྟག་ཏུ་བཞུགས་ཞེས་དང་། གཙོ་བོ་ཆེན་པོ་མི་བསྐྱོད་པའི་འཇིག་རྟེན་ཁམས་ནི་དེ་ཉིད་དོ། དེ་ནི་རྟག་ཏུ་བཞུགས་པའི་སྲོག་གི་ཡེ་ཤེས་མིང་ཅན་ཏེ། གཙོ་བོ་ཆེན་པོ་མི་བསྐྱོད་པའི་འཇིག་རྟེན་ཁམས་ཀྱི་དེ་ཉིད་དོ། ད་འདི། བཤད་ཞུས་ལྷ་མོ་བཞི་བཞུགས་ཀྱི་ནང་ལོགས་ལ། ཨ་ནི་སྙིང་གི་མི་ཤིགས་པ་དེ་ལ་ཨ་ནི་མི་བསྐྱོད་པའི་ཞིང་དང་། བདེ་བ་ཅན་གྱི་ཞིང་། འོ་དེ་འདྲས་གསུངས་འདུག་བ། དེ་སོགས་ཀྱི་འགྲེལ་བའི་ནང་ལོགས་ལ་རྗེ་རིན་པོ་ཆེ་མང་པོ་གསུངས་བཞག་ད་དེ་ཚོ་ཡིན་ས་རེད། ད་གང་ཅི་ད་སྙིང་གི་ཤིན་ཏུ་ཕྲ་བའི་རླུང་དེ་རེད་ད། དེ་ནི་རྟག་ཏུ་བཞུགས་པའི་ས། སྲོག་གི་ཡེ་ཤེས་མིང་ཅན་ཏེ། འོ་ཨ་ལས་ད་དེར་ཡེ་ཤེས་རྡོ་རྗེ་རྟག་ཏུ་བཞུགས། གཙོ་བོ་ཆེན་པོ་མི་བསྐྱོད་པའི་འཇིག་རྟེན་ཁམས་ནི་དེ་ཉིད། དེ་ནི་རྟག་ཏུ་བཞུགས་པའི་ས། སྲོག་གི་ཡེ་ཤེས་མིང་ཅན་ཏེ། ད་དེ་རེད། དཔེར་ན་ང་རང་ཚོ་ལྷ་ཡིན་ན་ག་རེ། མི་བསྐྱོད་པ་རེད་བ། མི་བསྐྱོད་པ་བཞུགས་ས་དེ་ག་རེ་ཟེར་ན་སྙིང་ག་ལ་རེད་བ། འོ་དེ་རྟག་ཏུ་བཞུགས་འགྲོ་ས་སྙིང་གའི་ཁ་ཐུག་གི་ཨ་ནི་ཤིན་ཏུ་ཕྲ་བའི་རླུང་དེ་ལ་སྲོག་འཛིན་ཟེར་ཡང་ད་དེ་ཞེས་གསུངས་སོ། ཇི་སྲིད་འཚོ་ཡི་བར་དུ་རྟག་ཏུ་སྙིང་གར་བཞུགས་པའི་རླུང་ནི་སྲོག་འཛིན་དུ་བཤད་པས། བྱས་ཙང་ད། ཇི་སྲིད་འཚོ་ཡི་བར་དུ་རྟག་ཏུ་སྙིང་གར་བཞུགས་པའི་རླུང་ནི་སྲོག་འཛིན་དུ་བཤད་པས། སྲོག་འཛིན་ལ་ཕྲ་རགས་གཉིས་བྱ་དགོས་སོ་ཟེར་བ། འོ་ཡ། ད་འདི་ལ་གང་ཅི་མདོར་བསྡུས་ན་དེ་འདུག་བ། སྲོག་འཛིན་ཕྲ་མོ་དེ་གཉུག་མའི་རླུང་རེད་བ། འོ་ད་དེ། ངོས་འཛིན་པའི་གཞུང་འདྲ་བོ་ད་འདི་ཚོ་དྲངས་ཡོད་ད། གཞུང་གསུམ་འདྲ་བོ་བྱས་ཡོད་ས་རེད། བཤད་རྒྱུད་རྡོ་རྗེ་ཕྲེང་བ་བྱས། ཨ་ནི་ལྷ་མོ་བཞི་ཞུས་ཡོད་མ་རེད། འོ་ལགས་སོ། དེ་ཡིན་ད་སྲོག་འཛིན་ལ་ཕྲ་རགས་གཉིས་བྱ་དགོས་སོ། ལྷ་མོ་བཞི་ཞུས་པ་ལས། ཕྱེད་ཚད་ཙམ་གྱི་ཕྲ་མོ་མཆོག་ཡིད་ཀྱི་དངོས་པོ་ཐིག་ལེའི་གཟུགས། འོ་ལགས་སོ། རྟག་ཏུ་སྙིང་གི་དབུས་གནས་པ། འོད་ཟེར་ཆེན་པོ་འབར་བ་ཅན། ད་ཕྱེད་ཚད་ཙམ་ཟེར་ཡ་དེ། ཕྱེད་ཟེར་ཡ་དེ། དེ་ནས་ཤིན་ཏུ་ཕྲ་བའི་རླུང་སེམས་ཅིག་ཡོད་རེད་བ། ཤིན་ཏུ་ཕྲ་བའི་རླུང་དང་ཐིག་ལེ་གཉིས་ཀྱི་ཕྱེད་ཀ་ཕྱེད་ཀ་འདྲེས་བསྡད་པའི་བཟོ་འདྲ་བོ་ཅིག་གོ་བ་འདྲ་བོ་ཅིག་བྱས་ན་དེ་འདྲའི་འདྲ་བོ་ཅིག་ཡིན་ས་རེད། ཤིན་ཏུ་ཕྲ་བའི་རླུང་དེ་འོ་དེ་འདྲ་ཅིག་ཁོང་གི་རླུང་སེམས་གཉིས་ངོ་བོ་གཅིག་ཡིན་པ་དང་། ཡིད་ཀྱི་དངོས་པོ་ཐིག་ལེའི་གཟུགས་གསུངས་འདུག་བ། ཤིན་ཏུ་ཕྲ་བའི་རླུང་དེ་རེད། དེ་ནི་ཡིད་ཀྱི་དངོས་པོ་ཐིག་ལེའི་གཟུགས། ད་མི་ཤིགས་པའི་བྱང་སེམས་མི་ཤིགས་པ་དེའང་ཡིན་ཡིན་གྱི་རེད་བ། ལྷན་སྐྱེས་ཀྱི་མི་ཤིགས་པ་ཅིག་ཡོད་ས་རེད་བ། འོ་ལགས་སོ། རྟག་ཏུ་སྙིང་གི་དབུས་གནས་པ། ད་གང་ཅི་རླུང་མི་ཤིགས་པ་དེ་རེད། འོད་ཟེར་ཆེན་པོ་འབར་བ་ཅན་ཞེས་གསུངས་པའང་འོད་ཟེར་ལྔ་འབར་བའི་མི་ཤིགས་པའི་རླུང་ཡིན་ལ། འོ་ད་དེ་མི་ཤིགས་པའི་རླུང་ངོས་འཛིན་གྱི་གཞུང་གཉིས་པ་དེ་རེད། ད་གསུམ་པ་དེ་རྡོ་རྗེ་རྒྱན་ཡིན་འགྱུར་བ། གཅིག་པ་རེད། ད་འདི་ཚོ་ཤིན་ཏུ་ཕྲ་བའི་རླུང་ག་དེ་སྙིང་ག་ལ། འོ་ལགས་སོ། ལྷན་སྐྱེས་ཀྱི་རླུང་ཅིག་ཡོད་རེད། དེ་རེད། རྡོ་རྗེ་རྒྱན། རྡོ་རྗེ་དཀྱིལ་འཁོར་ཅན་གྱི་རྒྱུད་ལས། སྙིང་གི་དབུས་ན་མི་ཤིགས་པ། ས་གཞི་མར་མེ་དག་དང་མཚུངས་ཟེར་ད། དེ་ལྟར་ང་རང་ཚོ་ད། འོ་ལགས་སོ། ལྷན་སྐྱེས་ཀྱི་རླུང་ཅིག་འདུག་བ། ལྷན་སྐྱེས་ཀྱི་རླུང་འདི་ས་གཞི་མར་མེ་དག་དང་མཚུངས་ཟེར་བ་རེད་ད་འདི། དེ་ལྷན་སྐྱེས་ཀྱི་རླུང་འདི་གི་རང་བཞིན་ལ། དྲི་མས་བསླད་པ་མ་ཞུགས་པ་རེད་ད། དོན་དག་འོ་ད་དེ་ག་རེ་ཟེར་ན། འོ་ལགས་སོ་གཟུགས་སྐུ་གི་ཉེར་ལེན་ལ་འགྲོ་ཐུབ་མཁན་གྱི་དེ་ཡིན་ཙང་ས་གཞི་མར་མེ་དག་དང་མཚུངས། མི་འགྱུར་མཆོག་ཏུ་ཕྲ་བ་སྟེ། ཨ་ནི་གཙོ་བོ་དམ་པའོ་ཟེར། ད་ཁོ་གཟུང་འཛིན་གྱི་རླུང་དེ་རང་མདངས་དེ་ཨ་ཡི་རྣམ་པ་ལ་ཡོད་རེད་བ། འོ་དེ་ཞེས་གསུངས། ཞེས་གསུངས་པས་ཀྱང་མི་ཤིགས་པའི་རླུང་སྟོན་ཏེ། ད་མི་ཤིགས་པའི་རླུང་ཤིན་ཏུ་ཕྲ་བའི་རླུང་ངོས་འཛིན་པའི་གཞུང་གསུམ་རེད་སོང་བ། སྟོན་ཏེ། སྤྱིར་སྙིང་གི་མི་ཤིགས་པ་ལ་འདི་འདུག་བ། ད་ཁ་སང་ང་ཚོ་ས་ལམ་སྐབས་སུ་སྐད་ཆ་བྱུང་ར། སྙིང་གི་མི་ཤིགས་པ་ལ་བྱང་སེམས་མི་ཤིགས་པ་དང་རླུང་སེམས་མི་ཤིགས་པ་གཉིས་ཡོད་ཟེར་བ། སྤྱིར་སྙིང་གི་མི་ཤིགས་པ་ལ། དཔེར་ན་ག་རེ་ཟེར། བྱང་སེམས་དཀར་པོའི་དྭངས་ཆ་དང་དམར་པོའི་དྭངས་ཆ་གཉིས་དེ་མཉམ་དུ་བསྡད་དེ། ནི་རླུང་སེམས་མི་ཤིགས་པ་གི་རྟེན་དེ་རེད་བ། དེའི་ནང་ལ་རླུང་སེམས་མི་ཤིགས་པ་དེ་བཤད་ཡོད་རེད་མ། དེ་ཡིན་ཙང་སྙིང་གི་མི་ཤིགས་པ་ལ་བྱང་སེམས་དཀར་དམར་དང་། བྱང་སེམས་དཀར་དམར་དེ་ཇི་སྲིད་འཚོ་ཡི་བར་གྱི་མི་ཤིགས་པ་དེ་རེད་བ། གཞི་ཡི་འོད་གསལ་དང་གཟུང་འཛིན་ཕྲ་མོ་དེ། ཨ་ནི་ག་རེ་ཟེར། གཏན་དུ་མི་ཤིགས་པ། ཇི་སྲིད་ནམ་མཁའ་མ་ཟད་བར་དུ་མི་ཤིགས་པ་དེ་རེད་བ། གཞི་ཡི་འོད་གསལ་དང་གཟུང་འཛིན་ཕྲ་བ་སོགས་མང་དུ་ཡོད་དོ། འདི་ནི་རྡོ་རྗེ་ཕྲེང་བའི་འགྲེལ་པར་འོད་གསལ་གྱི་རླུང་དེ་བཤད་དེ། དེ་ཁོ་ན་ཉིད་གྲུབ་པ་ལས་རླུང་གཞན་རྣམས་ཐིམ་ནས་ལྷན་སྐྱེས་པའི་རླུང་རང་གནས་སུ་གནས་པ་ན་དེ་ཁོ་ན་ཉིད་རྟོགས་པ་གསུངས་པ་འདི་ཡིན་ནོ། ད་གཅིག་པ་རེད། ལྷན་སྐྱེས་ཀྱི་རླུང་ཟེར། དེས་ན་རྡོ་རྗེ་ཕྲེང་བ་ལས་ག་རེ་ཟེར། དེ་ཁོ་རླུང་གཞན་རྣམས་ཐིམ་ནས་ལྷན་ཅིག་སྐྱེས་པའི་རླུང་རང་གནས་སུ་གནས་པ་ན་དེ་ཁོ་ན་ཉིད་རྟོགས་པ་གསུངས་པ་ཡང་འདི་ཡིན་ནོ། ད་རྣལ་འབྱོར་གྱི་སྟོབས་ཀྱིས་ཡིན་ན་འགྲིག་གི་འདུག་བ། གཞི་ལ་འཆི་བ་འོད་གསལ་གྱི་གནས་སྐབས་སུ་དེ་ཁོ་ན་ཉིད་རྟོགས་ཀྱི་ཡོད་ནི་མེད་མི་ཤེས་རེད་བ། དེ་ཁག་པོ་ཡིན་གྱི་རེད། དེས་ན་རྡོ་རྗེ་ཕྲེང་བ་ལས། ལགས་སོ། རླུང་ཐོག་མར་སྐྱེ་བའི་རིམ་པ་བཞིན་དུ་འཆི་བའི་ཚེ་ཡར་མར་ཐིམ་པར་གསུངས་ལ། ད་ཐིམ་པ་རེད། ཁོ་ཐོག་མར་ཚུར་སྐྱེ་འོང་དུས་དང་པོ་གཟུང་འཛིན་གྱི་རླུང་དེ་ཆགས། དེ་ནས་དེ་ནས་ཚུར་རིམ་པ་བཞིན་དུ་བདུན་ཕྲག་སོ་སོ་ལ་རེ་རླུང་མི་འདྲ་བ་རེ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 ་སྐྱེ་འོང་གི་ཡོད། འོ་དེ་ཡིན་ཙང་ནི་དང་པོ་ཆགས་པ་ན་གཟུང་འཛིན་རླུང་ཆགས་པར་བཤད་ལ། མཐར་རླུང་རྣམས་གཟུང་འཛིན་ཕྲ་བ་ལ་ཐིམ་པར་འགྱུར་བས་སྤྱོད་བསྡུས་ལས། རླུང་རྣམས་མཐར་མི་ཤིགས་པ་ལ་འཇུག་པར་བཤད་པ་ཡང་སྙིང་གའི་རླུང་མི་ཤིགས་པ་ལ་ཐིམ་པའི་དོན་ནོ། སྙིང་གའི་མི་ཤིགས་པའི་རླུང་དང་ཐིག་ལེ་གཉིས་ལས་ནི་སྙིང་གའི་རྩ་མདུད་ཡི་མདུད་དེའི་ནང་དུ་གནས་ལ། ད་དེ་ག་རེད། སྙིང་གའི་རྩ་འཁོར་གྱི་མདུད་དེའི་ནང་དེ་ལ་རླུང་སེམས་མི་ཤིགས་པ་དང་བྱང་སེམས་མི་ཤིགས་པ་དེའི་ནང་དུ་གནས་ལ། སྣ་བུག་ཏུ་རྒྱུ་བའི་ད་དེ་ཚོ་ད་གིན་དེ་ཚོ་ད་གཟུང་འཛིན་ཕྲ་མོ་དེ་རེད་བ། ད་གཟུང་འཛིན་རགས་པ་སྣ་བུག་ནང་དུ་རྒྱུ་དེ་ག་རེད་བ། སྣ་བུག་ཏུ་རྒྱུ་བའི་གཟུང་འཛིན་ནི་སྙིང་ག་ན་གནས་ཀྱང་དེར་གནས་པ་མིན་ནོ། སྙིང་ག་ན་གནས་ཀྱང་མི་ཤིགས་པའི་ཐིག་ལེ་ནང་མ་གནས་ཟེར་གོ་ཟེར། མི་ཤིགས་པའི་ཐིག་ལེ་ནང་གནས་མཁན་དེ་ཨ་ནི་གཏན་དུ་གནས་དེ་གོ་རོ་གོ། གཟུང་འཛིན་རླུང་ཕྲ་མོ་དེ་ཡིན་པ་རེད། འོ་ཡ། འོ་ད་དེ་གི་དེ་ནས་ད་གཟུང་འཛིན་གྱི་རླུང་དེ་ལ་ཕྲ་རགས་གཉིས་སུ་ཡོད་པའི་བཀའ་མོལ་དེ་གསུང་དགོས་རེད། ད་དོན་དག་ད་གཞན་དེ་ཚོ་ཕལ་ཆེར་རགས་པ་རྐྱང་རྐྱང་ཡིན་པ་རེད། དེ་ཡིན་དུས་སངས་རྒྱས་སར་འགྲོ་མཁན་དེ་ཕལ་ཆེར་གཟུང་འཛིན་གྱི་རླུང་མ་གཏོགས་མེད་མི་འགྲོ། འོ་ཡ། ཐིམ་པའི་དོན་ནི། སྙིང་གའི་མི་ཤིགས་པའི་རླུང་དང་ཐིག་ལེ་ནི། སྙིང་གའི་རྩ་མདུད་ཡི་མདུད་དེའི་ནང་ནས་སྣ་བུག་ཏུ་རྒྱུ་གཟུང་འཛིན་ནི་མིན་ནོ། དེ་མིན་ནོ་མིན་ནོ། རྡོར་ཕྲེང་གི་སྐུ་གསུང་ཐུགས་ཀྱི་སྙིང་པོའི་ལེའུ་ལས་ཐུར་སེལ་བཤང་སྒོ་གསང་བའི་དབུས་ན་གནས་པར་བཤད་པ་ནི། འོ་རེད། ད། འོ་རེད། ད་དང་པོ། ལགས་སོ། སྲོག་འཛིན་གྱི་གནས་ས་དེ་ངོས་འཛིན་ཚར་བ་ད། རེད་བ། ད་སྲོག་ཐུར་གཉིས་ད་ཐུར་སེལ་གྱི་ཨ་ནི་གནས་ག་བ་གནས་ཀྱི་ཡོད་མེད་དེ་རེད་ད། ད་ཐུར་སེལ་ད་བཤང་སྒོ་ལ་རེད་བ། གང་ཅི་ད་བདུད་སྡེ་མ་ནང་ལ་གནས་པ་རེད། རེད་བ། མི་གི་རྟགས་ཀྱི་རྩེ་མོ་མིན་ལ་སྐྱེས་པ་ཡིན་ན་བུད་མེད་ལ་ཡིན་ན་པདྨའི་རྩེ། ང་དེ་རེད་ད་དོན་དག་ད་ཐུར་སེལ་གྱི་གནས་སྟངས་དེ་བཤད་ཡ་རེད། ཐུར་སེལ་གནས་ས་དེ། ཐུར་སེལ་བཤང་སྒོ་གསང་བའི་དབུས་ན་གནས་པར་བཤད་པ་ནི་གསང་བའི་པདྨར་གནས་དངོས་གཞི་ཡིན་ལ་ཟེར། དྲི་ཆེན་ཐུར་དུ་སེལ་བ་བཤང་སྒོ་ནས་བྱེད་པ་ལ་དགོངས་སོ། ལམ་ཆེ་བ་ཅིག་ཡོད་རེད་བ། དེ་ནང་ལ་གནས་པ་གསུངས་འདུག་སྤྱིར་བཏང་ད་ང་རང་ཚོ། ལགས་སོ། གཅིན་པའི་ལམ་བཤད་དགོས་རེད་བ། དགོངས་སོ་ཟེར་བྱས། སྒྲོན་གསལ་ལས། ས་རླུང་བཤང་སྒོའི་པདྨར་གནས་པར་བཤད་པ་ཡང་། གསང་བའི་པདྨ་ལ་དེར་བཏགས་པའོ། བཤང་སྒོ་བཤང་སྒོ་ཟེར་རེད། དེ་ཡིན་ན་ད་ང་རང་ཚོ་རྟགས་ཀྱི་རྡོ་རྗེ་རྩེ་ལ་གནས་དགོས་ཀྱི་ཡོད་རེད། འོ་དེ་ཟེར། ལགས་སོ། དེ་བྱས། འོ་ན་རྡོ་རྗེ་ཕྲེང་བ་ལས་ཟེར་ད། 64 རྒྱས་འདབ་གཉིས། སྟེང་དང་འོག་ཏུ་ཁ་བསྟན་ཞིང་། སྟེང་འོག་ཡང་དག་དེར་ནི་སྲོག་དང་ཐུར་སེལ་རྒྱུ་བར་བྱེད། ཅེས་གསུངས་པ་དེ། རེད་རེད། ད་འདི། རེད། ད་འདི་རྩོད་པ་རེད་བ། ཨ་ནི་ཐུར་སེལ་དེ་དེ་ནས་བཤང་སྒོ་གསང་བའི་ག་ཟེར་བདུད་སྡེ་མ་ནང་དེ་ནས་གསང་གནས་སུ་གནས་ཀྱི་ཡོད་ན། ཨ་ནི་རྡོ་རྗེ་ཕྲེང་བ་དེ་བ་ལས་ག་རེ་གསུངས་འོང་དེ་ཟེར་ན། ལགས་སོ། 64 རྒྱས་འདབ་གཉིས། སྟེང་དང་འོག་ཏུ་ཁ་བཞིན་ཏེ། སྟེང་འོག་ཡང་དག་སྟེང་ནས་ནི། སྲོག་དང་ཐུར་སེལ་རྒྱུ་བར་བྱེད་ཟེར་ནས། ཐུར་སེལ་དེ། སྙིང་ག་བར་དུ་ཡར་སླེབས་ཡོང་བའི་བཟོ་འདྲ་ཅིག་སྙིང་ག་དུ་བ་ཅིག་ལ་ཡོད་པའི་བཟོ་འདྲ། ག་རེ་ཟེར་ན་སྙིང་གའི་འདབ་མ་ཡོད་རེད་བ། རྩ་འདབ་བརྒྱད། སྙིང་གའི་འདབ་མ་གི་འོག་ལ་ཐུག་སའི་སྟེང་དེ་ལ་སྲོག་འཛིན་ཡོད་པ་བཤད་འདུག་ཟེར། རླུང་ག་རེ་ཟེར་ན་རྒྱུད་ཁ་ཤས་ནང་དེ་བྱེད་དུས་ཐུག་སའི་གནས་ས་དེ་ཕལ་ཆེར་དེ་སྙིང་གའི་རྩ་འཁོར་གྱི་འོག་དེ་ག་རང་ལ་ཡིན་ས་རེད་ཟེར་ཡ་འདྲ་བོ་དེ་འདྲའི་གི་ད་རྩོད་པ་བྱེད་འོང་འདུག་བ། ག་རེ་ཟེར་64་བརྒྱད་འདབ་གཉིས་ཟེར་བ། 64་གི་འདབ་མ་ལྟེ་བ་དེ་རེད་བ། སྙིང་ག་དེ་བརྒྱད་རེད་བ། དེའི་འདབ་མ་གཉིས་དེ་འདུག་སེ་སྟེང་དང་འོག་ཏུ་ཁ་བསྟན་ནས་ཡོད་རེད་ཟེར། སྟེང་འོག་ཡང་དག་བསྟན་ནས་ནི་སྲོག་དང་ཐུག་སའི་རྒྱུ་བ་ཅིག་ཁོ་རང་གི་གོ་བ་ལེན་སྟངས་དེ་སྙིང་ག་དེ་རྩེ་གཅིག་མ་དེ་སྙིང་གའི་འོག་ནས་ཐུག་སའི་རྒྱུ། སྙིང་གའི་སྟེང་ནས་སྲོག་འཛིན་རྒྱུ་གསུངས་དུས། ལྟེ་བ་དང་སྙིང་ག་གཉིས་ཀྱི་བར་རུ་དེ་ལ་གནས་དགོས་འདུག་ཟེར་ཐུག་སའི་དེ། འོ་ད་ཁོ་རང་གོ་བ་ལེན་སྟངས་དེ་རེད། ཁ་ཅིག་དེ་གི། རྒྱུ་བ་དེ་ཅེས་གསུངས་པ་དེ་རྩ་འདབ་བརྒྱད་པ་སྙིང་གའི་སྟེང་འོག་ལ་བྱེད་དམ། རྩ་འདབ་རེ་བཞི་པའི་སྟེང་འོག་ལ་བྱེད་ཟེར། འོ་ད་དེ་ཚོས་དོགས་པ་བྱེད་ཡོང་དུས་སྟེང་དང་འོག་ཟེར་ཡ་དེ་ལྟེ་བའི་རྩ་འདབ་ཀྱི་སྟེང་འོག་ལ་བྱེད་དུས་བྱེད་ཀྱི་རེད་དམ། སྙིང་གའི་རྩ་འདབ་ཀྱི་སྟེང་འོག་ལ་བྱེད། དང་པོ་ལྟར་ན་ཨ་ནི་འོ་ལ་སོགས་སྔར་བཤད་པའི་གནད་དང་འགལ་ལ་ཟེར་མི་ད། སྙིང་གའི་སྟེང་འོག་ལ་བྱས་ན། དེ་ལྟར་སྙིང་གའི་སྟེང་འོག་ལ་བྱས་ན་དེ་ནི་སྙིང་གའི་འདབ་མའི་འོག་དེ་ག་རང་ལ་དེ་ནི་འོ་ལ་སོགས་ཐུག་སའི་གནས་དགོས་འདུག་བ། དེ་ཡིན་ཙང་དེ་ནི་བདུད་སྡེ་མར་ནག་ལ་གནས་ཟེར་དེ་འགལ་འགྲོ་འདུག་ཟེར། སྔར་བཤད་པའི་གནད་དང་འགལ་ལ། གཉིས་པ་ལྟར་ན་སྙིང་གའི་པདྨའི་སྦུབས་ཞེས་པ་གཉིས་ཀྱི་མཇུག་ཏུ་སྟེང་འོག་ཡང་དག་བསྟན་ནས་ནི་ཟེར། འོ་ལགས་སོ། ད་གཉིས་པ་དེ་དེ་རེད། སྟེང་དང་འོག་ཟེར་བ་དེ་ལྟེ་བ་ལ་ལྟེ་བའི་རྩ་འཁོར་ལ་བརྩི་བ་ཡིན་ཟེར་ན་ནི། འོ་ལགས་སོ། སྟེང་འོག་ཡང་དག་བསྟན་ནས་ནི་སྲོག་དང་ཐུག་སའི་རླུང་ཆེན་ནི་ཞེས་བཤད་པ་དང་འགལ་ལོ། ཨ་ནི། ལྟེ་བའི་འདབ་མའི་སྟེང་དུ་ནི་སྲོག་འཛིན་གནས་དགོས་ཆགས་རེད་བ། འོ་དེ་ཡིན་ཙང་ཞེས་བཤད་པ་དང་འགལ་ལོ་ཞེ་ན། སྙིང་གའི་པདྨའི་སྦུབས་ཞེས་པའི་མཇུག་ཏུ་སྟེང་འོག་ཡང་དག་བསྟན་ནས་འོ་དེ་ད་སྙིང་གའི་པདྨའི་སྦུབས་ཟེར་ལབ་འོང་དུས་སྙིང་ག་རང་རེད་འདུག་བ། འོ་སྙིང་ག་གི་སྟེང་འོག་ཡིན་པའི་བཟོ་འདྲ་དེ་ལ་བཤད་རེད་བ། སྟེང་འོག་ཡང་དག་བསྟན་ནས་དེ་མ་ཐག་ཏུ། སྙིང་གའི་པདྨའི་སྦུབས་དེ་བཤད། དེ་འོག་ན་དེ་ནས་སྟེང་འོག་ཡང་དག་བསྟན་ནས་སྲོག་དང་ཐུག་སའི་རྒྱུ་བ་སྙིང་ག་རང་ལ་བརྩིས་བསྡད་པའི་བཟོ་འདྲ་འདུག་ཟེར་དེ་རེད་ད། བཤད་པ་དང་འགལ་ལོ་ཞེ་ན། སྟེང་འོག་ཞེས་པ་ནི་སྙིང་གའི་རྩ་མདུད་ཀྱི་སྟེང་འོག་ལ་བྱེད་ཆོག་རེད། བྱེད་ཆོག་ཟེར་བྱེད་ལ། དེ་ཡང་གནས་ཞེས་པ་ནི་རྒྱུ་བ་ཅེས་བྱ་བའི་དོན་ཡིན་ཟེར། ད་དོན་དག་སྙིང་ག་ལ་སྲོག་ཐུག་སའི་གནས་ཟེར་བ་དེ་རྒྱུ་བའི་ལམ་སྟོན་པ་ཡིན་མ་གཏོགས་རྩ་བའི་གནས་དེ་ཨ་ནི་བདུད་སྡེ་མར་ནག་ལ་རེད། དེ་གལ་འགལ་བ་ཡོད་མ་རེད་ཟེར། ད་ཁོ་རྩོད་སྤོང་གྱུར་བ། ད་དེ་རེད། ད་གལ་ཡོད་མ་རེད། དེ་ནི་རྒྱུ་བ་ཅེས་བྱ་བའི་དོན་ཡིན་པས་རྒྱུ་བའི་ལམ་ཡིན་གྱི་དེ་སྡུད་པའི་གནས་མིན་སྐྱོན་དང་པོ་དུ་མེད་དོ་ཟེར་བྱས། འོ་ན་ཐུག་སའི་རླུང་ཐུག་སའི་སྣ་བུག་གཉིས་ཀ་ལ་རྒྱུ་བ་བཤད་པས་སྙིང་གའི་འོག་ལ་བརྟེན་ནས་རྒྱུ་ཞེས་པ་ཅི་ཡིན་ཞེ་ན་ཟེར་བ་རེད། ད་སྤྱིར་བཏང་ཐུག་སའི་གང་ནས་འགྲོ་དགོས་ར། རྒྱུ་བའི་ལམ་བྱས་ན། ཨ་ནི་ཡིན་གཅིག་མིན་གཉིས་སྙིང་གའི་འོག་ལ་བཤད་དགོས་ཡ་ཅི་ཡིན་སྙམ་ན། དེ་ནི་སྙིང་གའི་རྩ་མདུད་ཀྱིས་བཀག་པས་དེའི་འོད་ཀྱིས་བདུད་སྡེའི་ལམ་ནི་ཐུག་སའི་སྟེང་དུ་འགྲོ་མི་ནུས་པའི་དོན་ཏེ། འོ་ད་དེ་རེད་བ། ད་ང་རང་ཚོ་འདི་ག་རེ་ཟེར་ན་ནམ་རྒྱུན་ནས་ད་ལྟ་རླུང་འགྲོ་ཡ་དེ། རོ་རྐྱང་གཉིས་ཀྱི་ནང་ནས་ཡར་མར་འགྲོ་གི་ཡོད་རེད་གང་ག་རླུང་དབུ་མའི་ནང་དུ་རྩ་མདུད་མ་གྲོལ་ན། དེ་ཡིན་ཙང་དེ་ཡིན་དུས་ཐུག་སའི་དེ་སྙིང་གའི་ནང་ནས་འགྲོ་གི་མེད་རེད་བ། སྲོག་སྙིང་གའི་གི་དབུ་མའི་ནང་ནས་འགྲོ་གི་མེད་རེད་ཟེར། སྟེང་དུ་འགྲོ་མི་ནུས་པའི་དོན་སྲོག་འཛིན་དེ་དང་འདྲའོ། སྲོག་འཛིན་ནི་དེ་ནས་ང་ལ་སོགས་སྙིང་མགྲིན་ནས་སྟེང་འོག་གི་སྣ་ཁུང་འབྱུང་འཇུག་བྱེད་པ་དེ་བཞིན་དུ་ཐུག་སའི་ཡང་ལྟེ་བ་ནས་ཤ་ནང་རྟ་སྙིང་རྩའི་བར་དུ་འབྱུང་འཇུག་བྱས་ཏེ་གཤེད་མ་གྱི་རྒྱུད་ནས་ཐུག་སའི་ལ་སོགས་པའི་ནང་རྟ་སྙིང་ང་ལ་སོགས་སྟོང་ཞིང་ལྟེ་བར་རྩོམ་པར་བྱེད། སྙིང་ག་རིམ་པ་གསུམ་ནས། སྲོག་ནི་སྣ་བུག་དག་ན་ནི་དག་ནས་འགྲོ་ཞེས་སོ། ད་ཡར་མར་འགྲོ་ཡ་དེ་དེ་རེད། ཡར་སྟེང་འོག་གང་ག་ལ་འགྲོ་གི་རེད་ཟེར་བ་རེད་ད་ཞེས་སོ། འོ་ད་དེ་གི་སྲོག་འཛིན་དང་ཨ་ནི་ག་རེ་ཟེར་ཐུག་སའི་གཉིས་ཀྱི་གནས་ས་དེ་ངོས་འཛིན་ཚར་སོང་ཨ། ད་མཉམ་གནས། ད་མཉམ་གནས་གནས་ས་དེ་ད་ལྟེ་བ་ལ་རེད། ད་དེ་ག་རེད། ད་དེ་མི་སྲིད་རྩོད་པ་རྩོད་ནས་གལ་ཆེ་དགོས་ཀྱི་མ་རེད། འོ་ལགས་སོ། མཉམ་གནས་ནི་ལྟེ་བའི་གཏུམ་མོ་དང་མཉམ་དུ་གནས་པའོ། རྡོར་ཕྲེང་ལས། སྙིང་གའི་དབུས་ཀྱི་རྩ་མདུད་ཀྱིས་བཀག་པས་གནས་དེ་ནས་སྲོག་འཛིན་འོག་ཏུ་དང་ཐུག་སའི་སྟེང་དུ་འགྲོ་མི་ནུས་པར་གསུངས་པའི་རིགས་པས་འཁོར་ལོ་གཞན་གསུམ་ཡང་རླུང་གསུམ་གནས་པ་ཡང་ད་ལྟ་རྩ་མདུད་ཀྱི་དབུས་ནས་འབྱུང་འཇུག་ལ་སོགས་བྱེད་པ་མིན་ན་གཅིག་པ་རེད། ད་དེ་བྱས། རྡོར་ཕྲེང་ལས། རྐུན་མ་སྙིང་ག་ལྟེ་བ་དང་། གསང་བའི་པདྨར་འགྲོ་འོང་སྟོན་ཞེས་པ་ནི་ཕྱག་རྒྱས་མ་གཏོགས་པ་བཞི། རང་ནི་ཕྱག་རྒྱས་མ་གཏོགས་པ་བཞི་གནས་གང་ནས་འགྲོ་འོང་བྱེད་པའི་ཚུལ་ཡིན་ལ། དེ་ཡང་ཐོག་མར་རླུང་ལྡང་བ་དང་རང་གི་རྒྱུ་བ་རྫོགས་པའི་མཐར་སྡོད་པ་ནི་གནས་དེ་དག་ཏུ་ཡིན་ཀྱང་བར་སྐབས་སུ་རྒྱུ་བ་ནི་རང་རང་གི་གནས་དེ་ཙམ་ནས་ཕྱིར་འགྲོ་བ་དང་དེ་ཙམ་ནང་དུ་འཇུག་པ་ནི། ནང་དུ་འཇུག་པ་ནི་མིན་ནོ་ཟེར་བ་རེད་ད། ད་དེ་ཐུག་སའི་གི་གནས་དཔེར་ན་ཤེལ་སྒོ། བདུད་སྡེ་མར་ནག་རེད་ཟེར་ཡ་དེ་རྟག་པ་རེད་ཀྱི་དེ་ལ་བསྡད་དགོས་པའི་དོན་མ་རེད་ཟེར། ད་དོན་དག་པ་སྐབས་སྐབས་ལ་སྟེང་འོག་ཡང་དག་ག་ས་ག་ལ་འགྲོ་གི་ཡོད་རེད་ཟེར་བ་རེད་ད། འོ་ན་དེ་གནས་ཡིན་ཟེར་ཡ་དེ་ཁོ་རྩ་བ་སྡོད་པའི་གནས་དེ་ཡིན་ས་ནི། ཕར་རྒྱུ་བ་རྫོགས་ཚར་ནས་མཐའ་ཕར་འཁོར་ས་འདྲ་བོ་དེ་གཞིས་ཆགས་ས་འདྲ་བོ་གཙོ་བོ་དེ་ཡིན་ས་ནི་དེ་རེད་གསུངས་ཡིན་ཟེར་བ་ད། དེ་ག་རེད། རླུང་རྣམས་འགྲོ་འོང་བྱེད་པའི་ཚེ། འོ་ལགས་སོ། ད་དེ་བྱས། འོ་ལགས་སོ། འཇུག་པ་ནི་མིན་ནོ། འོ་ད་དེ་ཡན་ཆད་ཀྱི་རྩ་བའི་རླུང་བཞི་དེ་ག་བ་ལ་གནས་ཀྱི་ཡོད་མེད་ཀྱི་འོ་དེ་ཐག་གཅོད་དེ་བྱས་ཚར་སོང་བ། ད་དེ་བྱས་ཚར་རེད། ད་དེ་ནས་མར་ག་རེ་འདུག་ཟེར་ན། རླུང་རྣམས་འགྲོ་འོང་བྱེད་པའི་ཚེ་ཟེར། བྱེད་པའི་ཚེ། སྣ་བུག་གང་ལས་རྒྱུ་བ་དང་། འབྱུང་བའི་དཀྱིལ་འཁོར་གང་གི་རླུང་ཡིན་པ་དང་། ཁ་དོག་ནི། ད་དོན་ཚན་གསུམ་སོང་ཡང་། ད་རླུང་དེ། ད་ཕྱི་ལོགས་ལ་འདུག་ཟེར་ཡ་མ་འགྲོ་འོང་བྱེད་ཀྱི་ཡོད་རེད་བ། རྩ་བའི་རླུང་བཞི་དེ་འགྲོ་འོང་བྱེད་པ། ཆ་བཅས་འགྲོ་འོང་བྱེད་ཀྱི་ཡོད་མ་རེད། ད་རྩ་བའི་རླུང་བཞི་དེ་འགྲོ་འོང་བྱེད་འོང་དུས། ཨ་ནི་འགྲོ་འོང་བྱེད་འོང་དུས་ག་བ་ག་བ་སྣ་བུག་ག་བ་ནས་སླེབས་ཡོང་གི་ཡོད་རེད། འོ་དེ་གཅིག་བྱས། ཨ་ནི་འབྱུང་བའི་དཀྱིལ་འཁོར་གང་གི་རླུང་ཡིན་པ་ཟེར། ད་འབྱུང་བའི་དཀྱིལ་འཁོར་ལས་སླ་བོ་རེད། ས་དང་ཆུ་དང་མེ་དང་གི་རླུང་ག་རེ་ཡིན་པ། ས་རླུང་རེད་དང་ཆུ་རླུང་རེད་བ། དེ་གང་ཡིན་པ། ཨ་ནི་ཁ་དོག་གང་ཡིན་པ་དེ་ད་གིན་ཞུས་ཚར་ཡིན་པ། ད་དེ་དོན་ཚན་གསུམ་གསུངས་འདུག་བ། ངོས་འཛིན་བྱེད་ཡ་གསུམ་གསུངས་ཡོད་རེད། ད་དེ་ང་རང་ཚོ་བརྟག་དཔྱད་བྱེད་ཡ་དེ་ཏོག་ཙམ་དཀའ་ལས་ཁག་པོ་མེད་འགྲོ། ད་དེ་ཕ་ཡུན་རིང་པོ་ཞེ་པོ་ཅིག་གོམས་མ་སོང་བར་དུ་ཁག་པོ་ཡིན་ས་མ་རེད་བས། མ་གཏོགས་ཁྱེད་ཀྱིས་སྤྱིར་བཏང་བྱས་ན། སྲོག་འཛིན་དང་ཐུར་སེལ་གཉིས་དེ་སྣ་བུག་ནས་ཡོང་ཡ་དེ་ཁོང་གཉིས་ཤེད་མཉམ་པ་རེད། ཨོ། སྤྱིར་བཏང་འདི་འདྲས་རེད་ད། ང་རང་ཚོ་ཉིན་ཞག་ཕྲུགས་གཅིག་ལ་རེད་བ། ཉིན་ཞག་ཆ་གཅིག་ལ། ཆུ་ཚོད་24་གི་རིང་ལ་ཨ་ནི་འདི་འདྲས་ཡོད་རེད། རླུང་བཞི་འདུག་བ། ད་ཆ་བཅས་རྒྱུ་གི་མ་རེད་བ། ཆུ་ཚོད་24་གི་རིང་ལ་ཨ་ནི་རླུང་བཞི་དེ་སྣ་བུག་གཉིས་ནང་ནས་སྐོར་ར་རྒྱག་འོང་རེད། འཕོ་འོང་རེད། དཔེར་ན་དང་པོ་སྲོག་འཛིན་གྱི་རླུང་ལྟ་བུ་ཆ་བཞག་ན། ཨ་ནི་འདུག་སེ་མར་གཏོང་ཡར་འགྲོ་བ་ཁུག་པ་གཅིག་བརྩི་དགོས་ར། འོ་དེ་འདྲས་མ། དགུ་རྐྱང་སེ་བྱས་ཚར་ནས་ཨ་ནི་དེ་ཁོ་རང་གི་ལས་ཀ་དེ་ཚར་རེད། དགུ་བརྒྱ་པ་ཕྲག་གཅིག་དེ་བྱས་ཚར་སོང་ན་ཨ་ནི་ཐུར་སེལ་གྱི་རླུང་དེ་ཡང་འདུག་སེ་དགུ་བརྒྱ་པ་ཕྲག་གཅིག་རྒྱུ་རེད། འོ་དེ་ཚར་སོང་ན་དེ་ནས་མཉམ་གནས་ཀྱི་རླུང་དེ་འདུག་སེ་དགུ་བརྒྱ་པ་ཕྲག་གཅིག་འོ་དེ་འདྲས་བྱས་འོང་དུས། རྩ་བའི་རླུང་བཞི་འདུག་བ། འགྲོ་མཁན་རླུང་བཞི་ཡོད་རེད། འོ་ཁོང་ཚོ་འགྲོ་མཁན་བཞི་ཡོད་ཙང་ཁོང་ཚོ་ནི་ཆུ་ཚོད་24་གི་ནང་ལོགས་ལ་ཐེངས་མ་དྲུག་སྐོར་ར་འཁོར་བ་རེད། འདུག་སེ། ཐེངས་མ་དྲུག་ཉིན་མོ་ལན་གསུམ། མཚན་མོ་ལན་གསུམ་འཁེལ་བ་རེད། དེ་བྱེད་དུས་ཕལ་ཆེར་བྱས་ན། ཉིན་མོ་ལན་གསུམ་མཚན་མོ་ཆུ་ཚོད་རེ་རེ་ས་འགོར་འགྲོ་མེད་འགྲོ་ག་རེ་ཡིན་ན་དེ་འདྲ་ཅིག་མ་ཐུབ་ན་བསྡད་དགོས་མེད་ས་རེད། འོ་དེ་འདྲ་བྱས་ནས་དེ་ནས་འཕོ་འགྲོ་རེད། འོ་དེ་བྱེད་དུས་ད་ད་ལྟ་ང་རང་ཚོ་ཧ་གོ་ཡ་དེ་ག་རེ་རེད་ཟེར་ན། ད་ཞོགས་ཀས་དགོང་དག་ལ་ཨ་ནི་རླུང་དེ་ཞོགས་ཀས་ཐོ་རངས་ག་དུས་ཡིན་ན་གཅིག་བརྗེ་པོ་རྒྱག་གི་ཡོད་རེད། ཨ་ནི་དགོང་དག་དུ་བ་ལ་གཅིག་འཕོ་གི་ཡོད་རེད། ད་དེ་ང་རང་ཚོ་ད་ལྟ་མངོན་གསལ་དོད་པོ་དེ་ལ་སྣ་བུག་འདི་གཉིས་དེ་ཤུགས་ཆེ་ཆུང་ཡོད་རེད། བྱས་ཙང་ད་ཤུགས་ཆེ་ཆུང་ཡོད་རེད་ཟེར་དེ་རེད་ད། ད་ཨ་ལི་དང་པོ་ཤུགས་ཆེ་ཆུང་ཡོད་པ་དེ་ཨ་ནི་བརྟག་དཔྱད་བྱས། ཨ་ནི་ཤུགས་ཆེ་ཆུང་ཡོང་བ་དེ་ད་སོ་སོ་གཟུགས་པོ་བདེ་བོ་ཡོད་པ། ཁམས་སྙོམས་པོ་ཡོད་པ་དེ་འདྲའི་སྐབས་ལ་ཨ་ནི་ག་དུས་བརྗེ་པོ་རྒྱག་གི་འདུག་ད་དེ་ངེས་པར་དུ་རྩད་གཅོད་པ་བྱེད་དགོས་ཡོད་ས་རེད། ཞོགས་ཀས་བརྗེ་པོ་རྒྱག་དུས་དེ་ཆུ་ཚོད་ག་དུས་རྒྱག་གི་འདུག་དགོང་དག་ག་དུས་རྒྱག་གི་འདུག་འོ་དེ་ཤེས་ན་ཕལ་ཆེར་འདི་སོགས་ཀྱི་ཡག་པོ་འགྲོ་འོང་དེ་ཚོ་ཡག་པོ་ཤེས་ན་ཨ་ནི་མ་འོངས་པ་ལ་འོ་ལ་སོ་སོ་ཚེ་ག་ཚོད་གནས་ཀྱི་འདུག་ཕལ་ཆེར་བརྟག་དཔྱད་བྱས་ནས་ངེས་པར་ཐིག་གི་རེད་ཟེར་འདུག་བ། འོ་དེ་ནས་ཕལ་ཆེར་འདི་ད་འཆི་ལྟས་བརྟག་ཡ་ཅིག་ཡོད་ར། འཆི་བའི་ལྟས་བརྟག་ཡ་དེ་ད་རླུང་དེ་ལས་ཡག་ཟེར་གྱི་ཡོད་མ་རེད། རྨི་ལམ་བརྟག་ཡ་ལས་ཀྱང་རླུང་བརྟག་པ་དེ་ཡག་གི་ཡོད་རེད་བ། འོ་དེ་གསུང་གི་རེད་ད། ད་ད་ལྟ་ང་རང་ཚོ་ད་ལྟ་ཅིག་བཤད་ཡ་དེ་འདི་རེད་ད། ད་སྲོག་འཛིན་སྲོག་ཐུར་གཉིས་དེ་གཉིས་ཀ་མཉམ་དུ་རྒྱུ་རེད་ཁོ་གཉིས། ཁོ་གཉིས་གཉིས་ཤིག་དབྱེ་མཚམས་བྱེད་ཡ་དེ་ཁག་པོ་མི་འགྲོ། གཉིས་ཀ་མཉམ་དུ་བྱེད་མཉམ་རྒྱུ་ཡོད་རེད་ཟེར། ད་མཉམ་རྒྱུ་ང་རང་ཚོ་ད་ལྟ་མེད་དེ་བའི་བཟོ་འདྲ་ཅིག་ཡོད་རེད། དེ་ཡིན་ན་ཤུགས་མཉམ་པོ་ཅིག་ཡོང་དགོས་ས་རེད། འོ་དེ་འདྲ་ཅིག་ད། དེ་ཡིན་ཙང་སྲོག་འཛིན་དེ་ཨ་ནི་ག་ལེ་ཅིག་འཇམ་པོ་འདྲ་བོ་ཅིག་རྒྱུ་གི་རེད་ཟེར། ཁོ་གཉིས་དབྱེ་མཚམས་བྱེད་ཡོང་དུས་གཉིས་ཀ་མཉམ་དུ་རྒྱུ་བ་དེ་གཅིག་པ་རེད། ད་དཔེར་ན་ད་ལྟ་སྐར་ཆ་ཁ་ཤས་ཀྱི་སྲོག་འཛིན་རྒྱུ་དེ་འོ་ན་དེའི་འོག་ལ་ཐུར་སེལ་སླེབས་ཡོང་རེད་བ། སྲོག་འཛིན་གྱི་ལས་ཀ་ཚར་རེད་བ། ད་དེ་གཉིས་དབྱེ་མཚམས་ག་རེ་བྱེད་པ་རེད་ཟེར་ན། ཐུར་སེལ་དེ་དྲག་ཏུ་རྒྱུ་བ་ཡིན་ཟེར། ཤུགས་ཆེ་སུ་འདྲ་བ་ཅིག་རྩུབ་པའི་རང་བཞིན་ཅན་འདྲ་བ་ཅིག་ཨ་ནི་སྲོག་འཛིན་དེ་འཇམ་པོ་འདྲ་བ་ཅིག་སླེབས་ཀྱི་རེད་ཟེར། འོ་དེ་ནས་རེད། གཉིས་ཀ་མཉམ་དུ་རྒྱུ་བ་གཉིས་འདུག་བ། དེ་ནས་གྱེན་རྒྱུ་དེ་གཡས་རྐྱང་པ་ནས་རྒྱུ་དགོས་ཟེར། གཡས་ནས་ཤུགས་ཆེན་པོ་རྒྱུ་དགོས་རེད། ཨ་ནི་མཉམ་གནས་དེ་གཡོན་རྐྱང་པ་ནས་རྒྱུ་དགོས་ཟེར། འོ་ད་དེ་རེད་རྒྱུ་དང་ཁྱད་པར་དེ། འོ་རླུང་གཉིས། འོ་ལགས་སོ། སྣ་བུག་གཉིས་ནས་མཉམ་རྒྱུ་རེད། གཉིས་གཡས་གཡོན་ནས་རེ་རེ་རེད། འོ་ད་དེ་རེད། རྒྱུ་དང་ཁྱད་པར་དེ་རེད་ད། ཐོག་མ་རླུང་ལྔ། ལགས་སོ། དེ་ནས་ག་རེ། འགྲོ་འོང་བྱེད་པའི་ཚེ་སྣ་བུག་གང་ནས་འཕོ་བ་རྒྱུ་བ་ཟེར། འབྱུང་བའི་དཀྱིལ་འཁོར་གང་ཡིན་པ་ཕལ་ཆེར་ད་གིན་ནས་ངོས་འཛིན་བྱས་ཚར་བ། ཨ་ནི་ག་ཟེར་ན་ཐུར་སེལ་ས་ཡི་ཁམས་རེད། དེ་ག་རང་རེད་བ། རླུང་གང་ཡིན་པ་དང་ཁ་དོག་ནི་ད་གིན་ད་འབྱུང་བ་སོ་སོའི་ཁ་དོག་བཤད་ཚར་སོང་ད། ད་དེ་ག་རེ་བ་ཁོ་ཡིན་ན་སྐབས་འདི་ལ་ཨ་ནི་ཆུ་ཡི་ཁམས་དེ་ཨ་ནི་དེ་ག་རེ་ཟེར། སྔོན་པོ་མ་བཤད་པ་བྱས་དཀར་པོ་བཤད། ནམ་མཁའི་ཁམས་དེ་ཨ་ནི་ཁྱབ་བྱེད་དེ་རེད་བ། དེ་སྔོན་པོ་བཤད་དགོས་རེད། དེ་མ་གཏོགས་དེ་ནི་གཞན་འབྱུང་བ་སོ་སོའི་ནུས་པ་གཅིག་པ་རེད། ད་རྡོ་རྗེ་ཕྲེང་བ་ལས། སངས་རྒྱས་ལྔ་ཡི་རིགས་གནས་པ། སྣ་ཡི་བུ་ག་ལས་བྱུང་ཞིང་། རླུང་ལྔ་སྟེང་དུ་ཡང་དག་རྒྱུ། ལུས་ལ་སྤྱོད་པ་རྟག་ཏུ་འབྱུང་། ཀུན་རྫོབ་སྣ་ནས་རྒྱུ་བ་ཡིན། སྒོ་དེ་ལས་ནི་རྣམ་པར་འབྱུང་ཟེར། ད་གང་ཅི་སྣ་བུག་ནང་ནས་རྒྱུ་གི་རེད་ཟེར་བས་རླུང་ལྔ་ཀ། རླུང་ལྔ་ཀ་མ་རེད། རླུང་བཞི་སྟེ། ད་རླུང་བཞི་དེ་ག་རེ་ག་རེ་རྒྱུ་རེད་ཟེར་ན་གཡོན་དང་ཟེར། གྱེན་རྒྱུ་དེ་གཡོན་ནས་རྒྱུ། གཡོན་ནས་ཡིན་ཟེར་བ། གཡོན་དང་། འོ་ལགས་སོ། ད་དེར་ཏན་ཏན་རེད། འོ་ལགས་སོ། གཡོན་ནས་གཡོན་རྐྱང་པ་ནས་རྒྱུ་བ་གཅིག། གཡས་རྐྱང་པ་ནས་རྒྱུ་བ་གཅིག། ཨ་ནི་གཉིས་ཀ་ནས་རྒྱུ་བ་གཅིག། ཨ་ནི་དེ་ལ་གཉིས་ཀ་རྒྱུ་བ་དེ་ལ་ད་དལ་བར་དལ་བར་རྒྱུ་བ་ཟེར་ཏེ། ཨ་ནི་སྣ་བུག་གཉིས་ཀ་ནས་རྒྱུ་བ་དེ་སྲོག་འཛིན་དེ་རེད། ཨ་ནི་དེ་ཡི་ཤུགས་ཀྱིས་ཨ་ནི་གཉིས་ཀ་ནས་རྒྱུ་བ་དེ་ཐུར་སེལ་དེ་དྲག་ཏུ་རྒྱུ་བ་དེ་གོ་དགོས་ཟེར། རྣམ་པ་བཞི། ད་གཡས་པ་རྐྱང་པ་ནས་རྒྱུ་བ་དེ་ག་རེ་ཟེར་ན་གྱེན་རྒྱུ་རྐྱང་རྐྱང་གྱེན་རྒྱུ་རེད་འདུག་བ། དེ་གཡས་པ་ཉིད་ནས་འབྱུང་བའི་ཁམས། མེ་ཡི་དཀྱིལ་འཁོར་ཉིད་དེ་ཟེར་བ་དེ་དེ་རེད། ད་གྱེན་རྒྱུ་དེ་གཡས་རྐྱང་པ་ནས་རྒྱུ་བ་རེད། ག་དུས་ཡིན་ན། དཔེར་ན་འདི་ནི་ཤུགས་ཆེན་པོ་རྒྱུ་གི་མི་འདུག་ན་འདུ་བ་ནས་ཕར་རྒྱུ་དེ་ནི་ཕལ་ཆེར་ཁྱབ་མཉམ་གནས་རེད་བསྡད་ཡོད་ས་རེད། ཡིན་ན་ང་ཚོ་ལ་ད་ལྟ་དེ་བར་དུ་གི་མཉམ་རྒྱུ་དེ་ཁག་པོ་འདུག་བ། ག་རེ་ཡིན་ན་མི་ཤེས། འོ་ལགས་སོ། ཡིན་ན་ད་དེ་ཁ་ཤས་ཁ་ཤས་ལ་ཡང་མཉམ་རྒྱུ་ཡོད་ས་རེད། མི་ཁ་ཤས་ལ། འོ་གང་ཅི་ད་གཡས་རྐྱང་པ་ནས་འབྱུང་གི་རེད་བ། མེ་ཡི་ཁམས་གྱེན་རྒྱུ་དེ། འོ་ལགས་སོ། གཡས་པ་ནས་འབྱུང་བའི་ཁམས་མེ་ཡི་དཀྱིལ་འཁོར་ཉིད་ཡིན་ཏེ། ད་དེ་ག་རེད། ད་སྣ་བུག་གང་ནས་རྒྱུ་ན་གྱེན་རྒྱུ་གཡས་རྐྱང་པ་ནས་རྒྱུ། ཨ་ནི་མཉམ་གནས་གཡོན་རྐྱང་པ་ནས་རྒྱུ། སྲོག་རྩོལ་ནི་དེ་སྙིང་ག་ནས་རྒྱུ། དེ་ག་རེད་བ། དེ་ནི་ཁ་དོག་ནི་དེ་ལས་སླ་བོ་རེད་གོ། ད་མེ་དམར་པོ་རེད་བ། དེ་ག་རེད་བ། འོ་ལགས་སོ། གྱེན་རྒྱུ་དེ་མེ་རེད། ཁ་དོག་དམར་པོ་འོད་བཟང་པོ། ཁ་དོག་དམར་པོ་བཟང་པོ་ནི་པདྨ་མགོན་པོ་རྒྱུ་བའོ། པདྨ་མགོན་པོ་འོད་དཔག་མེད་ཀྱི་རླུང་རེད་བ། གྱེན་རྒྱུ། ད་གཡོན་པ་ནས་ནི་འབྱུང་བའི་ཁམས་རླུང་གི་དཀྱིལ་འཁོར་ཉིད་ལ་བརྟེན་པ། ད་རླུང་གི་དཀྱིལ་འཁོར་དེ་རེད་བ། ད་དོན་གྲུབ། འོ་ལགས་སོ། མཉམ་གནས་དེ་རེད་བ། གཡོན་པ་ནས་དོན་གྲུབ་ཀྱི་རླུང་ལྗང་ཁུ་རེད་བ། འོ་གཡོན་པ་ནས་ནི་འབྱུང་བའི་ཁམས་རླུང་གི་དཀྱིལ་འཁོར་ལ་བརྟེན་པ། ལྗང་སེར་དག་ཏུ་སྣང་བ་དེ་ལས་ཀྱི་མགོན་པོ་རྒྱུ་བའོ། དོན་གྲུབ་ལས་རྡོ་རྗེ། འོ་དེ་རེད་ད། ད་གང་ཅི་མདོར་བསྡུས་ན་ཁ་དོག་ག་རེ་ཟེར་ན་ལྗང་ཁུ་རེད་ཟེར་ཡིན་པ་རེད། མཉམ་གནས་དེ། སྣ་བུག་གཡོན་པ་ནས་རྒྱུ་གི་རེད། གྱེན་རྒྱུ་དེ་ཁ་དོག་དམར་པོ་རེད། སྣ་བུག་གཡས་པ་རྐྱང་པ་ནས་རྒྱུ་གི་རེད། སྙིང་ག་ལས་ནི་རྒྱུ་བའི་ཁམས། གསེར་གྱི་མདོག་ཏུ་སྣང་བ་དེ་ཐུར་སེལ་རེད་བ། སེར་པོ། འོ། དབང་ཆེན་གྱི་ནི་དཀྱིལ་འཁོར་ནི་ས་ཡི་ཁམས་རེད། མགོན་པོ་ནི་རིན་ཆེན་མགོན་པོ་རྒྱུ་བའོ། ཨ་ནི་ག་རེ་ཟེར། རིན་འབྱུང་གི་རླུང་རེད་ཟེར། ད་སྲོག་འཛིན་དེ་ལ་ག་རེ་ཟེར་ན་དལ་ཞིང་རྒྱུ་བ་མེད་པའི་ཁམས་ཟེར། དལ་ཞིང་རྒྱུ་བ་མེད་པ་ལྟ་བུ་ག་རེ་ཟེར་ན། ད་ཅི་ཐུར་སེལ་དེ་དཔེ་དྲག་པོ་རྒྱུ་གི་རེད་བ། དེ་ལ་ལྟོས་ནས་ནི་རྒྱུ་བ་ཞན་པ་ཡིན་ཟེར། རྒྱུ་བ་མེད་པ་དང་དལ་བ་ལ་ཡིན་པ་རེད། མ་གཏོགས་སྤྱིར་བཏང་སྲོག་འཛིན་སྣ་བུག་ནས་མི་རྒྱུ་བའི་དོན་མ་རེད། སྣ་བུག་ནས་རྒྱུ་གི་རེད། སྣ་བུག་གཉིས་ཀ་ནས་རྒྱུ་གི་རེད། དེ་ཡིན་ཙང་དལ་ཞིང་རྒྱུ་བ་མེད་པའི་ཁམས། ཨ་ནི་སྲོག་འཛིན་དེ་དཀར་པོ་རེད་བ། དེ་ཡིན་ཙང་དག་པའི་ཞལ་ལྟར་སྣང་བ་ནི་ཁ་དོག་དེ་དཀར་པོ་རེད་ཟེར། འབྱུང་བ་ག་རེ་ཟེར་ན་འདི་ནི་ཆུ་ཡི་དཀྱིལ་འཁོར་ཏེ་ཆུ་ཁམས་རེད་ཟེར། དེ་རྡོ་རྗེ་དལ་གྱིས་མི་བསྐྱོད་པའི་རླུང་རེད་དོ། འོ་མི་བསྐྱོད་མགོན་པོའི་རྒྱུ་བའོ། ད་དེ་ནས་ཕལ་ཆེར་ད་འདི་མིན་འགྲོ་མིན་འགྲོ། ཁྱབ་བྱེད་མིན་འགྲོ་རེད་འདུག་བ། ཁྱབ་བྱེད། ཁམས་ཀུན་ལས་ནི་ཡང་དག་འབྱུང་ཟེར། ད་ཁམས་ཀུན་ལ་ཁྱབ་པ་འདི་ནམ་མཁའི་ཁམས་ཡིན་མིན་འགྲོ། འོ་ཁམས་ཀུན་ལས་ནི་ཡང་དག་འབྱུང་། རྟེན་དང་བརྟེན་པས་བཟུང་བ་ནི། རྣམ་པར་སྣང་མཛད་རང་བཞིན་ཅན་ཟེར་ད། འོ་ལགས་སོ། ཡུལ་དང་ཡུལ་ཅན་གང་ག་ལ་ཁྱབ་བསྡད་མཁན་འདྲ་བོ་ཅིག་དེ་རེད་བ། དེ་ཡིན་ཙང་རྣམ་པར་སྣང་མཛད་རྒྱལ་བ་རིགས་ལྔ་ག་རེ་ཟེར་ན། འོ་ལགས་སོ། ད་རྣམ་པར་སྣང་མཛད་ཀྱི་རླུང་རེད། ད་ཁྱབ་བྱེད་དེ་ག་དུས་རྒྱུ་བའི་རྒྱུ་གི་རེད་ཟེར་ན་འཆི་བའི་མཐའ་ནས་འབྱུང་བར་འགྱུར། འཆི་དུས་གང་ལ་ནི་གཞི་ནས་སྣ་བུག་ནས་སླེབས་ཀྱི་རེད། དཀྱིལ་འཁོར་བཞི་པོ་འདི་དག་ནི་རྣམ་པར་གཞག་པས་རྟག་ཏུ་བསྡུས་ཟེར། ད་དཀྱིལ་འཁོར་བཞི་པོ་ཟེར་རྩ་བའི་རླུང་བཞི་འདུག་བ། འོ་དེ་ནི་མཉམ་པར་བཞག་པས་རྟག་ཏུ་བསྡུས་ཟེར། ད་བརྟག་དཔྱད་བྱས་པ་ཡིན་ན་བསྒོམས་པ་ཡིན་ན་ཟེར་མི་འགྲོ། དེ་འདྲ་བྱེད་དུས་རྟག་ཏུ་ནི་སྣ་བུག་ནང་དུ་རྒྱུ་དེ་ཡོད་རེད་བ། རྟག་ཏུ་བསྡུས། སྔགས་པས་བསྡུས་པ་གྲངས་སྙེད་ཀྱིས། ཉིན་མཚན་རྟག་ཏུ་བསྡུས་པ་ཡིན། ཞེས་གསུངས་སོ། དེའི་དུས་སྤྱོད་བསྡུས་ལས་ཟེར། རྡོ་རྗེ་དང་པདྨའི་སྣ་བུག་ནས་འོད་ཟེར་རྣམས་བྱུང་སྟེ་སྟེང་དུ་སོང་སྟེ། འོ་ལགས་སོ། ཀུན་རྫོབ་ཀྱི་སྣ་ཡི་སྒོ་གཡས་གཡོན་ལས་རྒྱུ་བའི་དཀྱིལ་འཁོར་རེ་རེ་ལ་རྡོ་རྗེ་གསུམ་གྱི་སྔགས་ཀྱི་བདག་པོ། འོ་ལགས་སོ། འཇུག་པ་ལ་སོགས་པའི་རིམ་གྱིས་རྟག་ཏུ་རང་ཉིད་སྡུད་པར་བཤད་དོ། ད་གཅིག་པ་རེད། ད་དེ་རླུང་ལ་བརྟེན་ནས་བསྡུ་འདི་བྱས་དེ་རེད་བ། རྐང་པ་བཞི་པ་ལ་ནི་རྒྱུད་གཞན་ལས། ལུས་ལ་རྟག་ཏུ་ཡང་དག་རྒྱུ་ཟེར་རེད། ད་ལུས་ལ་རྟག་ཏུ་ཡང་དག་རྒྱུ་ཡང་ཡང་། འོ་ལགས་སོ། དེ་བྱས། རྐང་པ་བཞི་པ་ལ་ནི། ཀུན་རྫོབ་ན། སྒོ་ནས་ནི་རྣམ་པར་འབྱུང་ཟེར་མི་འདྲ་ད། འོ་ལགས་སོ། ལུས་ནི་རྟག་ཏུ་རྣམ་པར་འགྱུར་ཟེར། ལུས་རྟག་ཏུ་ཡང་དག་ཞི་འབྱུང་བའི་ཁྱབ་བྱེད་ཀྱི་རླུང་གིས་དེ་མི་འགྲོ། ཉིན་མཚན་རྟག་ཏུ་སྡུད་པ་ཡིན་ཟེར་དེ་མི་འགྲོ་བ་ཅན། འོ་ལ་ལུས་ལ་རྟག་ཏུ་ཡང་དག་ཞི་འབྱུང་ངོ་། ཁྱབ་བྱེད་ཀྱང་ཟེར་རླུང་ལྔ་སྟེང་དུ་སྣ་སྒོ་ལས་རྒྱུ་བར་གསུངས་པས་རེད་ད་འདི། རླུང་ལྔ་སྟེང་དུ་ཡང་དག་རྒྱུ་ཟེར་པ་རུ་པ་རུ་ནི་ཡང་ཁྱབ་བྱེད་སྣ་བུག་ནས་རྒྱུ་བ་ཅེས་གསུང་གི་ཡོད་ས་རེད་བ། དེ་བྱས་ནས། དེ་བྱེད་དུས་རླུང་ལྔ་སྟེང་དུ་སྣ་སྒོ་ནས་རྒྱུ་བར་གསུངས་པས་སྣ་བུག་ནས་འབྱུང་བ་བསྟན་པས་ཟེར་ཁྱབ་བྱེད། དག་པར་རྒྱུ་བ་ཡང་གཡས་གཡོན་རེ་རེ་བས་རྒྱུ་བ་ལོགས་སུ་བཤད་པས་སྙིང་ག་ནས་རྒྱུ་བ་གོ་བར་བྱའོ། འོ་ད་དག་ཞིང་རྒྱུ་བ་མེད་པའི་ཁམས་སུ་ད་དེ་སྲོག་འཛིན་ལ་གོ་དགོས་རེད། གོ་བའོ། རྒྱུ་བ་མེད་པ་ནི་རྒྱུ་བ་བུལ་བའི་དོན་དུ་སྤྱོད་བསྡུས་ལས་གསུངས་སོ། གཡས་པ་སོགས་ནས་འབྱུང་བ་གསུངས་པ་འདི་སྤྱོད་བསྡུས་སུ་སྣ་བུག་གཡས་གཡོན་དང་སྙིང་ག་ལ་བཤད་ལ། སྡོམ་འབྱུང་ནས་དེ་ལྟར་གསུངས་པ་ཡང་དེ་དང་དོན་འདྲ་བས་དོན་དག་ག་རེ་ཟེར་ན་སྡོམ་འབྱུང་འགྲེལ་པར་སྣ་བུག་གཉིས་གང་རུང་གཅིག་གི་གཡས་གཡོན་དང་དབུས་སུ་རྒྱུ་བར་བྱེད་པ་དོན་མེད་དོ། དེ་ལྟ་མ་རེད། སྣ་བུག་གི་གཡས་འོང་གཅིག་ཡོད་རེད་བ། གཡས་འོང་དེ་གི་གཡས་དེ་གཡོན་དེ་མ་རེད། འོ་ལགས་སོ། རྡོར་ཕྲེང་ལས་དེ་ལྟར་གསུངས་པ་དང་བྱ་རླུང་སྣ་སྒོ་གཡས། གཡས་ནས་རླུང་དང་གཡོན་ནས་ཆུ་དང་ད་འདི་རེད་བ། སྙིང་ག་ནས་མེ་ནི་རྒྱུ་བ་མི་འགལ་ཏེ། སྔ་མ་ནི་གཙོ་བོ་བྱས་ནས་རྒྱུ་བ་ལ་དགོངས་ལ། ཕྱི་མ་ནི་མཉམ་སྦྱོར་གསུངས་པ་ཡང་སྣ་བུག་རེ་རེ་ལ་ཡང་རྒྱུ་བ་དང་རེ་རེ་ལ་རྒྱུ་བ་གསུངས་པ་ཡང་སྙིང་ག་ལས་ནི་རྒྱུ་བ་གསུངས་པས་དེ་གཉིས་མ་ངེས་པ་དང་། གཡོན་ལ་རྒྱུ་བ་གསུངས་པའང་གཡས་སུ་རྒྱུ་བ་བྱེད་པ་ཡང་ད་ལྟ་ང་རང་ཚོ་གཞན་རྒྱུད་གཡས་ནས་རྒྱུ་གི་རེད་ཟེར་བ། གཞུང་ཁ་ཤས་ནི་གཡོན་ནས་རྒྱུ་བ་གསུངས་པ་རེད། དེ་ག་རེ་ཟེར་ན། རྩ་བའི་རྒྱུ་བའི་ལམ་དེ་གཞན་རྒྱུད་ཀྱི་གཡས་དེ་རྒྱུ་བའི་ལམ་དེ་གཡས་རེད་ཟེར་སྣ་བུག་གཡས། ཡིན་ན་གཡོན་ནི་ག་རེ་ཟེར་ན་ཁོག་གི་ཚུལ་གྱིས་རྒྱུ་རེད། རྩ་བའི་རླུང་བཞི་དེ་རྒྱུ་འོང་དུས་ག་འདྲ་རེད་ཟེར་ན་འཇའ་ཚོན་ནང་བཞིན་རེད། དཔེར་ན་འཇའ་ཤར་འོང་དུས་ཁ་དོག་དམར་པོ་ཡིན་ན་སེར་པོ་ཡིན་ན་གཅིག་ཤུགས་ཆེ་བ་ཡོད་རེད་བ། དེ་དེ་དང་མཉམ་དུ་ལ་འཁོར་དེ་ལ་ཨ་ནི་ཚོན་མདོག་ལྔ་ཀ་ཡོད་རེད་བ། འོ་དེ་ནང་བཞིན་རླུང་ཁོ་རང་སུ་རྒྱུ་འོང་ན་གཙོ་བོ་ཁོ་རང་སྲོག་འཛིན་རླུང་རྒྱུ་འོང་ན་དེའི་ཡུལ་ལ་ཨ་ནི་དེ་དང་མཉམ་དུ་ལ་ཨ་ནི་གཞན་གཅིག་འོ་ལགས་སོ། གྱེན་རྒྱུ་ལ་སོགས་པ་དེ་དག་ཆ་ཤས་རེ་རེ་ཡོད་རེད། འོ་དེ་ཡིན་ཙང་སྣ་བུག་གཡོན་ནས་གྱེན་རྒྱུ་རྒྱུ་བ་གསུངས་པ་དེ་ཆ་ཤས་ཁོག་གི་ཚུལ་དུ་རྒྱུ་བ་ལ་དགོངས། གཡས་སུ་རྒྱུ་བ་ཡང་སྣ་བུག་རེ་རེ་ནས་རླུང་མ་ངེས་པ་སྟོན་པའི་དོན་ཡིན་ལ། འབྱུང་བ་འཆི་བའི་རླུང་རེ་རེ་རྒྱུ་བ་ནི་གཞན་གསུམ་གསུམ་འཁོར་དུ་རྒྱུ་བ་ཡིན་ཁྱབ་པར་འགྱུར་བའི་ཕྱིར་རོ། སྣ་སྒོ་གཡས་ནས་རྒྱུ་བ་ལ་སོགས་པའི་བཞི་པོ་འདི་རྒྱུད་དང་ཡབ་སྲས་གཞུང་ནས་རྩ་བའི་རླུང་འདི་ཡིན་ཞེས་གསལ་བར་མ་བཤད་ཀྱང་། ད་དེ་ན་མགོན་པོ་བཞིའི་རླུང་ཟེར་རྩ་བའི་རླུང་བཞི་ཡིན་མ་རེད། མགོན་པོ་བཞིའི་རླུང་ཞེས་པ་འདི་དང་སྔགས་གྲུབ་པ་གསུམ་ཚོ་མགོན་པོ་བཞི་འདི་ཡིན་ཞེས་སྦྱར་ནས་ཤེས་པར་ནུས་སོ། སྒྲོན་གསལ་ལས་ས་ཆུ་མེ་རླུང་གི་རླུང་བཞི་རིམ་པ་བཞིན་དུ་གསང་གནས་དང་སྙིང་ག་དང་མགྲིན་པ་དང་ལྟེ་བའི་པདྨ་ལ་འབྱུང་བར་བཤད་དོ། ཁ་དོག་ལ་རྡོ་རྗེ་ཕྲེང་བའི་རྒྱུད་ནང་དང་། རྡོར་ཕྲེང་སྤྱོད་བསྡུས། རྡོར་ཕྲེང་སྤྱོད་བསྡུས་འགྱུར་གཉིས་སུ་དྲངས་པ་ལས་གཡོན་པའི་རླུང་ཟེར་ད་དེ་རེད་བ། ལགས་སོ། མཉམ་གནས་ཀྱི་རླུང་དེ་རེད་བ། ལྗང་སེར་དུ་བྱུང་ཞིང་ད་མཉམ་གནས་ཀྱི་རླུང་གི་ཁ་དོག་བྱེད་པ་བཤད་སྟངས་ཁ་ཤས་ཡོད། དེའི་བཤད་པ་ཡང་ལྗང་སེར་དུ་འོད་ཟེར་ནག་པོའི་ངོ་བོ་ཉིད་ཅེས་དང་། སྤྱོད་བསྡུས་དཔག་ཚད་དུ་ཕྱག་གི་འགྱུར་བ་དྲངས་པ་ལས་ལྗང་སྔོན་དུ་གྱུར་ཞིང་དེའི་བཤད་པ་ཡང་ལྗང་སྔོན་དུ་བྱུང་ངོ་ཟེར། ཨ་ནི། ལྗང་སྔོན་དུ་བྱུང་ངོ་། སྤྱོད་བསྡུས་སུ་རླུང་བཞི་ཀ་རིམ་པ་བཞིན། འོད་ཟེར་ནག་དམར་སེར། ལགས་སོ། དཀར་བའི་ངོ་བོ་ཉིད་བཤད་པ་ལྟར། བཤད་པ་དང་ལེའུ་14པའི་སྒྲོན་གསལ་ལས་ཀྱང་འབྱུང་ངོ་། སྒྲོན་གསལ་ལེའུ་3པར་རླུང་བཞི་ཁ་དོག་དམར་པོ་སོགས་བཞི་བཤད་ཅིང་དགོངས་པ་ནང་དོན་དེར་བཤད། ད་ཁ་དོག་བྱེད་པ། སྒྲོན་གསལ་ལེའུ་6པར་གཡས་པའི་རླུང་འོད་ཟེར་དམར་པོའི་ངོ་བོ་བཤད་པ་མ་གཏོགས་པ་རེད། ད་དེ་ག་རེ་བ་གྱེན་རྒྱུ་རླུང་རེད་བ། དེ་འོད་ཟེར་དམར་པོ་རེད། བཤད་པ་མ་གཏོགས་པ་གཞན་གསུམ་གྱི་ཁ་དོག་ལྔ་ཡིས་བཤད་དོ། དེ་ལྟར་སྣ་ཚོགས་པ་ཞེས་བཤད་ཀྱང་སྲོག་འཛིན་དུ་ཚུད་ནས་གྱེན་རྒྱུ་མཉམ་གནས་རླུང་གི་རང་དབང་གི་ཁ་དོག་ནི་རིམ་པ་བཞིན་དུ་ད། དཀར་སེར། དམར་ནག་རེ་རེ་བ་ངེས་པར་བྱས་ལ། འོ་ལགས་སོ། འོད་ཟེར་ཁ་དོག་སྣ་ལྔ་ཡོད་པ་ནི་འོད་ཟེར་ལྔ་ལྔ་ཡོད་པ་ཅེས་རེ་བ་ངོ་མ་སྤྱོད་བསྡུས་ལས་དེ་ལྟར་མོད་ཀྱི། འོ་ལགས་སོ། འོད་ཟེར་རེ་རེ་བྱུང་བ་ན་ཡང་འོད་ཟེར་ལྔ་ལྔ་ངེས་པར་འབྱུང་སྟེ། རེད་རེད། ཁམས་ཀྱི་དཀྱིལ་འཁོར་གཅིག་གིས་ཀྱང་ཁམས་ཀྱི་དཀྱིལ་འཁོར་བཞི་ལ་ཁྱབ་པར་བྱེད་དོ། ཞེས་གསུངས་པའི་དོན་དུ་བཟུང་ངོ་། ཐུགས་རྗེ་པའི་ཞབས་ཀྱིས་ཞལ་མ་བཞེས་པ་ད་དང་དུས་མཉམ་གནས་ཀྱི་རླུང་གི་བཤད་པ་ལྷག་མ་དེ་ཡིན་པ་རེད། ཞལ་མ་བཞེས་པ་ལྗང་གུ་དང་ནག་པོ་གཉིས་ཀ་ལ་འཇུག་པར་བཤད་པས་ལྗང་སྔོན་ན་ལྗང་ནག་ཏུ་བྱ་ཡི་ལྗང་སེར་དུ་མི་བྱའོ་ཟེར། ད་མཉམ་གནས་དེ་བྱས། ལམ་མེའི་ཁྱབ་བྱེད་ད་ཁྱབ་བྱེད་ཀྱི་མདོ་ཞེས་པ་ནི། ལམ་མེའི་ཁྱབ་བྱེད་རྣམ་སྣང་དང་སྲོག་འཛིན་མི་བསྐྱོད་པ་གསུངས་པ་ལ་བརྟེན་ནས་ཇི་ལྟར་ཁ་དོག་གི་ཁྱད་པར་དེ་རེད་བ། ཁྱབ་བྱེད་དེ་རྣམ་སྣང་གི་རླུང་ཡིན་གསུངས་རེད་བ། དེ་ཡིན་ཙང་འོ་ལགས་སོ། ཁྱབ་བྱེད་ཀྱི་རླུང་ནང་རྒྱུ་ང་རང་ཟེར་ན། སྔོན་པོ་བཤད་དགོས་རེད་བ། ད་འདི་ཁོ་རྣམ་སྣང་གི་རླུང་ཡིན་གསུངས་འདུག་དཀར་པོ་བཤད་ཀྱི་རེད་ཟེར་བ། ད་དཀར་པོ་དང་འོ་ལགས་སོ། སྲོག་འཛིན་མི་བསྐྱོད་པ་གསུངས་པ་ལ་བརྟེན་ནས་ནག་པོ་བཤད་པའི་ཕྱི་མ་ནི་གཞུང་མང་པོ་དང་འགལ་ལ། སྲོག་འཛིན་ནག་པོ་མ་རེད་བ། སྲོག་འཛིན་དཀར་པོ་རེད། འོ་ལགས་སོ། མང་པོ་དང་འགལ་ལ། སྔ་མ་ལ་ས་ཀ་མེད་ཀྱང་རྗེས་འགུལ་ཁྱབ་བྱེད་ལ་རེད་བ། སྔོ་བསངས་སུ་བྱས་པ་ད་ལྟ་ཁྱབ་བྱེད་སྔོན་པོ་ཡིན་ཞིང་། རླུང་རྣམས་ཀྱི་ཁམས་ཀྱི་དཀྱིལ་འཁོར་གཅིག་གིས་ཏེ་དཀྱིལ་འཁོར་བཞི་ལ་ཁྱབ་པ་ནི་སྲོག་འཛིན་སོགས་ད་རེ་རེ་རྒྱུ་བ་ནི་གཞན་དག་འཁོར་ལོ་ལས་འོང་རེད་ད་རེད་བ། འོ་ལགས་སོ། སྲོག་འཛིན་སོགས་རེ་རེ་རྒྱུ་བ་ན་ནའང་གཞན་གསུམ་དང་བཅས་པ་བཞི་ཞིག་རྒྱུའོ། རྩ་བའི་སྣ་བུག་རེ་རེ་ནས་བཞི་རེ་བཞི་རེ་སླེབས་ཏེ་དགོས་ཟེར་བ། ད་ཕལ་ཆེར་དུས་ཚོད་ཟིན་འགྲོ་འདུག་བ། ཡ་ཡ། ད་ག་བ་བཞག་དགོས་འདུག་རྒྱུ་བ་ནི་ལེའུ་6པའི་སྒྲོན་གསལ་ལས་དཀྱིལ་འཁོར་རེ་རེ། དཀྱིལ་འཁོར་གྱི་རབ་ཏུ་འཇུག་པ་ལ་སྤྱོད་པ་ན་དཀྱིལ་འཁོར་གསུམ་པོ་གཅིག་ཏུ་གྱུར་པས། དེའི་ནང་དུ་ཚུད་པར་སྤྲོའོ་ཞེས་གསུངས་ཀྱི། དེ་ཉིད་ཀྱང་ད་འདི་འཁོར་ཡང་ཁྱད་པར་དག་ཏུ་རྒྱུད་ལས་ཀྱང་ཟེར། འོ་ལགས་སོ། འཁོར་དང་ཁྱད་པར་དག་ཏུ་སྤྲོའོ་ཟེར། ཞེས་པའི་དོན་བཀྲལ་བ་ཡིན་པའི་ཕྱིར་ཏེ། སྐབས་འདིར་དཀྱིལ་འཁོར་བཞི་ཡང་སྣ་བུག་གཡས་གཡོན་དང་མཉམ་རྒྱུའི་དཀྱིལ་འཁོར་བཞི་ལ་བཤད་པས་གསུང་ཚིག་ཟུར་བཞི་ལ་བྱ་དགོས་པའི་ཚེ་ན། གྱེན་རྒྱུ་སྣ་བུག་གཡས་ལ་རྒྱུ་བ་ན་ད་དེ་རེད། ད་གཙོ་བོ་རྒྱུ་དང་སྲོག་དང་སྲོག་ཐུར་དང་མཉམ་གནས་ཀྱང་དེ་དང་ལྷན་ཅིག་ཏུ་རྒྱུ། དེས་གཞན་གསུམ་ལའང་ཤེས་པར།